ཞོགས་པ་བདེ་ལེགས་རྒན་ལགས་རྣམ་པ་ཚོ། སེམས་སྤྲོ་བོ་བྱུང་སོང་ཨེ། ཞོགས་ཀའི་ཞལ་ལག་ག་འདྲས་བྱུང་སོང་། ཞོགས་ཀའི་ཞབས་སྐོར་ཕེབས་པས། ལ། གསོལ་ཇ་ཞབས་སྐོར་ཡོད་ས་ལ་མཆོད་པ། མཆོད་མེ། ཕ་གི་རྩམ་ཇ་གནང་གི་འདུག་ཨ། མཆོད་པས། མཆོད་མཁན་བྱུང་ཡོད་པས། ལགས་ལགས་སོ་ལགས་སོ་ལགས་སོ། བྱས་ན་ང་ཚོ་དེ་རིང་ཞོགས་ཀས་སྒོམ་ཏོག་ཙམ་སྐྱོན་ན་རེད་བ། དེ་ད་ལྟ་བར་དུ་འགྲོ་བཞག་པ་དེ་ཅིག་ཆ་ཚང་ཅིག་འགྲོ་བ་ཡིན་ན་ཁྱུག་ཁྱུག་ཅིག་རེད་བ་ལ། ད་དེ་མ་འོངས་པ་ནས་རྣམ་པ་ཚོ་ཡང་སློབ་གྲྭ་ཁག་ལ་ཁྲིད་གནང་དུས་ཆ་ཚང་དཀྱུས་གཅིག་ལ་དེ་ནས་གོ་གི་མ་རེད་དེ་ཁོ། ཅིག་ཐུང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 ་འདུག་བྱས་ནས་གནང་ན་འགྲིག་པ། ད་ཡིན་ན་ཡང་དེ་རིང་འདི་ཉི་མ་གཉིས་རིང་ལ་ཅིག་འགྲོ་བཞག་པ་དེ་དེ་རིང་ཞོགས་ཀས་སྒོམ་རྒྱག་དགོས་དུས་ཙམ་པ་སྐར་མ་15་ཙམ་འགོར་གི་རེད་ད། འགྲིག་ས་རེད་བ། སྐར་མ་15་བྱས། ད་དེ་བྱས་ཡོང་དུས་ཙམ་པ་དང་པོ་དེ་ལ་ང་ཚོ་ཨ་ལས་ང་ད་དེ་སིལ་ལ་ནིང་གི་འགྲོ་སྟངས་དེ་ནང་ཆོས་ཀྱི་ཉམས་ལེན་གྱི་འགྲོ་སྟངས། བློ་སྦྱོང་དང་ཉམས་ལེན་གྱི་འགྲོ་སྟངས་གཞི་ལ་བཞག་ནས་བཟོས་བཞག་པ་སོང་ཙང་། ད་ལྟ་དེ་ཉམས་ལེན་བྱས་ཡོང་དུས་ད་སིལ་ལ་ནིང་གི་ད་ཕ་ཅིག་གི་དེབ་ཐོག་ནས་བསླབ། བྱེད་སྒོ་ཐོག་ནས་ངེས་པ་བྱེད་ཅིག་ངེས་པ་སྐྱེ། ད་དེ་སྒོམ་ཐོག་ནས་ཅིག་སྒོམ་བྱུང་ད་ང་ཅིག་ཁོ་སྒོམ་པ་བཏང་ཡག་གི་ཆེད་དུ་སྒོམ་རྒྱག་དགོས་པ་རེད། རེད་བ། ད་ང་ཚོ་ཐོས་བསམ་སྒོམ་གསུམ་གྱི་སྐད་ཆ་ཅིག་བྱུང་སོང་ཨ་ཁ་སང་། འོ་དེ་ཨ་ལས་ཁོ་དེབ་ཐོག་ནས་ཡིན་ན་རེད། དགེ་རྒན་གྱིས་ལབ་བྱས་དེ་གཅིག་རེད་དེ། བྱེད་སྒོའི་ཐོག་ནས་སོ་སོ་རང་ལ་ངེས་པ་སྐྱེ་བ་བྱེད་ཡ་བྱས། བྱེད་སྒོ་དང་ཕན་ཚུན་བཤད་རེས་བྱེད་བྱས། ད་དེ་གཅིག་གོ་བ་དང་ངེས་པ་ཅུང་ཟད་ཅིག་བྱུང་བ་དེ་ཨ་ནི་ཕར་ཉམས་སུ་ལེན་བྱས། འདྲིས་པར་བྱེད་ཡ་དེ་རེད། སྒོམ་ཟེར་དེ་འདྲིས་པའི་དོན་རེད་བ། ཡང་ནས་ཡང་དུ་ཁོ་འདྲིས་པར་བྱེད་པ། ད་དེ་ཡིན་དུས་དཔེ་བཞག་བཞག་པ་ཡིན་ན་ཁ་སང་ང་ཚོ་དེ་ཅིག་དེ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་སྒོམ་རྣམས་ཀུན་གྱི་དང་པོའི་སྒོ། རྒྱ་གར་སྐད་མཚུངས་རང་རྒྱུད་ལ། ལེགས་པར་བརྟགས་པ་ཡིན་ནོ་ཞེས། ཟླ་མེད་བླ་མ་མཆོག་དེས་ཞུས། ད་ང་རྗེ་རིན་པོ་ཆེ་གིས་འདུག་བཞེད་དགོས་པ་རེད་ཟེར་ནས་འདུག་གསུངས་ཡོད་རེད་བ། རྗེ་རིན་པོ་ཆེ་གི་དྲི་བ་ལྷག་བསམ་རབ་དཀར་ནང་ལ་ཨ་ནི་རྒྱ་གར་སྐད་མཚུངས་སྒོམ་གྱི་དེ་དང་སྒོ་དེ་ག་རེ་རེད་དྲི་བ་གནང་ནས་དེ་གི་ལན་དེ་ཨ་ནི་ཕྱིས་སུ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་མཛད་གནང་བ་རེད་བ། རེད་བ། དྲིས་ལན་བློ་བཟང་བཞད་པའི་རབ་དེ་སྒྲ་དབྱངས་ནང་ལ། ད་དེ་ནང་ལ་ཨ་ནི་ཅིག་དཔེ་ཆ་ནང་ལ་དཔེ་ཆ་བོད་ནང་ལ་དཔེ་ཆ་བསྒྱུར་ཡོང་དུས་ཙམ་པ། ཐོག་མ་དེ་ལ་རྒྱ་གར་སྐད་དུ་ཞེས་ཀྱི་བསྟན་བཅོས་དེ་གི་བསྟན་བཅོས་ཡིན་ན་མདོ་ཡིན་ན་དེ་གི་མིང་དེ་ལ་དང་པོ་དང་པོ་དེ་ལ་རྒྱ་གར་སྐད་དུ་ཞེས་ཡོང་དུས་ཨ་བྷི་ས་མ་ཡ་ལང་ཀ་ར་ཞེས་ནས་དེ་ནས་མངོན་མཐོ་རྒྱན་ཡིན་ན། འོ་དེ་དང་དེ་བཞིན་སྒོམ་རྒྱག་དུས་ཙམ་པ་དང་པོ་ག་རེ་རེད་ཟེར་དུས་ཙམ་པ་རང་རྒྱུད་ལ་ལེགས་པར་བརྟག་པ། འོ་དེ་གསུངས་འདུག་ཨ། བྱས་ཙང་། ད་ཁ་སང་ང་ཚོ་དང་པོ་འགོ་བཙུགས་དུས་ནས་ཨ་ནི་ཅིག་བློ་ཁ་ནང་དུ་ཕྱོགས་དགོས་ཡ་དེ་རེད་བ། བློ་ཁ་ནང་དུ་ཕྱོགས། གཙོ་བོ་ནང་གི་ང་ཚོ་རྩལ་ནང་གི་རྩལ་སྦྱང་དགོས་དུས་ཙམ་པ་ནང་གི་རྩལ་དེ་ད་སེམས་རྒྱུད་བཟང་དུ་གཏང་དགོས་ཡ་ཡིན་དུས། ཨ་ནི་ད་ལྟའི་གནས་སྐབས་ག་འདྲས་འདུག་ད་དེ་ཁོ་ཅིག་ར་འཕྲོད་པ་བྱས་ཏེ། དང་པོ་ཆགས་འགྲོ་གི་འདུག་བ། བྱས་ཙང་འདི་ཡིན་དུས་རང་རྒྱུད་ལ་ལེགས་པར་བརྟག་པ་བྱེད་ཅེས་ད་འདི་ནང་བཞིན་ང་ཚོ་དེ་ལ་འདུག་བྱས་བྱས། ད་ཡིན་ན་ཡང་དང་པོ་དེ་དུས་ཙམ་པ་སྒོམ་སྐྱོན་དུས་ཙམ་པ་སྟན་བདེ་བ་ལ་སྦྱོར་བ་འཁོད་ནས་གསུང་གི་འདུག་བ། ད་ལྟ་སྒོམ་དང་པོ་ང་ཚོ་ད་ལྟ་སྦྱོར་ཆོས་དང་དེ་ཚོ་ནང་ལ་འགྲོ་ཡོང་དུས་ཙམ་པ་ཨ་ནི་སྟན་བདེ་བ་ལ་ཟེར་བ་ད་གང་ཅི་སྟན་བསམ་གཏན་གྱི་སྟན་ལ་ཨ་ནི་ཅིག་གི་ལུས་བདེ་བོ་བྱས་ནས། འཁོད་ནས་ད་དེ་དང་པོ་བསྡད་དུས་ནས་དེ་བདེ་སང་སང་ཡོང་དགོས་དེ་གལ་ཆེན་པོ་ཆགས་ཀྱི་ཡོད་ས་རེད། ཁོ་དང་པོ་བསྡད་དུས་ནས་ཨ་ནི་བས་ཁོ་ཅིག་ཅིག་བ་ད་གི་གཟུགས་པོ་མ་བདེ་བ་དང་ཨ་ནི་འདུག་བྱེད་ཅིག་དེ་ཨ་ནི་ད་ག་རང་ནས་ཁོ་གཉིད་ཤོར་ཡ་དང་འདི་ཚོ་ཡོང་གི་རེད་བ། འོ་དེ་ཏོག་ཙམ་ཅིག་བྱས་ཙང་ཏོག་ཙམ་ཅིག་གཟུགས་པོ་ཏོག་ཙམ་ཤང་སེ་བྱེད་དགོས་ཀྱི་རེད། ད་དེ་སིལ་ལ་ནི་གི་ནང་ལོགས་ལ་དང་པོ་དང་པོ་ནས་གྷ་རའུན་ཌིང་ཟེར་བྱས་པ། གྷ་རའུན་ཌིང་གཞི་ཅིག་གཞི་ཚུགས་ལག་ལེན་ཟེར་བྱས་པ་ལ། གྷ་རའུན་ཌིང་ཟེར་དེ་ག་རེ་ཟེར་བ་ཟེར་ན་ང་ཚོ་སེམས་དེ་རྦད་དེ་གཡེང་ཟེར་བ་རེད་པ། ད་སེམས་ཅིག་བཀྱག་བསྡད་མཁན་ཚོ་རེད་དང་སེམས་རྦད་མར་ཞུམ་བསྡད་མཁན་དེ་འདྲ་མ་བྱེད་དུས་ང་ཚོ་རྦད་རང་ཚུགས་ཐུབ་ཀྱི་མ་རེད་པ། བྱས་ཙང་དེ་ཡིན་དུས་གྷ་རའུན་ཌིང་ཟེར་དུས་དཔེར་ན་ཤིང་སྡོང་ལྟ་བུ་མ་སོང་ན་རྩ་བ་དེ་ཡག་པོ་བྱས་ནས་ས་ལ་ཐིམ་བསྡད་ན་ལྷགས་པ་དེ་ཚོ་ག་རེ་རྒྱག་པ་ཡིན་ན་རྦད་དེ་ཤིང་སྡོང་དེ་ཚོ་བཀོག་བྱས་ཕར་གཡུག་འདུག་བྱེད་ཀྱི་མ་རེད་པ། ང་ཚོ་ཡིན་ན་ཡང་སེམས་དེ་ཅིག་བརྟན་པོ་བྱེད་དུ་ཡོང་བ་ལ་དང་པོ་ཨ་ལེ་ཁོ་གཞི་ཡག་པོ་ཅིག་ཚུགས་ཚུགས་པར་བྱེད་པ། ད་འདི་གི་ཆེད་དུ་ཐོག་མ་དེ་ལ་ཨ་ལེ་ཁོ་ དེ་ལུས་ལ་ད་ལུས་དང་སེམས་ནང་ནས་ད་གང་ཅི་རང་རྒྱུད་ལ་ད་ནང་ལ་ཕྱོགས་ནས་ཨ་ནི་ཅིག་གཟུགས་པོ་ལ་ཁྱུག་ཅིག་བཞག་ར་བྱས་ར། ད་དེ་བས་ད་སྤྱི་གཙུག་ནས་རྐང་མཐིལ་དང་རྐང་མཐིལ་ནས་སྤྱི་གཙུག་བར་དུ་བས་ད་ཞིབ་ཕྲ་བྱས་ནས་གནང་དགོས་ཡ་ཡོད་མ་རེད། ཁོ་ཁྱུག་ཅིག་ཏུ་ནང་ལ་བཞག་ར་ན་སྐར་ཆ་15་20་30་རིང་འདི་ལ། འདི་འགོ་བཙུགས་ཡ་དེ་དཔེར་ན་ཕྲག་པ་ནས་འགོ་བཙུགས་པ་ཡིན་ན་རེད། ཨ་ནི་ཅིག་དེ་རྐང་པ་ཡིན་ན་རེད། ད་ང་ཅིག་རྒྱབ་ཡིན་ན་ད་ག་བ་ཡིན་ན། འོ་དེ་ལ་ཁྱེད་ཀྱིས་ད་དེ་ལུས་ཀྱི་གནས་སྟངས་དེ་ག་འདྲ་ཅིག་ཆགས་བསྡད་ཤག་བསྡམས་བསྡད་མཁན་ཅིག་འདུག་གས། ཅིག་ལྷོད་བསྡད་མཁན་ཅིག་འདུག་གས། ག་འདྲ་ཆགས་བསྡད་ཤག་དཔེར་ན་མཇིང་པ་ཡིན་ན་མཇིང་པ་དཔེ་ཁོ་ན་བཙིར་བསྡད་པ་རེད་འདུག་གས། ཨ་ནི་ཕྲག་པ་ཡིན་དེ་དཔྲལ་ཀོ་ཡིན་ན་རེད། མགོ་ཡིན་ན་རེད། རྒྱབ་ཡིན་ན་རེད། འོ་དེ་ཚོ་ད་ཏོག་ཙམ་ཁོ་དེ་མ་བདེ་བ་དེ་ཡོད་ན་ཏོག་ཙམ་ཅིག་གཟུགས་པོ་འགུལ་སྐྱོད་བཏང་ནས། དཔེར་ན་སྒོམ་སྐྱོན་དུས་ཙམ་པ་མང་པོ་ཅིག་གིས་དེ་འཕྲུལ་འཁོར་སྒོམ་ཡ་བྱེད་འདུག་ག་འཕྲུལ་འཁོར་རེད་བ། འཕྲུལ་འཁོར་དེ་ལུས་རྩལ་གྱི་བཟོ་འདྲ་དེ་ཅིག་ཨ་ལེ་ཁོ་ཆེ་ས་ནས་བྱས་ན་དེ་གཏུམ་མོའི་བོགས་འདོན་ཡིན་ཟེར། བོགས་འདོན་རེད་དེ། དེ་སྒོམ་གྱི་བོགས་འདོན་ནུས་པ་ཐོན་ཡ་གི་ཆེད་དུ། ད་དེ་ཡིན་དུས་དང་པོ་ནས་གཟུགས་པོ་མ་བདེ་བ་དེ་ཡོད་ན་ཏོག་ཙམ་ཅིག་གི་ཁོ་བརྐྱང་བསྐུམ་ལག་པ་དང་དེ་ཚོ་བརྐྱང་བསྐུམ་བྱེད་པ་ལ་སོགས་པ་དང་དུ། འོ་དུ་བྱས་བྱས་ཏེ་སངས་ན། འོ་དུ་བྱས་བྱས་ཨ་ནི་དེ་ནས་དེ་ཡང་བསྐྱར་དེ་སེམས་དེ་ནང་ལ་ཁྱེར་བྱས་ཨ་ནི་དུ་ཏོག་ཙམ་བྱ་ར་ན་ལུས་དང་ཨ་ནི་ཅིག་ཅིག་ད་ག་ནང་བཞིན་སེམས་ལ་ཡིན་ན་དངངས་སྐྲག་ལ་སོགས་པ་མ་བདེ་བའི་ཆ་མ་བདེ་བའི་ཆ་ད་ལྟ་མཐོ་ཁུལ་ལ་འགྲོ་འདུག་དམའ་ཁུལ་ལ་སླེབས་ཏེ་ཁ་སང་མཐོ་ཁུལ་དམའ་ཁུལ་གྱི་སྐད་ཆ་ཅིག་ཡོད་པ་སོགས་ཅིག་འོ་དེ་འདི་རྟགས་དེ་གཟུགས་པོ་ཐང་ཐོག་ལ་ཐོན་ཡོང་གི་རེད་བ། ཁོ་ཅིག་དངངས་སྐྲག་དང་ཨ་ནི་ཅིག་ཅིག་གི་སེམས་འཁྲུག་བསྡད་པ་དང་དེ་ཚོ་ཡོད་དུས་གཟུགས་པོ་ཉོབ་བསྡད་པ་ཚོ་དང་ཨ་ནི་རྦད་དེ་ཅིག་ཕྲག་པ་ཚོ་མ་ཚོ་ན་རྦད་དེ་ལྗིད་ཁོག་ཚ་བོ་ཆགས་བསྡད་པ་ཚོ་དང་ད་ག་ནང་བཞིན་མཇིང་པ་དེ་ཚོ་ཡིན་ན་ཅིག་ཧྲེང་བསྡད་མཁན་ཚོ་རྒྱབ་ཡིན་ན་རྒྱབ་པའི་ཁོ་ཅིག་ད་ཅིག་ལྗིད་ཁོག་ཆེན་པོ་དང་ཨ་ནི་མ་བདེ་བ་དེ་ཚོ་དེ་ཚོ་ག་འདྲ་དེ་ལ་བརྟག་པ་བྱེད་ཅིང་ཨ་ནི་སེམས་ཐོག་ན་ཡང་སེམས་ལ་ཨ་ནི་ཅིག་ད་ག་ནང་བཞིན་གཟུགས་པོ་ནང་ལ་ཡོང་ཡ་དེ་སེམས་ད་ག་ཅིག་གི་འཇིགས་སྣང་དང་ཨ་ནི་སེམས་སྐྱོ་བ་དང་ཨ་ནི་ཅིག་ད་ག་ནང་བཞིན་ཅིག་གི་མི་ཚོས་ཀྱི་ལག་ནས་ཅིག་སུན་བསྡད་པ་བཟོ་འདྲ་དང་འོ་དེ་ནས་ཀྱི་རིགས་དེ་ག་རེ་ག་འདྲ་ཅིག་ཡོང་ང་འདུག་སོང་ཟེར་ཅིག་ད་འདི་བརྟག་པ་བྱེད་ཡ་དེ་སྒོམ་སྐྱོན་དུས་ཙམ་པ་དང་པོ། རང་རྒྱུད་ལ་བརྟགས་ནས་རེད་བ། ད་དཔེར་ན་བྱ་བའི་ནང་རང་ནང་བཞིན་བྱས་པ་ཡིན་ན་ད་ནང་ཁོ་སྐྱེ་བ་སྔ་ཕྱི་དང་ཨ་ནི་ཁོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དང་དེ་ནས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་དང་སྦྱར་ནས་བྱས་པ་ཡིན་ན་ད་ཁོ་དང་པོ་ནས་ཨ་ནི་ཅིག་གང་ཚོད་སེམས་དེ་ཕྱི་ཚེ་འདི་ནང་གི་ཨ་ནི་ཅིག་ཁོ་དེའི་དབང་དུ་སོང་འདུག་མི་འདུག་དེ་ཚོ་བརྟགས་ནས་ཨ་ནི་ཆགས་སྡང་ལ་སོགས་པའི་དབང་དུ་སོང་འདུག་མི་འདུག་དེ་བརྟག་ཅིག་བརྟག་པ་བྱས་ནས་ཨ་ནི་གཞི་ནས་ཨ་ནི་འདུག་དེ་ནས་ཅིག་ཡོང་དུས་ད་དེ་ནས་སོང་བསྡད་ཡོད་ན་ད་ལྟ་ད་ཅིག་སྤྱི་ཡོངས་ནས་བཤད་པ་ཡིན་ན་ཨ་ནི་ཅིག་ད། ལུས་དང་སེམས་ཀྱི་གནས་སྟངས་དེ་ཁོ་ཅིག་ཆ་སྙོམས་སོར་ཆུད་འོ་དེ་ནས་ཅིག་མེད་པ་འོ་དེ་ནས་ཅིག་དེ་ལ་བྱུང་བསྡད་ཡོད་ན། ཨ་ནི་དེ་ནས་དབུགས་ཕར་བཏང་དུས་ཙམ་པ་དེ་འོ་བྱས་ནས་དབུགས་ཕར་ཁོ་དང་པོ་ད་ང་ཚོ་རླུང་རོ་དགུ་ཕྲུག་ཏུ་བསལ་ཟེར་གྱི་ཡོད་པ། འོ་དེ་རླུང་རོ་དགུ་ཕྲུག་ཏུ་བསལ་བ་ཡིན་ན་རེད། རླུང་རོ་དགུ་ཕྲུག་དེ་ཡིན་གཅིག་མིན་གཅིག་ཨ་ནི་ཁོ་ཆེ་ནག་པོ་ཡོད་པ་སྐད་ཆ་འདུག་གནང་དགོས་ཡོད་མ་རེད་དེ། ཁོ་དེ་དབུགས་ཚུར་རྔུབ་དུས་ཕར་བཏང་དུས་ཙམ་པ་ཁོ་དེ་ནས་ཀྱི་ལུས་དང་སེམས་ཀྱི་མ་བདེ་བའི་ཆ་དེ་ཕར་ཐོན་སོང་བསམ་བསམ་བྱེད་ཅིང་ཕར་བྱེད། ཚུར་ལེན་ཡོང་དུས་ཙམ་པ་ཨ་ནི་ཅིག་གི་ད་ང་ཚོ་བྱས་དེ་ཉམས་ལེན་རང་གི་གནས་ཅིག་དེ་བྱས་པ་ཡིན་ན་ད་ཁོ་སངས་རྒྱས་བྱང་ཆུབ་བྱང་སེམས་རྣམས་ཀྱི་ཨ་ནི་བྱིན་རླབས་ཚུར་འཇུག་ཡ་གི་མོས་པ་བྱེད་དགོས་རེད་བ། ད་ད་ལྟ་དེ་ལ་ཁ་སང་བརྩོན་འགྲུས་ལགས་ཀྱིས་གསུངས་སོང་ང་། ད་ལྟ་སྤྱི་ཡོངས་ནས་བྱེད་དུས་ཚུར་རྔུབ་དུས་ཙམ་པ་ཨ་ནི་ང་ཚོ་ལུས་དང་སེམས་ལ་ཅིག་བདེ་པོ་ཡོང་ཡ་གི་ཆ་རྐྱེན་ག་རེ་ཡོད་པ། ཨ་ལས་གཙོ་བོ་ཅིག་འཚོ་རླུང་དེ་ཆགས་འགྲོ་གི་འདུག་རེད་བ། ཨོག་སི་ཇན། ཨོག་སི་ཇན་དེ་མེད་པ་ཡིན་ན་ང་ཚོའི་གཟུགས་པོ་ནང་གི་ཕྲ་ཕུང་སེལ་དེ་ཚོ་ཨ་ལས་སྙིང་གི་སེལ་དེ་ག་ཚོད་དབུགས་ཆད་ཡོང་དུས་ཙམ་པ་ཨ་ནི་སྙིང་ག་དེ་ག་སྙིང་གི་ད་ལྟ་ཕྲ་ཕུང་དང་ཀླད་པའི་ཕྲ་ཕུང་དེ་ཚོ་ཉམས་འགྲོ་གི་འདུག་ད་དེ་ཁོ་ཨ་ལས་ཁོ་པད་ཁོ་ཅིག་གསོན་པོ་བཞག་ཡ་དེ་འཚོ་རླུང་གིས་བྱེད་ཡོང་གི་འདུག་བྱས་ཙང་ཚུར་ལེན་ཡོང་དུས་རྔུབ་དུས་ཙམ་པ་ཨ་ནི་ཅིག་ང་ཚོ་ད་འཚོ་བར་སོ་སོ་ལུས་སེམས་ཅིག་ཕུན་སུམ་ཚོགས་པ་ཡོང་བའི་ཐོག་ནས་འཚོ་བའི་ཆ་རྐྱེན་འཚོ་རླུང་དེ་ཨ་ནི་ཚུར་བར་དུ་ལེན་དུས་ཙམ་པ་ཨ་ནི་ཚུར་རྔུབ་ཡིན་བསམ་ཚོད་ཅིག་ད་ག་ཅིག་སྣ་བུག་དང་ཨ་ནི་ལུས་ཀྱི་བ་སྤུ་སྒོ་ཚང་མ་ནས་དུ་སླེབས་བྱས་དེ་དེ་དང་མཉམ་དུ་ཡང་ཅིག་སངས་རྒྱས་བྱང་སེམས་ཀྱི་བྱིན་རླབས་དེ་ཚོ་བཤད་མི་དགོས་ཡ་མ་རེད། དེ་སོ་སོ་རང་དབང་སྤྲད་དགོས་རེད་མི་ལ། ང་ཚོ་དེ་ནམ་རྒྱུན་ནས་ཁོ་འདུག་སེ་ཡོང་དུས་ཙམ་པ་དེ་ལ་ཆོས་དད་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། ཅི་དད་ཡོད་དུས་ཨ་ནི་སོ་སོ་ད་ཅིག་གི་ཡང་ཅིག་སོ་སོ་ལ་རེད་བ། ད་ཅིག་གི་ལུས་དང་སེམས་ད་ ཅིག་གི་ཕུན་སུམ་ཚོགས་པ་ཡོང་ཡ་གི་ཆ་རྐྱེན་གཞན་གང་དང་གང་ཡང་ཅིག་ཁོ་དཀོན་མཆོག་དང་སངས་རྒྱས་བྱིན་རླབས་དང་དེ་ཚོ་དེ་བ་ཡིན་ན་དམིགས་པ་བྱས་བྱས་ཨ་ནི་འདུག་བྱས་ན་འགྲིག་གི་རེད། དེ་ལབ་དགོས་པ་རེད། བྱས་ཙང་དེ་ང་ཚོས་དེ་ད་ག་རང་བྱས་བྱས་རེད་བ། ད་ཁུག་པ་དགུ་དང་དེ་འདྲའི་དེ་རླུང་རོ་དགུ་ཕྲུགས་ཟེར་ད་དགོས་དགོས་མེད་ན། ད་ང་ཚོ་ཚར་གསུམ་བྱས་ནས་ང་ཚོ་ཅིག་གི་དབུགས་ཕར་བཏང་དུས་ཙམ་པ་རིང་པོ་བྱས་ནས། ད་ཨ་ནི་ཚུར་སླེབས་དུས་ཙམ་ཏོག་ཅིག་ཏུ་དེ་ཚུར་ཡོང་བ་དེ་ཆ་ཚང་ཅིག་བེད་དེ་ང་ཚོ་ལུས་སེམས་ལ་ཐིམ་སོང་བསམ་བྱས་ཏེ། དེ་གི་རྐྱེན་གྱིས་ནི་ལུས་སེམས་ཅིག་བདེ་པོ་ཆགས་སོང་བསམ་བསམ་བྱས། དེ་ནས་ཅིག་གི་འདུག་དམིགས་པ་བྱས་བྱས། འོ་དེ་ནས་བྱས་ནས་ད་དེ་ཚར་གསུམ་ནང་ནས་དེ་ཕར་ཐོན་འགྲོ་གི་རེད་བ། ད་དེ་གཞུག་གུ་དེ་ལ་ང་ཚོས་ཀྱི་ད་ལྟ་སི་ཤེས་ཡོན་ནང་ལ་ག་རེ་བྱུང་སོང་ཟེར་ན། ད་དཔེར་ན་ནང་ཆོས་ཐོག་ནས་བྱས་པ་ཡིན་ན། ཨ་ནི་ཅིག་ད་རླུང་རོ་དགུ་ཕྲུགས་ཟེར་ན་རེད། རླུང་ཆམ་ལ་འབེབས་པ་ཟེར་དུས་ཅིག་དབུགས་ཚུར་བཏང་ཕར་བཏང་བྱེད་དུས་ཙམ་པ། ཨ་ནི་ཅིག་འདི་གཞུག་གུ་དེ་ལ་ད་ཅིག་སྒྲ་ཅན་དང་ཤུགས་ཅན་དང་། ཨ་ནི་ཅིག་དགོས་པ་ཅན་ཟེར་སོགས་དེ་རིང་གི་ཐ་སྙད་ཡོད་རེད། དགོས་པ་ཚུར་བེད་སྐད་བརྒྱབ་དེ་ཡང་དེ་མ་ཡིན་པ། ཡང་ནས་མ་ད་ཤུགས་བརྒྱབ་ནས་འདུག་ཅིག་མི་གོ་བ་བྱེད། ཨ་ནི་དགོས་པ་ཅན་ཟེར་དུས་ཙམ་པ་ད་དེ་ཁོ་རེད་བ། ད་རིང་ཐུང་ཆ་མ་སྙོམས་པ་དེ་ནས་མ་ཡིན་པ་བྱེད། ཁོ་རང་བབས་སུ་བཞག་ནས་ཁོ་དབུགས་བཏང་དུས་ཙམ་པ་ད་གནས་སྐབས་དེ་ལ་ག་འདྲ་ཡོང་དགོས་ན། ད་ལྟ་དངངས་སྐྲག་ནང་ལ་ཡིན་ན་དབུགས་ཐུང་བ་དང་དེ་ནས་ཡོང་གི་རེད། ཨ་ནི་ཅིག་བདེ་རུ་བདེ་རུ་བྱེད་དུས་ཁོ་དབུགས་དེ་ཡང་འཇམ་དུ་འཇམ་དུ་འགྲོ་གི་རེད། ཁོ་ག་རེ་འགྲོ་བ་ཡིན་ན་རང་བབས་སུ་ཁོ་རང་རང་ད་བཞག་ནས་འདི་ལ་བལྟས་བྱས་ནས་དབུགས་ཚུར་ལེན་ཕར་འགྲོ་བྱས་ནས་ཚར་ཁ་ཤས་ཅིག་ཏུ་བཞག་པ་ཡིན་ན། འོ་དེ་བཞག་ཡོང་དུས་ཙམ་པ་དབུགས་ཁོ་དབུགས་དེ་ང་ཚོ་ནང་གི་སེམས་ཀྱི་ཚོར་བ་སེམས་ཀྱི་གནས་སྟངས་དང་འབྲེལ་བ་ཆགས་དགོས་པ་རེད་བ། ད་དངངས་སྐྲག་ཡོང་དུས་དབུགས་དེ་དཔེ་ཧེ་ཆེ་བ་ཡོང་གི་འདུག་བ། འོ་དེ་བྱས་ཏེ་དབུགས་སེམས་དེ་ལྷོད་པ་ཡོང་དུས་ཙམ་པ་དབུགས་དེ་ཡང་བདེ་དུ་བདེ་དུ་འགྲོ་ནས་འོ་དུ་སླེབས་དགོས་པ་རེད། བྱས་ཙང་འདུག་བྱེད་དུས་དོན་དག་གཙོ་བོ་དེ་ང་ཚོ་དེ་སི་ལར་ནིང་ནང་ལ་ཁ་སང་ང་ཚོ་དྲན་ཤེས་བཞིན་བསྟེན་ཡ་ཅིག་བྱུང་སོང་ཨ། དྲན་ཤེས་བཞིན་བསྟེན་པ་ལ། དྲན་པ་དང་ཤེས་བཞིན་བསྟེན་པ་ལ་ཨ་ལས་དང་པོ་ཁོ་ཅིག་གི་ཡུལ་བྱེ་བྲག་པ་ད་ག་ཅིག་དམིགས་པ་དང་གང་ཡིན་ན་ཡོང་ཆོག་གི་རེད་དེ། མང་པོ་ཅིག་ལ་དབུགས་འབྱུང་རྔུབ་དེ་ཏོག་སྟབས་བདེ་བ་ཡོང་གི་རེད། ད་ཡིན་ན་ཚང་མ་ལ་མ་རེད། ད་རིགས་གཅིག་ཡང་ད་ནི་དབུགས་ཀྱི་ན་ཚ་ཡོད་མཁན་ཅིག་ཡོད་རེད། ཨེ་སི་མ། དེ་ཚོ་ལ་ཡང་དབུགས་ཚོ་ལ་སྐྱེ་ཡོང་དུས་ཡང་རྦད་དེ་དངངས་སྐྲག་ཆེ་རུ་འགྲོ་བ་དུ་ཡོང་གི་རེད། དེ་མ་ཡིན་པ་རིགས་གཅིག་རྦད་དེ་དབུགས་དང་ཅིག་ཆུ་ལ་ལྡེམ་འགྲོ་བྱས་བྱས་ཨ་ནི་དབུགས་བཏང་མ་བཏང་གི་དུ་བྱས་ནས་ཨ་ནི་ཅིག་གི་རྨས་སྐྱོན་དང་ཊོ་མ་ཆེ་བ། ཡང་ཅིག་ཁ་ཤས་ལ་ཡང་ཅིག་མི་གི་ཚིག་གི་ཐུབ་ཚོད་བཏང་ཅིག་རྦད་དེ་སྐད་བཏང་ཅིག་དབུགས་དུ་བཏང་ཅིག་རྦད་དངངས་སྐྲག་བྱུང་བསྡད་པའི་ངེས་པའི་གནས་ཚུལ་དུ་ཡོད་ན། ད་ལྟ་ཡང་དབུགས་སྒང་ལ་འཁྱེར་ཡོང་དུས་དེ་ལངས་ཡོང་གི་རེད། ཊོ་མ་ཟེར་དེ་དེ་རེད། ད་དེ་རྨས་སྐྱོན་དེ་རེད་བ། དེ་སྔོན་མ་བྱུང་བཞག་པ་དེ་ད་ལྟ་ང་ཚོས་ཁོ་ཀླད་པ་ཡིན་ན་རེད། དེ་ཚོ་ཉར་བསྡད་ཡོད་རེད་བ། ད་དེ་དང་མཐུན་པ་ཅིག་སླེབས་ཡོང་དུས་ཚང་མ་ཡང་སློང་ཡོང་གི་རེད། དེ་འདི་གནས་སྐབས་ཀྱི་ཚོར་བ་དང་དངངས་སྐྲག་དེ་ཚོ། བྱས་ཙང་དེ་ནས་ཀྱི་རིགས་དེ་ཚོ་ཡོད་པ་ཡིན་ན་ཡང་ཡིན་གཅིག་མིན་གཅིག་བས་ཨུ་ཚུགས་བརྒྱབ་ནས་དབུགས་རང་ངང་ལ་བཞག་པ་ཟེར་ལབ་ན་འགྲིག་གི་མ་རེད། སི་ལར་ནིང་དེ་ཚོ་ལ་ཁོ་རང་དབང་སྤྲད་ཅིག་སོ་སོ་ལ་ག་རེ་བདེ་བ་ཡོད་ན་འདི་བྱེད། ད་སྤྱིར་བཏང་རེད་བ། ཞི་གནས་ཀྱི་དམིགས་པ་དེ་ལ་དམིགས་པ་འདྲ་མི་འདྲ་མང་པོ་ཡོང་ཡ་དེ། འདི་ཡ་ཁོ་རང་དེ་ཉམས་ལེན་བྱེད་མཁན་གྱི་ཁམས་དང་མོས་པ་དང་དེ་ཚོ་ཅིག་སྣ་ཚོགས་པ་སོང་ཙང་། འོ་དེ་འདི་གི་རྐྱེན་གྱིས་ཨ་ནི་སོ་སོ་ལ་ག་རེ་ཅིག་རན་པ་ཡོད་པ་འོ་དེ་བྱས་ན་འགྲིག་པ་རེད་དེ། ད་དབུགས་དེ་མ་བདེ་བ་མེད་ན་དབུགས་ཀྱི་ངང་ལ་འཁྱེར། དབུགས་མ་བདེ་བ་ཡོད་ན་ཡང་ང་ཚོ་ཁ་སང་མཐུན་རྐྱེན་བསྟེན་སྦྱོར་ནང་ལ་ཅིག་ཡོད་པ། ད་ལྟ་དེ་སོ་སོ་ཅིག་བདེ་འཇགས་ཡོད་ས་ཀྱི་གནས་སྐབས་གང་དང་གང་བྱུང་ཡོད་ན། ཨ་ནི་སྔོན་མ་ཅིག་མི་གཅིག་གིས་སོ་སོ་ལ་བྱམས་པོ་བྱས་པའི་དེ་བྱུང་ཡོད་ན། ཡང་ཅིག་དཀའ་ངལ་ཡོད་དུས་དཀའ་ངལ་མཐོང་བྱས་ཨ་ནི་ཚུར་ཅིག་དཀའ་ངལ་སེལ་བྱས་དེ་གིས་ཨ་ནི་སོ་སོ་བདེ་འཇགས། ཁ་སང་ཁྱེད་སྤུ་གུ་ཆུང་ཆུང་གིས་ཟེར་བ་ནི་ཞ་སྨྱུག་སྤྲད་པ་བཟོ་འདྲ་དང་། མར་རིལ་དུས་ཙམ་པ་གཞན་པ་གིས་རོགས་བྱས་པ་བཟོ་འདྲ་དང་། ཨ་ནི་ཅིག་འོ་དེ་དང་དེ་བཞིན་ང་ཚོ་ལ་དེ་པ་ཁེངས་བསྡད་ཡོད་རེད་བ། ད་དེ་ནས་ཀྱི་ཅིག་མི་གཞན་གྱིས་ང་ཚོ་དགོས་མཁོ་ཡོད་པའི་སྐབས་དེ་ལ་དགོས་མཁོ་སྦྱིན་མཁན་ཅིག་རེད་བ། མཐོང་བྱས་འདུག་མ་བྱུང་ན་ང་ཚོ་ད་ལྟ་དེ་ཡོད་ཡ་གི་གོ་སྐབས་ཁོ་རང་ཡོད་མ་རེད། བྱས་ཙང་དེ་བྱམས་བརྩེ་བྱུང་བའི་གོ་སྐབས་ཞེ་པོ་ཅིག་མང་པོ་བྱུང་ཡོད་རེད། འོ་དེ་ནས་ཅིག་ད་གལ་སྲིད་བྱམས་བརྩེ་གི་དེ་དཀའ་ངལ་ཡོང་གི་ཡོད་ན་དེ་ཕྱི་རྒྱལ་ལ་དེ་མང་པོ་ཅིག་འདུག་ཡོང་གི་ཡོད་རེད། དེ་ཡོད་དུས་དང་པོ་ནས་ཨུ་ཚུགས་བརྒྱབ་ནས་ཡིན་གཅིག་མིན་གཅིག་རྦད་སོ་སོ་ལ་བྱམས་བརྩེ་བྱུང་བའི་དེ་དུས་སྐབས་ དྲན་པ་བྱེད་ལབ་དུས་ཡང་ཁ་ཤས་དེ་དྲན་མ་ཐུབ་བྱས་ཨ་ནི་དེ་ལས་ཀྱང་ཨ་ནི་མ་བདེ་བ་ཆགས་འགྲོ། ད་ང་ལ་རྩ་ནས་བྱུང་ཡོད་ས་མ་རེད་བསམ་བྱས། ད་ཁག་ཡོད་མ་རེད། ཁ་ཐུག་ལམ་སང་དྲན་ཁག་པོ་བྱེད་ཀྱི་ཡོད་རེད་བ། འོ་དེ་ཡོད་པ་ཡིན་ན་ཅིག་བདེ་འཇགས་དང་འདི་ཡོང་ས་གི་གོ་སྐབས་གཞན་པ་ག་རེ་བྱུང་སོང་། ཁ་ཤས་ཨ་ནི་ཅིག་གླིང་ག་ལ་འགྲོ་དུས་ཡིན་ན་རེད། ཁ་ཤས་ཨ་ནི་ཅིག་སྒྲ་སྙན་པོ་ཅིག་ཉན་དུས་ཡིན་ན་རེད། ད་དེ་ཚོ་གི་ཞོལ་ཞོལ་ཞིག་གི་ཅིག་གི་ཆོས་ཕྱོགས་ནས་བྱས་པ་ཡིན་ན་ཞོལ་ཞིག་གི་ཕན་ཡ་ད་མ་ད་ཁོ་འཕྲལ་འཕྲལ་གྱི་ད་ཁོ་ཅིག་རེད་དེ་གོ་རེད་བ། ད་ཡིན་ན་ཡང་ཁ་ཐུག་ཁོ་ཡར་བཀྱག་བསྡད་པ་དང་མར་ཕབ་བྱས་པ་ཡོད་ན་སོར་ཆུད་ཁུལ་ལ་སླེབས་པ་ལ་ད་འདི་གི་ཕྲན་བུ་ཕན་དུས་ཙམ་པ། འོ་དེ་ནས་གི་ད་ཅིག་གི་མཐུན་རྐྱེན། སོ་སོ་ལ་མཐུན་རྐྱེན་ག་རེ་ཡོད་པ་ཡིན་ན་འདི་དང་འབྱོར་ཐུབ་པ་ཅིག་གནང་བ་ཡིན་ན། ད་སེམས་དེ་ར་ང་ཚོ་དེ་ཞི་གནས་ཀྱི་དམིགས་པ་དེ་ལ་བྱས་ཙང་དབུགས་འབྱིན་རྔུབ་གཅིག་པོ་མ་རེད། བྱས་དེ་ལ་ང་ཚོ་ཨ་ལས་དངོས་སུ་ཡོད་པ་སོ་སོ་བླ་མ་གིས་ཨ་ནི་སོ་སོ་བཀའ་དྲིན་གནང་བ་དེ་ཚོ་ཕ་མའི་བཀའ་དྲིན་གནང་བ་དྲན། ད་ག་ནང་བཞིན་ཅིག་གི་སྐྱབས་འགྲོའི་ཡུལ་ཨ་ནི་ཅིག་གི་རེད་བ། ད་དམིགས་པ་ལ་འཆར་བ་བྱེད་ཅིང་དེ་ལ་གནས་པ། ཨ་ནི་དེའི་ཐོག་ནས་ཨ་ནི་ཅིག་སོ་སོ་ལ་ཅིག་བྱིན་རླབས་བྱུང་བ་དང་དེ་ནས་ཀྱི་དེ་བདེ་འཇགས་ཡོང་ཡ་ལ་སོགས་པ། ད་དེ་ཚོ་ག་རེ་ཡིན་ན་འདི་ཡོད་དུས་ཙམ་པ་འདི་དང་མཐུན་པ་ཨ་ནི་ཅིག་ཕར་ཕྱོགས་ཀྱི་ད་ཅིག་གནས་སྟངས་ལ་བལྟས་པས་གལ་སྲིད་དེ་ཚོ་འགྲོ་ས་མེད་པ་ཡིན་ན་ཡང་ཁོ་རང་སོ་སོ་ལ་ག་རེ་བདེ་བ་འདུག་ཨ་ནི་ཅིག་དཔེར་ན་ཁ་ཤས་ཨ་ནི་ཞི་དང་ཞི་མིན་གྱི་པས་ཅིག་སོ་སོ་གི་ཅིག་ནམ་རྒྱུན་ནས་ཅིག་གཅེས་པོ་བྱེད་ས་ཀྱི་ཞི་མི་གི་ཡོད་པ་ཡིན་ན་དེ་ཚོའི་སེམས་ལ་འཁོར་ཅིག་ཙམ་པ་ཨ་ནི་དཔེ་དགའ་ཚོར་ཡོང་གི་ཡོད་རེད། སེམས་བདེ་འཇགས་ཡོང་གི་ཡོད་རེད། དེ་ཚོ་འདི་ཡོད་ན་གནད་འགག་ཡོད་མ་རེད། ཁོ་ཚོས་དེ་སྤྱིར་བཏང་ཕྲུ་གུ་ཆུང་ཆུང་ལ་འདུག་སེ་བྱས་ཡོང་དུས་ཙམ་པ་ང་ད་སེམས་དེ་སོར་ཆུད་ཀྱི་ཁུལ་ལ་གནས་མེད་ན། སློབ་སྦྱོང་བྱས་ན་བྱེད་ཐུབ་ཀྱི་མ་རེད། ཁོ་དེ་ཡོང་ཡ་གི་ཐབས་ལམ་རེད། ད་དེ་ཚོ་ཁོ་ཅིག་ཁོ་ཡིན་གཅིག་མིན་གཅིག་རྦད་དེ་ཚང་མ་དཔེ་ཐ་དང་པོ་ནས་ཐམས་ཅད་མཁྱེན་པའི་གོ་འཕང་འགྲོ་ཡ་གི་ཆ་རྐྱེན་ལ་དགོས་ཡ་ཡོད་མ་རེད། ད་དེ་རེད་བ་ལ། ད་དེ་ང་ཚོ་ཡིན་ན་སྐྱེས་བུ་ཆུང་འབྲིང་གསུམ་ནས་དུ་བྱས་ཡོང་དུས་ཙམ་པ་སྐྱེས་བུ་ཆུང་དུས་ནས་ཨ་ནི་རྦད་དེ་སྐྱེས་བུ་ཆེན་པོའི་ལ་ཅིག་ཀུན་སློང་འཁྱེར་བྱས་དེ་བྱས་ལབ་ཡ་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་ཅིག་ད་ལྟ་སྤྱི་ཡོངས་ནས་ད་སློབ་གྲྭ་ཁག་ལ་འདུག་སེ་གནང་ཡོང་དུས་ཙམ་པ་གང་ལྟར་གཙོ་བོ་དེ་སེམས་བདེ་འཇགས་ཡོང་བ་དེ་བྱེད་དགོས་ཀྱི་རེད། སེམས་ཀྱི་བདེ་འཇགས་ཡོང་བ་དང་མཉམ་དུ་འདི་ཐབས་ལམ་བྱེད་ཡོང་དུས་ཙམ་པ་སེམས་གནས་ཐུབ་ཡ་གི་འདི་བྱེད་དགོས། དཔེར་ན་དབུགས་འབྱུང་རྔུབ་ཁག་ལ་འཁེལ་བ་ཡིན་ན་རེད། མཐུན་རྐྱེན་གཏན་འཇགས་ཀྱི་ནང་ལ་ད་སོ་སོ་ལ་བདེ་སྐྱིད་བྱུང་ས་དེ་ལ་བྱམས་བརྩེ་བྱུང་ས་དེ་དྲན་བྱས་དེ་སྒང་ལ། སྐར་ཆ་15་20་སྐར་མ་1་2་གནས་པ་ཡིན་ན། ཁོ་སེམས་བདེ་པོ་ཆགས། ལུས་བདེ་པོ་ཆགས། ད་ཁོ་གནས་དེ་ཁག་པོ་རེད་བ། སེམས་གཡེང་འགྲོ་གི་རེད། བྱས་ཙང་འདི་གཡེང་བ་ཡིན་ན་ངོས་བཟུང་བ་བྱེད། བྱ་ར་བྱེད། གཡེང་བསྡད་ཡོད་ན་ཨ་ནི་ཚུར་འཁྱེར་ཡོང་། དབུགས་སྒང་ལ་ཡིན་ན་རེད། ད་ལྟ་དེ་མཐུན་རྐྱེན་གང་ཡིན་ན་དེ་སྒང་ལ་དམིགས་པ་གང་ཡིན་ན་ད་དེ་སྒང་ལ་བཞག་ཐབས་བྱེད། དེ་བྱས་ཡོང་དུས་ཙམ་པ་དྲན་ཤེས་བཞིན་དེ་ཉམས་ལེན་དེ་དེ་ནང་ལ་སླེབས་ཡོང་གི་འདུག་ད་དེ་ནས་ཕར་ཕྱིན་ནས་བྱུང་ན་ད་ལྟ་དེ་ཁ་སང་ང་ཚོ་བྱས་བྱུང་ཡོད་མ་རེད་དེ། རྩིས་ལ་ནིང་གི་ཕྱག་དེབ་ནང་ལ་ཡོད་རེད། ད་བསླབ་གཞི་ནང་ལ། སེམས་གནས་ཐབས་དེ་ལ་དམིགས་པ་བྱེ་བྲག་པ་གཅིག་ལ་Selective Attention་ཟེར་ནས་ད་ཡིད་ལ་བྱེད་ས་དེ་བྱེ་བྲག་པ་གཅིག་དཔེར་ན་དབུགས་ལྟ་བུ་ཡིན་ན་རེད། སོ་སོ་ལ་བྱམས་བརྩེ་བྱུང་བའི་སྐབས་ཡིན་ན་རེད། ཡང་ཅིག་ག་གཞན་གང་དང་གང་ཡིན་པ་ཡང་ད་ང་ཚོས་སོ་སོ་བདེ་སྐྱིད་བྱུང་ས་དེ་ནི་གང་ལ་ཁྱེར་བྱེད་དེ་བཞག་དེ་Selective་ཟེར་བ་ད་དམིགས་པ་བྱེ་བྲག་པ་གཅིག་ལ་ཁ་ཁྱེར་ནས་ད་དེ་མ་ཡིན་པ། ང་ཚོ་སེམས་ལ་དམིགས་པའི་ཞི་གནས་ཡོད་བ། སེམས་ལ་དམིགས་པའི་ཞི་གནས། ད་དེའི་ཉམས་ལེན་དེ་དེ་རིང་ཁ་སང་ནུབ་ཕྱོགས་ལ་རྒྱ་གར་ལ་རེད། རྒྱ་གར་ཙམ་དུ་མ་ཟད་ད་དེ་ཁུ་ནུ་དུ་བ་ལ་རྒྱ་ཆེན་པོ་སླེབས་ཏེ་ཤག་ལེགས་སད་པ་དུ་བ་ལ་ད་ལ་དྭགས་དང་དེ་ཚོ་ད་སྔོན་མ་ནས་དེ་Vipassana Meditation་ཟེར་ནས་འདུག་དུ་བ། ད་འདི་དེ་འདི་ང་ཚོས་ལྷག་མཐོང་ཟེར་ཡ་དེ་ད་སྤྱིར་བཏང་གི་དེ་མ་བྱས་གཙོ་བོ་ད་འདི་དེ། ཚོར་བ་དྲན་པ་ཉེར་བཞག་སྒོམ་སྟངས་ཟེར་བ་ཅིག་འདུག་བྱས་ནས་ཞེ་པོ་ཁྱབ་ཆེན་པོ་རེད། ནུབ་ཕྱོགས་ལ། ད་དེ་སྒོམ་འགྲོ་སྟངས་དེ་ཡང་དེ་རྣམ་པ་ཚོ་གིས་མཁྱེན་དགོས་རེད། དེ་འགྲོ་སྟངས་དེ་ང་ཚོ་དེ་ཕྱག་ཆེན་ཕྱག་རྒྱ་ཆེན་པོ་ཅེས་སྔགས་ལུགས་ཀྱི་ཕྱག་རྒྱ་ཆེན་པོ་ཞུ་གི་མེད། ད་སྔགས་ལུགས་ཕྱག་རྒྱ་ཆེན་པོ་ལ་ཁོ་དེ་དབང་ལུང་དང་ད་ནི་ཅིག་གི་ཅིག་རྡོ་རྗེ་ལུས་ལ་གནད་དུ་བསྣུན་པ་ལ་སོགས་པ་དེ་ཁོ་ལོགས་ཀ་རེད། མདོ་ལུགས་ཀྱི་ཕྱག་ཆེན། པཎ་ཆེན་བློ་བཟང་ཆོས་རྒྱན་གྱི་མདོ་ཕྱོགས་ཀྱི་ཕྱག་རྒྱ་ཆེན་པོ་ཕྱག་ཆེན་རྩ་བ་དང་རང་འགྲེལ་ཡོད་པ་ནང་བཞིན། འོ་དེ་ནང་ལ་འདི་དང་གཅིག་པ་ཆགས་བསྡད་ཡོད་རེད། ད་མདོ་ལུགས་ཀྱི་དང་ད་མདོ་ལུགས་ཀྱི་ད་ལྟ་འདི་ལ་ཞི་གནས་དང་ལྷག་མཐོང་གཉིས་བཞག་ནས་ཞི་གནས་སྒོམ་སྟངས་དང་གཅིག་པ་སོ་སོ་ཆགས་བསྡད་ཡོད་རེད། ད་དེ་ག་རེ་རེད་ཞུས་པ་ཡིན་ན། དེ་དཔེར་ན་ཕྱག་ཆེན་རྩ་བ་ནང་ལ་གསུངས་པ་ནང་བཞིན་རེད། དཔེར་ན་བླ་མའི་རྣལ་འབྱོར་དང་དེ་ཚོ་སྒོམ་པའི་གཞུག་གུ་དེ་ལ་ཨ་ནི། སྣང་བ་བེམ་པོའི་ངང་དེ་ལ། རེ་དོགས་ལ་སོགས་རྣམ་རྟོག་གི་བཅས་བཅོས་གང་ཡང་མི་བྱེད་པར་གཡོ་མེད་ཅུང་ཟད་མཉམ་པར་བཞག། སྣང་བ་བེམ་པོའི་ངང་དེ་ལ། རེད་བ། སེམས་བན་ན་བན་ནས་ཟེར་དུས་ཙམ་པ་ར་བ་རོ་བའི་ད་ག་རེ་བྱུང་བ་ཡིན་ན་ཁོ། ཅིག་དགའ་ཚོར་དང་འཇིགས་སྣང་དང་ཨ་ནི་ཅིག་ཡུལ་ངེས་པ་འདས་པའི་ཡུལ་དྲན་ཡོང་ཡ་དང་མ་འོངས་པའི་ཨ་ནི་ཅིག་གནས་སྟངས་དེ་ཚོ་ཅིག་ཡོང་ཡ་དང་དེ་ཚོ་ག་རེ་ཡོང་གི་ཡོད་ན་ཡང་། ཨོ་ད་ག་ནས་ལ། རེ་དོགས་ལ་སོགས་རྣམ་རྟོག་གིས། ད་དེ་བྱུང་ན་ཡག་པོ་རེད། དེ་མ་བྱུང་བ་ད་དེ་ག་རེ་བྱས་ནས་བྱུང་བ་རེད། དེ་ནས་ཀྱི་བཅས་བཅོས་གང་ཡང་མ་བྱས་པ་དེ་ཁོ་ཅིག་འགྲེལ་བཤད་དང་དེ་གལ་མེད་པ་བྱས། ད་གཡོ་མེད་ཅུང་ཟད་མཉམ་པར་ཞོག། ད་ག་རང་སྒང་ལ་སེམས་གཏད་བྱས་རེད་བ། ད་དེ་བཏང་སྙོམས། ང་ཚོ་དེ་ཞི་གནས་འགྲོ་བའི་དང་དེ་ཚོ་ནང་ལ་ཡན་ལག་དེ་ཚོ་ལ་བཏང་སྙོམས་ཡོང་གི་ཡོད་བ། བཏང་སྙོམས་དེ་དེ་འདུ་བྱེད་བཏང་སྙོམས་རེད། དེ་འདུ་བྱེད་བཏང་སྙོམས་ཟེར་དུས་ཙམ་པ་ཕར་ཅིག་སོ་སོའི་འཇིགས་སྣང་བཟོ་འདྲ་དང་ཡང་ཅིག་དྲན་པ་དང་དེ་ཚོ་བྱུང་བ་ཡིན་ན་རེད། དེ་ཚོ་ལ་ཕར་པད་མེད་པ་བཟོ་ཡ། བཀག་ཡ་བྱས། ཡང་ཡག་པོ་ཅིག་བྱུང་ཡོད་ཟེར་ན་ད་དེ་པད་དེ་ངེས་པར་དུ་བརླག་བཅུག་གི་མི་འདུག་པས་སེམས་དགོས་བསམ་བསམ་བྱས། ཧོ་དེ་འདི་ནས་ཀྱི་རེ་བ་དང་དོགས་པ་དང་ཨ་ནི་ཆགས་པ་དང་ཨ་ནི་དེ་སྡང་བ་དང་དེ་ཚོ་མེད་པ་བྱས། འདུ་བྱེད་བཏང་སྙོམས་ཀྱི་སྒང་ནས་འདུག་བལྟས་ཡ་དེ། ཧོ་དེ་ད་སེམས་གནས་ཅིག་གལ་ཆེན་པོ་ཅིག་ཆགས་ཀྱི་རེད། དེ་ནས་ཅིག་ཆགས་ཡོང་དུས་ཙམ་པ་ས་རིག་པ་དྭངས་སྙིགས་ལེགས་པར་ཕྱེ་གསུངས་པ་ནང་བཞིན་ད་ལྟ་དེ་སྦྱོར་ཆོས་དང་དེ་ཚོ་ནང་ལ་བྱུང་དུས་རིག་པ་དྭངས་སྙིགས་ལེགས་པར་ཕྱེ། རིག་པ་དང་དྭངས་མ་དང་སྙིགས་མ་རེད་བ། སྙིགས་མ་ཁོ་འཛོར་པོ་དང་ད་ཧོ་དེ། ལེགས་པར་ཕྱེ་སྟེ། དཔེར་ན་ཆུ་མ་འཁྲུགས་དྭངས་སེམས་མ་འཁྲུགས་ཞི། ཁོ་བཤད་སྲོལ་ཡོད་རེད་བ། དཔེ་དེ་རེད་བ། ཆུ་དེ་བས་ཁོ་རང་རྙོག་པ་ཅིག་ཡོད་ས་དེ་ཁྲོན་པ་ཅིག་བས་དེ་དཀྲུགས་བསྡད་པ་ཡིན་ན་རྙོག་འདམ་པ་དང་དེ་ཚོ་ཚང་མ་ཅིག་འདྲེས་ནས་རྙོག་པ་ཆགས་འགྲོ་གི་རེད་བ། དེ་མ་དཀྲུགས་ཅིག་ཏུ་བཞག་བཞག་ཡིན་ན་འདམ་རྙོག་དེ་ཚོ་མར་འདེམས་བྱས་ནི་དྭངས་མ་ཆགས་འགྲོ་གི་འདུག་བ། ཆུ་མ་འཁྲུགས་དྭངས་ཟེར་དེ། སེམས་མ་འཁྲུགས་ཞི་ཟེར་དེ། སེམས་དེ་ཡང་ནི་ཁོ་གཅིག་གཅིག་བྱུང་ན་གཅིག་གཅིག་བྱུང་མ་སོང་ད་དེ་ག་རེ་བྱེད་ན་རེད་དེ། ཨོ་དེ་ཨ་ལེ་དེ་ནས་ཀྱི་ཅིག་བཅས་བཅོས་དང་དེ་མེད་པ་བྱས། ག་རེ་ཡོང་བ་དེ་ལ་ཅིག་སྤང་བླང་ད་སྐབས་དེ་ལ་རེད་བ། ཅིག་ཕར་འདོར་ཡ་དང་ཉར་ཡ་དང་དེ་ནས་ཀྱི་འདུ་མི་བྱེད་པ་བྱས། ད་ག་རང་ཅིག་བཏང་སྙོམས་སྒང་ནས་དུ་བལྟས་པ་ཡིན་ན། ཨ་ནི་རིམ་པས་དེ་མར་ཞི་ནས་ཁོ་རེད་བ། ཆགས་སྡང་ལ་སོགས་པ་དང་དེ་ཚོ་ཞི་ནས་ཨ་ནི་སེམས་ཞི་བདེའི་ངང་ལ་སླེབས་དགོས་པ་རེད། ཨོ་དེ་སླེབས་ཡོང་དུས་ཙམ་པ་སེམས་གསལ་རིག་ངང་ལ་སླེབས་བྱས། ད་གསལ་རིག་གི་རྒྱུན་སྐྱོང་ཟེར་དེ་དེ་རེད་ཟེར། ཁོ་ཡག་པོ་བྱུང་བ་ཡིན་ན་དེ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་དེ་རི་རྫོང་རིན་པོ་ཆེ་གིས་ཁྲིད་གནང་དུས་ཙམ་པ་དེ་ནས་ཁྲིད་གནང་གི་འདུག་རེད་བ། ལ་དེ་རིག་པ་དྭངས་སྙིགས་ལེགས་པར་ཕྱེ་ཅེས་བྱས་དེ་ད་ནི། ཕྱག་ཆེན་གྱི་ཡོང་སྟངས་འདི་ཚོ་ལ་དྲངས་ནས་འོ་དུ་བྱས་བྱས་ད་འདི་སླེབས་པ་ཡིན་ན་ད་དེ་རིང་ཁ་སང་mindfulness meditation ཟེར་ཡ་དེ་རེད་བ། ད་དྲན་པ་ཉེར་བཞག་ཨ་ནི་བི་པ་ས་ན་གོ་ཨེན་ཀ་ཇི་གི་བི་པ་ས་ན་meditation ཟེར་ཡ་ད་དེ་ཚོ་ཚང་མ་ད་འདི་ཡོང་ས་འདི་ང་ཚོ་སེམས་ལ་དམིགས་པའི་ཞི་གནས་དེ་ཆགས་བསྡད་ཤག་ད་འདི་ཁོ་དེ་སེམས་ལ་དམིགས་པའི་ཞི་གནས་དེ་ཐོག་ནས་ཁོ་ཅིག་ག་འདི་ལ་ད། འདུ་བྱེད་མི་བྱ་ལ་དཔེ་དེ་ཚོ་མང་པོ་ཅིག་ཡོད་རེད་བ། དཔེར་ན་ད་བུ་ཆུང་ལྡེབས་རིས་ལྟ་བཞིན་སྤྱོད་ཟེར་ཡ་བཟོ་འདྲ་དང་། ཨ་ནི་ཅིག་རྒྱ་མཚོ་ཆེན་པོའི་གཟིངས་བཞིན་སྤྱོད་ཟེར་ཡ་དང་། ཨ་ནི་སྤྲིན་དང་བྲལ་བའི་ཉིན་བཞིན་སྤྱོད་ཟེར་ཡ་དང་། ཨོ་དེ་འདི་དང་ཨ་ནི་ཅིག་བྱ་ཁྱུང་མཁའ་ལ་ལྡིང་བཞིན་སྤྱོད་ཟེར་ཡ་བཟོ་འདྲ། ད་འདི་ཚོ་རིགས་དེ་ཚང་མ་སེམས་རང་བབས་སུ་བཞག་བྱས། ཁོ་དེ་ལ་འདི་མ་བྱས་ཀྱི་འདི་ཆགས་འགྲོ་ག་དེ་བྱས་ན་འདི་ནས་ཅིག་བྱུང་བ་ཡིན་ན་ཨ་ནི་སེམས་ཕར་ཅིག་ཟང་ཟིང་དེ་ཚོ་མེད་པ་ཆགས་བྱས། ད་འདི་ནས་ཅིག་ཡོང་དུས་དཔེར་ན། སྦྱོར་ཆོས་དང་འདི་ཚོ་ནང་ལོགས་ལ་གསུངས་འདུག་ང་ཚོ་ད་ལྟ་གཞི་ནས་ཀུན་སློང་བཅོས་དགོས་ཀྱི་ཡོད་ན། ཨ་ལེ་ཀུན་སློང་བཅོས་དགོས་དུས་རེད་མ་སོང་ན་རེད་དེ་དཔེ་དཀར་པོ་དཀར་རྐྱང་ཅིག་ཡིན་པ་ཡིན་ན་དེ་ལ་ཚོས་ག་རེ་ག་རེ་རྒྱག་རྒྱག་རེད་བ། རེད་བ། རེད་དང་པོ་ནས་ནག་པོ་དང་འདུག་ཟེར་བ་ཡིན་ན་ད་དེ་ག་ལ་ཨ་ལེ་ཚོས་ཅིག་རྒྱག་དགོས་བསམ་ན་ཁོ་ཅིག་འདྲེས་འགྲོ་འདི་དེ་རེད་གི་མ་རེད་བ། བྱས་ཙང་འདི་ནས་ཀྱི་རིག་པ་དྭངས་སྙིགས་ལེགས་པར་ཕྱེ་ཟེར་ན་རེད། སེམས་རང་བབས་སུ་བཞག་བཞག་རེད། སེམས་གསལ་རིག་སྒང་ལ་ད་གང་ཐུབ། སླེབས་པ་བྱེད་ཀྱི་འདུག་བྱས་ཡོང་དུས་ད་དེ་ནས་ཀྱི་སྒང་དེ་ལ་ཨ་ནི་གཞི་ནས་ད་ང་ཚོས་ད་ལྟའི་ཨ་ནི་སེམས་བསྐྱར་དུ་ཨ་ནི་ཅིག་ཆགས་སྡང་གི་དབང་དུ་སོང་དུས་དེ་སྔ་ད་ལྟ་བར་དུ་ག་འདྲའི་ག་བར་འགྲོ་འདུག་ཨ་འདུག་སེ་བལྟས་ནས་ཨ་ནི་གཞི་ནས་ཨ་ནི་ཅིག་ད་ཅིག་ག་ངེས་འབྱུང་དང་བྱང་སེམས་ད་གི་ཀུན་སློང་གང་དང་གང་ཡོད་ན་འདི་བཅོས་ད་ཁོ་དང་པོ་བཅོས་ནས་སྒོམ་དགོས་རེད། ད་འདུག་འདི་ནས་རེད་དོ། བྱས་ཙང་འདི་ཡིན་དུས། སཱི་ཤེས་ཡོན་སློབ་གསོའི་ནང་ལ་གང་ལྟར་འདི་ཚོའི་རིགས་དེ་དཔེ་ཆུང་ལས་སླ་པོ་ཐོག་ནས་དེ་ཅིག་ཆོས་ལུགས་ཁས་ལེན་མི་ལེན་སུ་གི་ཡིན་ན་ཡང་ཨ་ལེ་ཅིག་ལག་བསྟར་བྱེད་ཡ་ཡོད་པ། ད་རིམ་པས་བྱུང་ན་ཨ་ནི་ཁོ་དེ་ལས་ཟབ་ཏུ་འགྲོ་ཡ། ད་དེ་ནས་ འདི་གནས་ཚུལ་སྐུ་མདུན་གྱི་དགོངས་པ་འདི་ནས་ཡིན་ས་རེད། ད་དེ་ཁོ་འགྲིག་སྟངས་དེ་ཚོ་ད་དུས་ཙམ་པ་འདི་ནས་ཅིག་ང་ཚོ་ད་ག་སོ་སོ་འདི་ཞེ་དྲག་འགོ་ཚུགས་དགོས་མ་རེད། ད་དེ་ནས་ཅིག་ཡིན་ས་རེད་བསམ་སོང་། ཨ་ནི་ང་ཚོ་སིལ་ལ་ནིང་གི་བཀོད་པ། སིལ་ལ་ནིང་གི་སྒྲོམ་གཞི་དེ་བཟོ་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ཚང་མ་ད་ཧ་ལམ་ད་ཅིག་དེ་དང་འབྲེལ་བའི་ལྗགས་རྩོམ་དང་ཨ་ནི་ཅིག་གསུང་བཤད་གནང་བཞག་དེ་ཚོ་ཧ་ལམ་ཧ་ལམ་ད་ཚང་མ་དེ་ལ་ཅིག་དོ་སྣང་བྱས་བྱས་འདུག་ཀློག་བྱས་འདུག་བྱེད་རྒྱུ་བྱུང་སོང་། ངས་ནམ་རྒྱུན་ནས་བཤད་ཀྱི་ཡོད། ང་འབུམ་རམས་པ་གི་གནང་དུས་ཙམ་པ་བྱས་དེ་ཉམས་ཞིབ་བྱེད་དུས་ཙམ་པ་དེབ་འདྲ་མི་འདྲ་མང་པོ་ཀློག་དགོས་རེད་བ། འདི་ལས་ཀྱང་ད་ལྟ་འདི་སྒྲོམ་གཞི་བཟོ་དུས་ཙམ་པ་མང་ང་ཀློག་དགོས་ཡ་འདུག་ཆགས་སོང་། སྐྱབས་མགོན་རིན་པོ་ཆེ་གི་གསུང་དང་དེ་དང་འབྲེལ་ཡོད་ཀྱི་སེམས་ཁམས་སྨྲ་བ་དང་དེ་ཚོ་སྐུ་མདུན་འགྲེལ་ལོང་བྱས་དེ་བགྲོ་གླེང་གནང་བ་དང་དེ་ཚོ་ཚང་མ་ཀློག་དུས་ཙམ་པ། དེ་བབས་ས་དེ་ནས་ཅིག་ལ་འབབ་དགོས་མེད་འགྲོ་བསམ་བསམ་ཞིག་དེ་ནས་ཅིག་བྱུང་སོང་། དེ་ཡིན་དུས་ང་ཚོ་ད་ལྟ་ཏོག་ཙམ་ཅིག་གོམ་ཏོག་ཙམ་རྒྱག་གིན་འདུག་བ། ད་དེ་ཡིན་དུས་ཙམ་པ་རྣམ་པ་ཚོས་ཨ་ནི་ཅིག་ཨ་ལས་ཐོག་མ་དེ་ལ་ད་སྐུ་གཟུགས་འདུག་སྟངས་དེ་ཅིག་བདེ་པོ་ཅིག་ཞུ་ཡ་གི་ཅིག་རྩེ་རོགས་གནང་། ད་ལུས་ཀྱི་འདུག་སྟངས་བདེ་པོ་ག་འདྲས་ཅིག་འདུག་ད་དེ་ནས་ཅིག་གི་ཅིག་ད་ཨིན་ཇི་ལ་མ་སོང་ན་ཨེཌ་ཇསཊ་ཟེར་བ། ད་གཟུགས་པོའི་འདུག་སྟངས་དེ་ཅིག་ཕར་བདེ་བ་ག་འདྲས་འདུག་ཟེར་ཡོང་དུས་ཙམ་པ་ཡང་གལ་སྲིད་ཅིག་རྦད་དེ་སྟོད་དེ་རེད་བ། ད་ཅིག་ཕྲག་པ་དེ་ཚོ་རྦད་དེ་ཞོ་ཞིག་བསྡམས་བསྡད་པ་བཟོ་འདྲ་དང་བྲང་ཁོག་བསྡམས་བསྡད་པ་དེ་ཡིན་ན་བརྐྱང་བསྐུམ་གནང་རོགས་གནང་། ཅིག་ཕྱག་དེ་ཚོ་བརྐྱང་བསྐུམ་གནང་ན་འགྲིག་གི་རེད། ཨ་ནི་ཅིག་མཇིང་པ་ཡིན་ན་འདུག་སེ་རྦད་དེ་ང་དེ་རིང་འདི་ཁྱེར་བསྡད་ཤག་ད་འདུག་སེ་རྦད་འདུག་སེ་བྱེད་དུས་ཙམ་པ་ཨ་ནི་འདུག་སེ་ལུས་དུས་བདེ་པོ་ཆགས་ཡོང་གི་འདུག་ཧོ་འདུག་སེ་བྱས་ནས་ད་ཏོག་ཙམ་ཅིག་གོ་སངས་ན། ཧོ་དེ་ནས་ཐོག་ནས་ཨ་ནི་ཅིག་ད་ལུས་སྐུ་གཟུགས་དེ་བདེ་པོ་བྱས་ནས་འདུག་སེ་བཞུགས་དུས་ཙམ་པ་བྱུང་ན། ཅིག་སེམས་བྱིང་བ་དང་རྒོད་པའི་དབང་དུ་མ་འགྲོ་བ་བྱེད་ཡག་གི་ཆེད་དུ། ད་སྤྱིར་བཏང་ལུས་ཀྱི་འདུག་སྟངས་མང་པོ་ཅིག་ཡོད་རེད་དེ། ད་དེ་ནང་ནས་གལ་ཆེ་བ་ཅིག་ད་བྱིང་བ་དང་རྒོད་པ་དབང་དུ་མ་འགྲོ་ཡག་གི་ད་གཙོ་བོ་ཆགས་ཡོང་དུས། ཨ་ནི་སྐུ་གཟུགས་དེ་ད་དེ་སྐེད་པ་དེ་དྲང་པོ་བྱེད་ཅིག་ཁོ་རེད་བ། རྒྱབ་དེ་དྲང་པོ་ཁ་ཐུག་འཁེལ་བྱས། ཨ་ནི་འདི་ད་ག་རང་ང་ལ་བཞག་རོགས་གནང་། འདི་བྱས་པ་ཡིན་ན་ཨ་ནི་དེ་འདི་འདྲ་ཅིག་བཞག་དུས་ཙམ་པ་ཨ་ནི་སེམས་ཁ་ནང་དུ་ཕྱོགས་དུས་ཏོག་ཙམ་ཅིག་ང་ཚོ་ཤེས་པ་མ་སོང་ན་དྭངས་དུ་གསལ་དུ་འགྲོ་ཡ་ཡོང་གི་འདུག་ཁོ་རེད་བ། སྐེད་པ་དྲང་པོ་བཞག་ཡ་དེ་གི་གསལ་ཆ་ལ་ཕན་གྱི་ཡོད་པའི་གི། ཧོ་ད་ག་ནང་བཞིན་ང་ཚོ་སྐུ་གཟུགས་དེ་ད་ང་ཚོ་དཔེར་ན་ཞབས་བཀྱག་སྒང་ལ་བཞུགས་ཡོད་རེད། ཞབས་དེ་ཨ་ནི་མ་གི་ཞལ་ལག་སྒང་ལ་དཔེ་ཅིག་ཡག་པོ་བྱས་ནས་ཡོད་དུས་ཙམ་པ་ད་ཅིག་ཞལ་ལག་དང་ཨ་ནི་རྐུབ་བཀྱག་དེ་ཚོས་ཀྱིས་ང་ཚོ་གཟུགས་པོ་དེ་ཅིག་བདེ་པོ་བྱས་བྱས་བཞུགས་ཡ་གི་འདུག་ཡོང་གི་འདུག་གས། དེ་ཡོང་དུས་ནང་ལ་ཡང་ཏོག་ཙམ་སེམས་ཏོག་ཙམ་ལྷོད་ལ་བབས་པ། སེམས་བརྟན་པོ་ཅིག་ཡོང་ཡ་ཅིག་ཚོར་བ་དེ་ནས་ཡོང་གི་འདུག་ཡང་ཅིག་སྲིད། འོ་དེ་ནས་ངང་ནས་ཨ་ནི་སེམས་ཏོག་ཙམ་ཅིག་གསལ་བ་དང་ཏོག་ཙམ་ཅིག་བརྟན་པ། འོ་དེའི་ཐོག་ནས་ཨ་ནི་སྐར་མ་གཅིག་གཉིས་རིང་ལ་ང་ཚོ་ལུས་དང་སེམས་ལ་བྱ་ར་བྱེད་ཡ་ཡིན་ད། འོ་དེ་བྱེད་དུས་ཐོག་མར་ལུས་ཀྱི་ཐོག་ནས་གནང་རོགས་གནང་། དེ་སེམས་ཁ་ནང་དུ་ཕྱོགས་ནས། ད་དེ་ཨ་ནི་ཅིག་སོ་སོའི་ཕྲག་པའི་ཐོག་ལ་ཡིན་ན་རེད། བྲང་ཁོག་ལ་ཡིན་ན་རེད། མཇིང་པ་ཡིན་ན་རེད། རྒྱབ་ཡིན་ན་རེད། ཨ་ནི་གདོང་པ་ཡིན་ན་རེད། མགོ་ཡིན་ན། ད་ག་བ་ཡིན་ན་ཨ་ལས་སེམས་ཕ་གིར་འཁྱེར་དུས་དེའི་ལུས་དེའི་གནས་སྟངས་དེ་ག་འདྲས་ཆགས་བསྡད་ཤག་ད་དེ་ད་ལྟ་ཁོ་བསྡམས་བསྡད་མཁན་ཚོ་ནང་ལོགས་ཚོར་བ་ཚ་བསྡད་མཁན་གྲང་བསྡད་མཁན། ག་འདྲས་ཚོར་གི་འདུག་རེག་བྱ་ག་རེ་ཚོར་གི་འདུག་ཅིག་ཚོར་མཁན་གྱི། ཨ་ནི་ཁོ་ལུས་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་ཤག་ཨ་ནི་ཚོར་བ་དེ་ཚོ་ཡོང་བ་དེ་ཚོར་བ་བདེ་སྡུག་བཏང་སྙོམས་ག་རེ་རེད་ཤག་དེ་གཅིག་བྱུང་ན་ལུས་ཀྱི་གནས་གཅིག་གཉིས་ལ་ཕར་སྤོས་ནས་ཨ་ནི་འདི་ཚོ་ལ་བྱ་ར་ན་གནས་སྟངས་ག་འདྲས་འདུག་ཅེས་ཟེར། དེ་ནས་ལུས་ཀྱི་གནས་སྟངས་མ་ཚད་སེམས་ཀྱི་གནས་སྟངས་དེ་ག་འདྲས་ཆགས་བསྡད་ཤག་ད་ནི་ང་ཚོའི་སེམས་དེ་གཅིག་ཞི་འཇམ་གྱི་ངང་ལ་གནས་འདུག་ཡང་ན་གཅིག་དངངས་སྐྲག་དང་། ཡང་ཅིག་གནས་ཚུལ་གང་ཡང་རུང་བ་བྱུང་བའི་རྐྱེན་གྱིས་ ཅིག་སེམས་དེ་འཁྲུག་བསྡད་པ་དང་། འཇིགས་སྣང་། སེམས་སྐྱོ་སྣང་། དགའ་ཚོར། ག་རེ་ཤུགས་ཆེ་བ་དེ་ག་འདྲ་ཞིག་ཆགས་བསྡད་ཤག་ང་ཚོ་སོར་ཆུད་ཀྱི་ཁུལ་ལ་དཔེ་རིས་དེ་བླངས་པ་ཡིན་ན་མཐོ་ཁུལ་ལ་གནས་ཏེ་མཐོ་ཁུལ་ཕྱོགས་ལ་འགྲོ་བསྡད་འདུག་བས། མཐོ་ཁུལ་སྒང་ལ་འཁར་བསྡད་འདུག་ཡང་ན་དམའ་ཁུལ་ཕྱོགས་ལ་ཕྱོགས་བསྡད་འདུག་བས། དམའ་ཁུལ་ལ་འགྲོ་བསྡད་འདུག་ཡང་ན་སོར་ཆུད་ཀྱི་ཁུལ་དེ་ལ་ད་ཁོ་ཏོག་ཙམ་བསྡད་མ་བསྡད་ཡོད་པ་ཡིན་ན་ཞེ་དྲག་རང་འདི་ཅིག་དཀའ་ངལ་མེད་པ། གལ་སྲིད་དེ་ནས་ཀྱི་བརྟག་པ་བྱས་ཡོང་དུས་ང་ཚོ་སེམས་མཐོ་ཁུལ་དམའ་ཁུལ་སྒང་ལ་ང་ལ་འཁར་བསྡད་པ་ཡིན་ན། ཡང་མཐོ་ཁུལ་དང་དམའ་ཁུལ་ཕྱོགས་ལ་འགྲོ་བསྡད་པ་ཡིན་ན། ད་དེ་ནས་ཀྱི་ཐོག་ནས། དེ་ནས་ཅིག་འགྲོ་བ་ཡིན་ན་ང་ཚོ་ལ་ཕན་ཐོགས་ག་རེ་ཡོང་གི་རེད། སྐྱོན་ག་རེ་ཡོང་གི་རེད། འོ་དེ་ཚོ་ངེས་པའི་ཐོག་ནས། ད་དེ་ལ་ཅིག་སོར་ཆུད་ཁུལ་ལ་སླེབས་ཡག་གི་ཐབས་ལམ་དེ་ལ། ང་ཚོ་དེ་ཐོག་མ་ཨ་ལས་དབུགས་ཁུག་པ་གསུམ་ཟེར་ལེན་ནས་ཡིན་ད་རེད་བ། ད་དང་པོ་དེ་ཚུར་ལེན་དུས་དེ་དེ་ནས་ཀྱི་ངེས་བསྡད་པ་དེ་ཡོད་ན་ཕར་ཅིག་བཏང་དུས་ཙམ་པ་ད་དེ་ནས་ཀྱི་དེ་མ་བདེ་བའི་ཆ་དེ་ཚོ་ཨ་ནི་གློ་དབུགས་སྣ་བུག་གཉིས་ནས་ཕར་བཏང་དུས་ཙམ་པ་གི་བདེ་པོ་བྱས་ནས་ཕར་ཐོན་སོང་བསམ་བསམ་བྱས། ད་དེ་དབུགས་རིང་པོ་བྱས་བྱས། འོ་འདུག་བྱས་བྱས། ཨ་ནི་འདི་ནས་ཚུར་རྔུབ་དུས་ཙམ་པ། ཨ་ནི་ཅིག་གི་ང་ཚོ་ལུས་སེམས་འཚོ་བར་བྱེད་པའི་འཚོ་རླུང་དང་འོ་དེ་དང་དེ་བཞིན་གྱི་ད་སོ་སོ་ཅིག་གི་ལུས་དང་སེམས་འོ་དེ་དང་དེ་བཞིན་གྱི་ཅིག་གི་ད་མི་ཚེ་ཕུན་སུམ་ཚོགས་པ་ཡོང་ཡ། ཨ་ནི་ཅིག་དེ་ཅིག་གི་ཚེ་འདི་དང་ཕྱི་མ་འོ་དེ་ཚོ་དང་ད་དེ་ནས་ཀྱི་མཐུན་རྐྱེན་གང་དང་གང་སོ་སོའི་ག་རེ་ཅིག་ལ་མོས་པ་ཡོང་གི་ཡོད་པ་དེ། འོ་དེ་ཡོང་ཡ་གི་ཆ་རྐྱེན་དེ་ད་ཅིག་གི་ཚུར་རྔུབ་དུས་ཙམ་པ་སོ་སོ་ལ་འཇུག་སོང་བསམ་བསམ། སངས་རྒྱས་བྱིན་རླབས་ཀྱི་བྱིན་རླབས། སངས་རྒྱས་བྱང་སེམས་ཀྱི་བྱིན་རླབས་ཡིན་པ་ཡིན་ན་རེད། དེ་དང་དེ་བཞིན་གྱི་ཅིག་གི་ནང་གི་དགེ་བའི་ཕྱོགས་བཟང་དུ་བཏང་ཡ་གི་བྱིན་རླབས་ལ་སོགས་པ། འོ་ད་དེ་དང་དེ་བཞིན་གྱི་འཚོ་རླུང་ལ་སོགས་པ། ཨ་ནི་ཚུར་རྔུབ་དུས་བདེ་པོ་བྱས་ནས། ཕྱི་ནང་བཞིན་ཨ་ནི་ཏོག་ཙམ་ཅིག་ཏུ་སེམས་ཀྱི་ཐོག་ཞུགས། དེ་སྐབས་དེ་ལ་ཚུར་རྔུབ་པ་དེ་ཨ་ནི་རྦད་དེ་ལུས་ཀྱི་ཕྲ་ཕུང་རེ་རེ་ནས་ལུས་སེམས་ལ་རྦད་ཐིམ་བྱས། ཨ་ནི་ལུས་བདེ་འཇགས་ཀྱི་ལུས་སེམས་བདེ་འཇགས་ཀྱི་སྒང་ལ་དེ་ཅིག་བདེ་པོའི་སྒང་ལ་ཅིག་ཡོང་ཐུབ་ཀྱི་འདུག་ཟེར། འོ་དེ་ནས་ཀྱི་སྐབས་དེ་ལ་སེམས་དེ་ལ་བདེ་འཇགས་ཀྱི་ཚོར་བ་ཡོང་གི་འདུག་ཞི་བདེའི་ཚོར་བ་ག་འདྲས་ཡོང་གི་འདུག་འོ་དེ་ནས་ཚར་གསུམ་གནང་དང་། ཨ་ནི་ཚར་གསུམ་ཞིག་དེ་ནས་ད་ཅིག་ང་ཚོ་བསམ་བཞིན་དུ་རེད་བ། ཨ་ནི་ཅིག་དབུགས་ཕར་བཏང་བ་དང་ཚུར་ལེན་པ་དེ་དང་མཉམ་དུ་ཕར་བཏང་དུས་ད་ཅིག་གི་ང་ཚོ་ལུས་སེམས་ཀྱི་མ་བདེ་བ་དང་དེ་གི་རྒྱུ་རྐྱེན་ལ་སོགས་པ་ད་ཕར་ཐོན་སོང་བསམ་པ། ཚུར་ལ་འཇུག་དུས་ཙམ་པ་ཨ་ནི་ཅིག་ལུས་སེམས་བདེ་པོ་ཡོང་ཡ་གི་ཆ་རྐྱེན་འཇུག་སོང་བསམ་བསམ། དེ་ནས་ཀྱི་ཐོག་ནས་ཏོག་ཙམ་བདེ་འཇགས་ཀྱི་ཚོར་བ་ཡོང་གི་ཡོད་ན། དེ་ལྟ་བུའི་དེ་དང་མཚུངས་པ། ད་དེ་དང་རྦད་གཅིག་པ་གཅིག་རྐྱང་མ་བྱུང་ན་ཡང་དེ་དང་མཚུངས་པ་དེའི་ཕྱོགས་སུ་འགྲོ་བའི། འོ་དེ་ནས་ཀྱི་བདེ་འཇགས་ཀྱི་ཚོར་བ། བདེ་སྐྱིད་ཀྱི་ཚོར་བ། སྔར་ག་དུས་བྱུང་མྱོང་། འོ་དེ་ད་སོ་སོ་དཔེར་ན་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གསུང་ཆོས་ཞུས། རིན་པོ་ཆེ་བཞུགས་ཁྲི་ལ་བཞུགས། སོ་སོ་དེ་མདུན་ལ་འཁོད་བྱས། འོ་དེ་ནས་གཅིག་གི་སྐབས་ལ་བྱུང་ཡོད་ན་དེ་གཅིག་དྲན་པ་ན། ཡང་གཅིག་སོ་སོ་རྒྱུན་དུ་ཉམས་ལེན་བྱེད་དུས་སྐྱབས་འགྲོ་ལ་སོགས་པ་སྐྱབས་དམིགས་པ་བྱེད་དུས་སྐབས་ལ་དེ་ཡོང་གི་ཡོད་ན། ཨ་ནི་སྐྱབས་འགྲོ་ཡུལ་ལ་སོགས་པ་འདི་ཀྱང་སེམས་ལ་འཆར་བ་བྱེད། དེ་མ་ཡིན་པ་ཡང་གཅིག་སོ་སོའི་ཕ་མ་ཡིན་ན་རེད། ཅེས་སྤུན་མཆེད། ཨ་ནི་གྲོགས་པོ་ལ་སོགས་པ། འོ་དེ་ནས་ཀྱི་ཐོག་ནས་སོ་སོ་ལ་ཡང་བྱམས་བརྩེ་འབྱུང་བ། འོ་དེ་ནས་ཀྱི་དུས་སྐབས་དེ། སྐབས་དེ་ལ་ད་སོ་སོ་ལ་དམིགས་བསལ་གྱི་དགའ་ཚོར་དང་བདེ་འཇགས་འོ་དེ་བྱུང་བ་ཡིན་ན། ད་གི་ཕྲུ་གུ་ཆུང་ཆུང་གི་ཞ་ཉོ་ར་བ་དེ་གི་ཨ་ནི་དངངས་སྐྲག་ལ་སོགས་པ་མེད་པ་ཆགས། འོ་དེ་ནས་བྱུང་བ་འདི་ནང་བཞིན་ང་ཚོ་ལ་ད་དེ་ནས་ཀྱི་དུས་སྐབས་གཅིག་གཅིག་ སོ་སོས་ངོས་བཟུང་ཐུབ་པ་ཡིན་ན། འོ་དེ་ག་ཚད་ཐུབ་ཐུབ་ཀྱི་གསལ་བོ་བྱས་ནས་ཆགས་པ་བྱེད་བྱེད། འོ་དེ་སྐབས་དེ་ལ་ད་ཅིག་བྱམས་བརྩེ་བྱུང་བའི་དུས་སྐབས་ཅིག་ཏུ་དྲན་པ་ཡིན་པ་ཡིན་ན་ནི། ད་མཐུན་རྐྱེན་དེ་དྲན་པ་ཡིན་ན། འོ་དེ་གནས་སྟངས་ག་རེ་ཅིག་གི་ཐོག་ནས་དེ་བྱུང་སོང་སོ་སོ་ལ། ཨ་ནི་གཞུང་ལུགས་སྦྱོང་སྟངས་ག་འདྲས་བྱུང་སོང་། སྐད་ཆ་བཤད་ནས་རེད་པས། ཅ་ལག་ཅིག་སྤྲད་ནས་རེད་པས། ཅ་ལག་དང་སྐད་ཆ་སྤྲད་པ་མ་ཡིན་པ་ཡིན་ན་ད་སོ་སོ་མཉམ་དུ་བསྡད་བྱས། ཡ་དེ་མ་ཡིན་པ་ནི་ཅིག་མི་ད་སོ་སོ་ལ་བྱམས་བརྩེ་རྣམ་འགྱུར་རྣམ་པ་ག་རེ་ཅིག་གི་ཐོག་ནས་ཐོབ་པ། སྐབས་དེ་ལ་ལས་ཅིག་སྐད་ཆ་བཤད་ནས་ཡིན་ན་སྐད་ཀྱི་གདངས་ག་འདྲས་ཐོས་སོང་། མི་དེ་གི་གདོང་པའི་རྣམ་འགྱུར་ག་རེ་ཅིག་ག་འདྲས་ཐོན་སོང་། ལུས་ཀྱི་རྣམ་འགྱུར་ག་འདྲས་ཅིག་ཐོན་སོང་། དེ་སྐབས་ཀྱི་དེ་བྱུང་བ་དེ་གི་སོ་སོ་ལ་ཚོར་བ་ག་འདྲས་བྱུང་སོང་། ད་དེ་ཅིག་ད་ལྟ་བློ་ལ་ཆགས་ཡོང་དུས་ཙམ་པ། ཨ་ནི་ཅིག་བློའི་ཟུར་གཅིག་དེ་སོ་སོའི་གཟུགས་པོ་དང་སེམས་ཀྱི་ཐོག་ལ་ཚུར་འཁྱེར་ནས། ད་ལྟའི་དེ་དང་འབྱོར་ཐུབ་པ། ད་ང་ཚོའི་མཐུན་རྐྱེན་དེ་དང་འབྱོར་ཐུབ་པ། མཐུན་རྐྱེན་དེ་དང་ཅིག་སེམས་ལ་འདྲེན་ཐུབ་པ། འོ་དེ་ང་ལ་སེམས་སྐར་ཆ་ཁ་ཤས་ཀྱི་རིང་ལ་དུ་གང་གསལ་གསལ་གང་རྒྱ་ཆེ་ཆེ་དུ་ཅིག་འདྲེན་བྱེད་དུ་ཡོང་དུས། ད་ལྟའི་ལུས་དང་སེམས་ཀྱི་གནས་སྐབས་ལ་འགྱུར་བ་ག་ནས་འགྲོ་གི་འདུག་བདེ་འཇགས་ཀྱི་དང་བདེ་སྐྱིད། ཞི་བདེ། དགའ་ཚོར་དེ་ཚོ་འགྲོ་གི་འདུག་དེ་ལུས་ཀྱི་ཐོག་ནས་ཚོར་གི་འདུག་སེམས་ཀྱི་ཐོག་ནས་ཚོར་གི་འདུག་དེ་རིང་ང་ཚོ་སྐར་མ་ཁ་ཤས་རིང་ལ། ཨ་ནི་ཞེས་སོ་སོ་ལ་བྱམས་བརྩེ་འབྱུང་སའི་གི་ཡུལ། དུས་སྐབས། མཐུན་རྐྱེན་འདི་ཚོ་སྦྱོར་བ་འདི་ངེས་འདི་དྲན་པ་བྱེད་ཅིང་ངོས་བཟུང་བ་ན་འདི་དང་མཐུད་ཐུབ་པ་སེམས་ཀྱི། འོ་དེ་ནས་ཀྱི་ཐོག་ནས་བྱས་ཡོང་དུས། ད་ད་ལྟའི་འཚོ་བ་ལ་འགྱུར་བ། སྔོན་མ་དེ་བྱུང་ཡོང་དུས་ཙམ་པ། ཅིག་སོ་སོ་ལ་ཁྱད་པར་ག་རེ་བྱུང་ཡོད་པ། དེ་ཡོང་དུས་ཙམ་པ། བྱམས་བརྩེ་ཟེར་འདི་ག་འདྲས་ཅིག་གི་གལ་ཆེན་པོ་རེད་ཤག་རྩ་ཆེན་པོ་རེད་ཤག་གལ་སྲིད་དེ་མེད་པ་ཡིན་ན། མ་བྱུང་བ་ཡིན་ན། ང་ཚོ་ལ་མ་ཐོབ་པ་ཡིན་ན། ད་ལྟའི་གནས་སྐབས་ག་འདྲ་ང་ཚོ་ག་འདྲས་ཆགས་བསྡད་ཡོད་རེད། ང་ཚོ་གསོ་བསྡད་ཡོད་རེད་པས། གསོན་བསྡད་ཡོད་རེད་པས། ད་ལྟ་བར་དུ། འོ་དེ་དང་དེ་བཞིན་གྱི་ང་ཚོ་དེ་ཅིག་འདྲེན་ཐུབ་པའི་ཅིག་བྱམས་བརྩེ་བྱུང་བའི་དུས་སྐབས་གཅིག་རེད་དེ། དེ་ན་དེ་བཞིན་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་མང་པོ་དེ་ནས་ག་ཚོད་བྱུང་བ་རེད། ད་ལྟ་བར་དུ་ང་ཚོའི་མི་ཚེའི་ནང་ལ། བྱས་ཙང་འདི་ཚོ་མེད་པ་ཡིན་ན་ང་ཚོའི་གནས་སྟངས་ག་འདྲ་ཞིག་ཆགས་ས་རེད། བྱམས་བརྩེ་ལྟ་བུ་དེ་འདྲ་ཞིག་མེད་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཆ་བཞག་ན་ག་འདྲ་ཆགས་ས་རེད། མི་གཅིག་གིས་གཅིག་ལ་བྱམས་བརྩེ་ཅིག་དགོས་མཁོ་ཡོད་དུས་བྱམས་བརྩེའི་ཐོག་ནས་དགོས་མཁོ་སྦྱིན་ཐུབ་པ་དང་། དེ་ནས་མ་བྱུང་བ་ཡིན་ན་ཕ་མ་ལྟ་བུ་ཡིན་ན་སྤུ་གུ་ལ་བྱམས་བརྩེ་གིས་སྐྱོང་མ་ཐུབ་པ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་སྣེ་ཁྲིད་མཁན་ཚོ། མགོ་ལ་ཁྲིད་མཁན་བསྡད་མཁན་ཚོ་གིས་ཨ་ནི་འོག་ལ་བསྡད་མཁན་ཚོ་ལ་བྱམས་བརྩེ་མེད་པ། དེ་བྱུང་ཡིན་ན། ང་ཚོ་སྤྱི་ཚོགས་གནས་སྟངས་ག་འདྲ་ཅིག་ཆགས་ས་རེད། སྤྱི་ཚོགས་དེ་ཚོ་གནས་སྟངས་ཞི་འཇམ་ཡོད་པ་མ་བྱུང་བ་ཡིན་ན། འདི་ནང་ལ་གནས་མཁན་ང་ཚོ་དང་ང་ཚོ་དང་འདྲ་བའི་སེམས་ཅན་མང་པོ་ཅིག་ལ་དཀའ་ངལ་ག་འདྲ་ཞིག་ཆགས་ཡོང་གི་རེད། དགོངས་པ་འདི་ནས་ཅིག་གིས་བཞེས་པའི་ཐོག་ནས་བྱམས་བརྩེ་གི་ཕན་ཡོན་འདི་རེད་བ། ད་བྱམས་བརྩེ་ང་ཚོ་ཅིག་ག་ང་ཚོ་བག་ཡོད་ཀྱི་སྐད་ཆ་བཤད་དུས་ཙམ་པ་ཡོན་ཏན་དང་སྐྱོན། དེ་བག་ཡོད་དེ་བྱམས་བརྩེའི་ཡོན་ཏན། བྱམས་བརྩེ་མེད་པའི་སྐྱོན། ཨ་ལས་སོ་སོ་རང་གིས་གང་ཐུབ། ཁོ་ད་ག་སེ་འགྲེལ་བཤད་རྒྱག་དེ་འདྲ་མ་ཡིན་པ། སོ་སོ་རང་གིས་ཅིག་མྱོང་བའི་ཐོག་ནས་ཨ་རེ་ཅིག་ངེས་ཐུབ་དགོས་འདུག་དེ་སོ་སོའི་རྒྱུད་དང་འདྲེས་པ་ཅིག་གནང་ཐུབ་གནང་ཡག་གི་ཐབས་ཤེས་གནང་བ། ཁོ་ས་སེམས་གཏིང་ནས་ད་ཅིག་བྱམས་བརྩེ་གི་ཕན་ཡོན་ཡོད་པ་དེ་ངོས་བཟུང་བ། བྱས་ཙང་འདི་ནས་ཀྱི་ཆེད་དུ་ཨ་ནི་ཕན་ཡོན་འདི་མཐོང་བའི་ཐོག་ནས། ནི་ད་ང་ཚོ་ད་ལྟའི་གནས་སྐབས་ང་ཚོ་ལ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་སོ་སོ་དགེ་བའི་བཤེས་གཉེན་རྣམ་པ་ཚོ་བཀའ་དྲིན་རེད། སངས་རྒྱས་ཀྱི་ཆོས་གནས་པའི་བཀའ་དྲིན། སོ་སོའི་ཐོག་ནས་ཅིག་རང་དབང་དང་དེ་ཚོ་ཡོད་པ། ཨ་ནི་ཅིག་དེ་ཚོ་བློ་སྦྱོང་བ་ཡིན་ན་སྦྱོང་ཡག་གི་ནུས་པ་ཡོད་པ། དེ་འདྲ་གི་སྐབས་དེ་ལ་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་སྐུ་མདུན་གྱིས་གསུངས་པ་ནང་བཞིན་བྱམས་པ་དང་བརྩེ་བ་དེ་ཅིག་གི་དགོས་མཁོ་རེད་གསུངས་པ། དེ་མེད་ན་འགྲོ་བ་འཚོ་ཐུབ་ཀྱི་མེད་པ། སོ་སོ་ཡིན་ན་འཚོ་ཐུབ་ཀྱི་མེད་པ། གཞན་འཚོ་ཐུབ་ཀྱི་མེད་པ། དེ་ནས་ཡིན་དུས་ཨ་ནི་ཅིག་གང་ཐུབ་ད་དེ་ཉམས་སུ་ལེན་ཐུབ་པ། གང་ཐུབ་སོ་སོ་ལ་ས་བོན་གྱི་ཚུལ་དུ་ཡོད་ན་རེད། གལ་ཆེན་གང་ལ་ང་ཚོ་རྒྱ་ཆེ་རུ་ཕྱིན་ན་དེ་ལས་ཀྱང་རྒྱ་ཆེ་རུ་བཏང་བྱས། འོ་དེ་བཏང་ཡག་གི་ཐབས་ཤེས་བྱས་བྱས་སོ་སོ་དང་། འཇིག་རྟེན་འདི་ལ་ཡིན་ན་ཡང་གང་ཐུབ་ཀྱིས་སྤེལ་ཐུབ་ཡག་གི། སོ་སོའི་སློབ་མ་དང་། འོ་དེ་ཚོའི་བརྒྱུད་ནས་གང་ཐུབ་སྤེལ་ཐུབ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན་བསམ་བྱས་ཀུན་སློང་འོ་དེ་ཚོ་ཞིག་དེ་ནས་ཞིག་བཅོས་རོགས་གནང་། འདི་ནས་ང་ཚོ་སྒོམ་ཙམ་བཞག་དུས་ཙམ་པ། ཨ་ལེ་སྐར་མ་ཁ་ཤས་རིང་ལ་ད་ང་ཚོ་དེ་བསམ་བློ་བཏང་བ། འོ་དེའི་ཐོག་ནས་ཕྲ་ལ་ཕྲན་བུ་མྱོང་བ་ག་རེ་བྱུང་ཡོད་ན་འདི་ཡི་དགེ་བའི་བསོད་ནམས་དེ་ཨ་ནི་ཅིག་གི་ང་ཚོའི་འདི་ནས་ཀྱི་ཉམས་མྱོང་རྒྱ་ཆེ་རུ་འགྲོ་བ་དང་། བྱམས་སྙིང་རྗེ་ལ་སོགས་པ་རྒྱ་ཆེན་པོ་ཡོང་བ་དང་། ད་ག་ནང་བཞིན་བྱང་ཆུབ་སེམས་དཔའ་བྱམས་བརྩེའི་སེམས་མ་སྐྱེས་པ་སྐྱེ་བ་དང་། སྐྱེས་པ་མི་ཉམས་པ་གོང་ནས་གོང་དུ་འཕེལ་བར་ཤོག་ཅེས་ཀྱི་སྨོན་ལམ་དང་། ཨ་ནི་ད་ག་ནང་བཞིན་སོ་སོའི་དགེ་བའི་བསོད་ནམས་དེ་གིས་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། འོ་དེ་ནས་བསྔོ་བ་སྨོན་ལམ་དང་། དེ་ནས་མཚམས་བཞག་ཡོང་དུས། ད་ལྟ་སྒོམ་གྱི་གནས་སྐབས་སུ་ང་ཚོ་བསམ་བློ་ཕྲན་བུ་ཅིག་བཏང་ཐུབ་པ། འོ་དེ་ཅིག་བྱམས་བརྩེའི་ཕན་ཡོན་ལ་སོགས་པ་དེ་ཚོ་ད་ཐུན་གྲོལ་ཚར་བའི་གཞུག་གུ་ལ་ཡིན་ན་ཡང་ཡང་དང་ཡང་དུ་དྲན་པར་བྱེད་པ། འདི་གི་ལྡོག་ཕྱོགས་སུ་འགྲོ་ཡོད་ན་ཤེས་བཞིན་གྱིས་གང་ཐུབ་བྱ་ར་བྱེད་བྱེད། ཨ་ནི་འོ་དེ་དྲན་ཤེས་བཞིན་བསྟེན་པའི་ཐོག་ནས་ཅིག་བྱམས་བརྩེ་གི་རིན་ཐང་དང་དེ་ཚོ་ལ་བརྩི་མཐོང་དང་དེ་ཚོ་ཨ་ནི་ཅིག་གི་བསམ་པ་དེ་བསྐྱང་གི་ཡིན་བསམ་བསམ་བྱས་བྱས་འོ་དེ་མཇུག་བསྡུ་རོགས་གནང་། ཐུགས་རྗེ་གནང་། ད་དེ་རིང་པོ་འདྲ་ཞིག་ཆགས་སོང་། དེ་ཅིག་ལྟ་གྲུབ་རྒན་ལགས་རྣམ་པ་ཚོ་ལ་ད་དེ་ཁོ་དེ་སྤུ་གུ་ཆུང་ཆུང་གི་རྒན་ལགས་རྣམ་པ་ཚོ་ལ་ཅིག་བཤད་བསྡད་པ་སོགས་ཆགས་བསྡད་པ་རེད། དེ་རྣམ་པ་ཚོ་རྒན་ལགས་གཞན་པ་ཚོ་ལ་ཅུང་ཟད་ཅིག་ཕན་ཐོགས་བྱུང་སོང་ཡ། ག་འདྲ་འདུག་དེ་ཁ་སང་ཉི་མ་གཉིས་རིང་ལ་ང་ཚོ་འགྲོ་བ་དེ་དང་ཅིག་འབྲེལ་བ་མཐུད་ཐུབ་སོང་ཡ། དེ་ད་ལྟ་བྱས་པ་དེ་དང་ཁ་སང་ཟབ་སྦྱོང་ཉི་མ་གཉིས་ཟབ་སྦྱོང་བྱས་པ་འབྲེལ་མེད་རྦད་དེ་འབྲེལ་བ་མེད་པ་ཆགས་སོང་བས། ཁ་སང་ཁ་ཉིན་བྱས་པ་དེ་ད་ལྟ་དེ་ཉམས་སུ་བླང་ཡ་དེ་དེ་རིང་དེ་བྱས་པ་དེ་ཅིག་འབྲེལ་བ་ཅིག་མཐུད་ཐུབ་སོང་ཡ། ད་རྒན་ལགས་དེ་ད་ལྟ་དགེ་བཤེས་ལགས་རྣམ་པ་ཚོས་ངས་ཞུ་དགོས། ངས་ཧམ་པ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། དེ་ངས་ཞུ་ཡ་ཁོ་རང་ཡོད་མ་རེད་ལ། གཞན་པ་ཚོས་ཨོ་ཏོག་ཙམ་ཅིག་དེ་ཆགས་ཡོད་ན་ཨ་ནི་མུ་མཐུད་ནས་འདུག་དེ་གནང་རོགས་གནང་། ལྷག་པར་དུ་ཕར་སྤུ་གུ་ལ་ཁྲིད་དུས་ཡིན་པ་ཡིན་ན་ཨ་ནི་ཅིག་ཐུང་ཐུང་དུ་དུས་ཚོད་ཐུང་ཐུང་དུ་ང་ཚོ་ད་ཏོག་ཙམ་རིང་པོ་བྱས་པ་རེད་བ། ད་ཉི་མ་གཉིས་ཀྱི་དེ་དུ་བྱས་ཡོང་དུས་ཐུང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 ་བྱས་བྱས་དུ་གནང་ཡ་གི་ཐབས་ཤེས་གནང་རོགས་གནང་ཞུ་ཡ་ཡིན། དེ་ནས་ང་ཚོ་ད་དེ་རིང་ཆུ་ཚོད་དང་པོ་བར་དུ་འགྲོ་དགོས་དུས་གསོལ་ཇ་བར་གསེང་ག་ཚོད་བཞག་ཡ་རེད། 10:45། འདི་ཡིན་དུས་ང་ཚོ་ད་རང་ལ་དམིགས་པའི་སྙིང་རྗེ་གང་ལ་ཡིན་པས་ལ། རེད། ད་ཁ་སང་ནས་བྱུང་སོང་། སཱི་ཤེས་ཡོན་སློབ་གསོ་དང་དེ་ཚོའི་ནང་ལོགས་ལ་ སཱི་ཤེས་ཡོན་སློབ་གསོ་དེ་བཟང་སྤྱོད་སྤེལ་ཡ་རེད་བ། བཟང་སྤྱོད་སྤེལ་བ་ལ་སེམས་རྒྱུད་འདུལ་དགོས་པ་རེད་བ། སེམས་རྒྱུད་བཟང་དུ་གཏང་དགོས་པ་རེད། ད་དེ་ལ་ཡོད་ན་མེད་ན་དེ་སྙིང་རྗེ་རེད་དོ། བྱམས་སྙིང་རྗེ་རེད་དོ། ད་དེ་བྱམས་སྙིང་རྗེ་རྒྱ་སྐྱེད་བྱེད་ཡ་དེ། རྒྱ་སྐྱེད་དང་ཟབ་ཏུ་བཏང་ཡ་དེ། ཀ་བ་གཉིས་ནང་ནས་གཅིག་ག་རེ། གོང་ས་མཆོག་གིས་ཀ་བ་གཉིས་ཡོད་རེད་གསུངས་པ་ནང་རེད་ནས་གཅིག་དང་པོ་དེ་ག་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་བ། བྱས་ཙང་འདི་དང་འབྲེལ་བའི་བྱེད་སྒོ་ད་དེ་སོ་སོ་ཁེ་བཟང་རང་ལ་དམིགས་པའི་སྙིང་རྗེ་དང་། ཨ་ནི་གཞན་ལ་སྙིང་རྗེ་ཏོག་ཙམ་ཅིག་ཕྱོགས་རིས་མེད་པ་ཡོང་ཡ་གི། ཁ་སང་ཞུས་པ་ནང་བཞིན་དཔེར་ན་ཞིང་ཁ་མ་སོང་ན་ཞིང་ཁ་ལ་སྟོན་ཐོག་བཟང་ཞིག་དཔེ་དེ་བཟང་པོ་ཅིག་ཏུ་སྐྱེ་དགོས་ཡོད་ན། ཨ་ནི་འདི་ལ་འགལ་རྐྱེན་རྡོ་ར་བ་རུ་བ་དང་མེད་པ་བཟོས་ས་ཆ་སྙོམས་པོ་བཟོ་དགོས་རེད་བ། འོ་དེ་ནང་བཞིན་ང་ཚོ་ཁ་ཤས་ལ་དཔེ་ཆགས། ཁ་ཤས་ལ་སྡང་། ཁ་ཤས་ལ་ཨ་ནི་དཔེ་ཁོ་བཏང་སྙོམས། འོ་དེ་ནས་མ་ཡོང་བ་བྱས་ཅིག་ཚང་མ་དེ་ལ་སྙོམས་པའི་སེམས་ཡོང་ཡ་ལ་རེད་བ། བཏང་སྙོམས་ཟེར་དེ་ཆགས་སྡང་དེ་ཚོ་ཕར་བཏང་། སེམས་སྙོམས་པ། བཏང་སྙོམས་ཟེར་དེ་གི་འགྲེལ་བཤད་ག་འདྲས་འགྲོ་གི་རེད། ཆགས་སྡང་རྦད་ཁོ་ན་ཤུགས་ཆེན་པོ་དེ་ཚོ་རིགས་དེ་ཕར་མེད་པ་བྱས་ནས་སེམས་སྙོམས་པ་རེད་བ། སེམས་སྙོམས་པ་ཟེར་དུས་ཡང་ག་དེ་རྦད་ཁོ་ཅིག་ཚོར་བ་ཅི་ཡང་མེད་པ་བྱས་ནས་དེ་ནས་ཟེར་གི་ཡོད་མ་རེད་བ། ཕར་ཕྱོགས་ལ་དགྲ་ལ་ཡིན་ན་རེད། གཉེན་ལ་ཡིན་ན་རེད། བར་མ་ལ་ཡིན་ན་རེད། ཅིག་གང་ཐུབ་ཀྱིས་ཞོལ་རྦད་ཁོ་ན་རྦད་ཅིག་ཉེ་རིང་དེ་མེད་པ་བྱས་ནས་སྙོམས་པ་བྱས། འོ་དེ་འདི་ཡིན་དུས་བྱས་ཙང་རང་ལ་དམིགས་པའི་སྙིང་རྗེ་དང་ཨ་ནི་ཅིག་ཕྱོགས་རིས་མེད་པའི་སྙིང་རྗེ་ཡོང་ཡ་གི་གཞི་རྟེན་མ་སོང་ན། ད་ལྟ་དེ་ཀུན་ལ་སྙོམས་པའི་སེམས་སྒོམ་པ། ཀུན་ལ་སྙོམས་པ། འོ་དེ་དང་འབྲེལ་བའི་ང་ཚོ་བྱེད་སྒོ་ཅིག་བྱེད་ཀྱི་ཡིན། ད་དེ་བྱེད་དུས་ཙམ་པ་ཚང་མ་ཡར་ལངས་དགོས་རེད་པས་ལ། རེད། ཡར་བཞེངས་རོགས་གནང་། པ་དེ་མགོ་སྐོར་ཆེ་ཆེ། པ་འོ་དེ་ནང་བཞིན་མགོ་སྐོར་ཆེན་པོ་དེ་འདྲ་ཅིག་གནང་རོགས་གནང་། པ་མཐའ་ནས། འདི་བར་ཕེབས་མཁན་ཚོ་དེ་སྒང་ལ་ཕེབས་རོགས་གནང་། སྡིངས་ཆ་སྒང་ལ་ཕེབས་རོགས་གནང་། འདི་ཤོག་ཡར་མར་ཕེབས་མཁན་ཚོ། དེ་དེ་ཁོ་ཐག་རིང་རིང་ཞུ་ན་ཨ། པ་དེ་མགོ་སྐོར་ཆ་ཚང་ཅིག་བྱས་ཡིན་ད་ང་ཚོ་པ། དེ་ནས་ཚུར་ཕེབས་རོགས་གནང་། རྒན་ཚོ་ཡར་ཕེབས་ཤོག་ཡར་ཕེབས་ཤོག་དེ་ཡར་ཕེབས་ཤོག་དེ་ནས་ཡར་ཕེབས་ཤོག་ཡར་ཕེབས་ཤོག་ན། ཡར་ཕེབས་ཤོག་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 ཡར་ཕེབས་གནང་ན། ཡར་ཕེབས་ཤོག་ཡར་ཕེབས་ཤོག་ཡར་ཕེབས་ཤོག་ཨོ་རྒན་ཚོ་ཡར་ཕེབས། ཚུར་ཕེབས། ཚུར་ཕེབས། ད་དེ་ཏོག་ཙམ་ཞུ་ཨ། འདི་ལ་འདི་ཏོག་ཙམ་ཕར་འཐེན་རོགས་གནང་། ཏོག་ཙམ་ཕར་འཐེན་བྱས། ཨ་ནི་ཐག་པ་དེ་ཕར་སྦྱར་བཞག་ན། དེ་འདུག་སེ་ཕར་བྱས། ད་འདུག་སེ་བྱེད་དུས་ཙམ་པ། དེ་ལ་དགོན་པ་ནང་སྤོས་ཕྱི་སྤོས་ཟེར་གྱི་རེད། དགོན་པ་ནང་སྤོས་ཕྱི་སྤོས་ཀྱི་བྱེད་སྒོ། དགོན་པ་ནང་ལ་སྤོ་ཡ་དང་། ཨ་ནི་ཕྱི་ལོགས་ཕྱི་ལ་སྤོ་ཡ་རེད། དགོན་པ་ནང་སྤོས་ཕྱི་སྤོས། ད་དགེ་རྒན་རྒན་ལགས་མཐུན་སྦྱོར་བ་རྣམ་པ་དང་གཞན་པ་མང་པོ་ཅིག་གིས་དེ་གནང་ཚར་ཡོད་རེད། བྱེད་སྒོ་དེ་གནང་མ་མྱོང་མཁན་ཡོད་པས། ཕྱག་ཅིག་བརྐྱང་རོགས་གནང་དང་། ད་ལྟ་དུས་རྒན་ལགས་མང་པོ་ཅིག་གིས་གནང་མི་འདུག་ཨ་ནི་འོ་རེད། ད་རྒན་ལགས་གཞན་པ་ཚོ་གིས། ལགས་སོ་ལགས་སོ། ད་དགོན་པ་ནང་སྤོས་ཕྱི་སྤོས་ཟེར་དུས་རེད་བ་ལ། ངེད་ཀྱིས་དེ་ནས་ཕར་ཙམ་པ་འདི་སོ་སོ་ལ་འཇུག་གི་ཡོད་ན་དགོན་པ་ནང་ལ་སྤོ་དགོས་ཀྱི་རེད། སོ་སོ་ལ་འཇུག་གི་མེད་ན་ཨ་ནི་རང་འཇགས་བཞེངས་བཞུགས། མཁྱེན་སོང་ཨ། གལ་སྲིད་རེད་བ། ངེད་ཀྱིས་འདི་ཅིག་ཞུས་པ་ཡིན་ན། ངས་ད་ལྟ་ཞུས་བཞག་པ་དེ་ཏག་ཏག་མགོ་ཚོས་པ་ཡིན་ན་དགོན་པ་ནང་ལ་སྤོ་རོགས་གནང་། རྒན་ཚོ་མགོ་ཚོས་མ་སོང་ལ། དགོན་པ་ནང་ལ་སྤོས་པའི་ཕྱི་ལ་ཞུས། ནང་ལ་རེད་པས། མགོ་ཚོས་སོང་ཨ། ག་རེ་ཞུས་སོང་། ག་རེ་ཞུས་པ་རེད་ངས། མཁྱེན་སོང་ཨ། ག་རེ་ཞུས་སོང་། ད་འདི་མགོ་ཚོས་རེད། ད་འདི་མ་ཚོས་ན་ནི་གོ་དེ་རེད་མ་རེད། གལ་སྲིད་ངེད་ཀྱིས་ཅིག་བཤད་ཀྱི་རེད་བ། ངས་ད་ལྟ་ག་རེ་ཞུས་སོང་ཟེར་ན། ཁྱེད་ཚོ་ངས་བཤད་པ་དེ་མགོ་ཚོས་པ་ཡིན་ན་ནང་ལ་སྤོས་ཞུས་སོང་ཨ། གལ་སྲིད་ཚོས་ཡོད་ན་ནང་ལ་སྤོ་དགོས་པ་རེད། མགོ་ཚོས་མེད་ན་ཨ་ནི་རང་འཇགས་ཞུ་ཡ་བྱས། དེ་དང་དེ་བཞིན་གྱི་ངས་གལ་སྲིད་དེ་ཞུ་བ་ཡིན་ན་ཨ་ལས་ཕྱི་ལོགས་དེ་དགོན་པ་ཕྱི་སྤོས་གནང་དང་། ད་ངས་ཨ་ལེ་འགོ་བཙུགས་གི་ཡིན། ད་དེ་ཡང་ཡང་བསྐྱར་རེད་བ། གལ་སྲིད་རྣམ་པ་ཚོ་ལ་རེད་བ། ཕ་མ་གཅིག་པའི་སྤུན་ཀྱག་གཞན་ཡོད་པ་ཡིན་ན་ཕ་མ་སྤུན་གཅིག་པའི་དགོངས་པ་ནང་ལ་ཕེབས་རོགས་གནང་། ད་ཕར་ཚུར་ཅིག་གཟིགས་གནང་ད། ཕ་མ་གཅིག་པའི་སྤུན་ཀྱག་ཡོད་མཁན་མང་ཆེ་བ་རེད་འདུག་ལ། རེད་དོ། མེད་མཁན་ད་རྒན་ལགས་མེད་ཡིན་ས་རེད་བས། རྒན་ཡོད་མཁན་རེད་མེད་མཁན་རེད། ཡོད་མཁན་རེད་བས། ལགས་ལགས་སོ། ཨ་ནི་ཡོད་ན་ད་དགོངས་པ་ནང་ལ་ཕེབས་ཏེ་དགོངས་པ་ནང་ལ་ཕེབས་དགོས་རེད་ད། རྒན་ལགས་མེད་ཡིན་ས་རེད་བས། རྒན་ཡོད་རེད་བས། ད་མེད་མཁན་མེད་མཁན་ཧ་ལམ་རྒན་ལགས་མ་གཏོགས་ཡར་ལ་ཕ་གི་རྒན་ལགས་གཉིས་འདུག་ད་དེ་གནད་འགག་ཞེ་དྲག་ཡོད་མ་རེད་རེད་བ། སྤུན་ཀྱག་ཕ་མ་སྤུན་ཀྱག་གཅིག་པ་ཡོད་ན་མི་ཡག་པོ་དང་མེད་ན་སྡུག་ཅག་རེད་བས། མ་རེད་བ། ད་དེ་ཁོ་གནས་སྟངས་ལོགས་ཀ་ལོགས་ཀ་རེད་དེ་རེད་བ། དེ་རེད་འདུག་བ། ལགས་སོ་ལགས་སོ། ཨ་ནི་དགོངས་པ་ཕྱི་ལ་ཕེབས་རོགས་གནང་། ཨ་ནི་ཁྱེད་རང་ཀུ་ཤུ་དེ་དགེ་འདུན་པ་ཡིན་ན་ཨ་ནི་དགོངས་པ་ནང་ལ་ཕེབས་རོགས་གནང་། གྲྭ་བཙུན་གང་ཡང་རུང་བ་ཡིན་ན་དགོངས་པ་ནང་ལ་ཕེབས་རོགས་གནང་། གྲྭ་བཙུན་གང་ཡང་རུང་བ་ཡིན་ན། ནང་ལ་ཕེབས་རོགས་གནང་། གྲྭ་པ་དང་བཙུན་མ། ད་དེ་ཕར་གཟིགས་རོགས་གནང་། ད་གྲྭ་བཙུན་ཚང་མ་དེ་ནང་ལ་ཕེབས་ཚར་འདུག་ཨ། ད་ཚང་མ་གྲྭ་བཙུན་ཡིན་དགོས་ཀྱི་རེད། དགོས་ཀྱི་རེད་བསམ་གྱི་འདུག་དགོས་ཀྱི་རེད་མ་རེད་བསམ་གྱི་འདུག་དགོས་ཀྱི་མ་རེད་བ། མེད་ན། རེད་བ། དེ་གནང་བ་ཡིན་ན་རྦད་དེ་ཕུན་སུམ་ཚོགས་པ་མ་བྱུང་ན་ཁོ་མི་ཚེ་ཡག་པོ་དང་ཕན་ཐོགས་བྱེད་གོ་སྐབས་ཡོད་རེད་བ། རེད་བ། དེ་བཟང་ངན་གྱི་འདི་གྲྭ་བཙུན་མ་ཡིན་པ་དེ་གི་རྦད་དེ་སྡུག་ཅག་ཡིན་པ་དེ་ནི་གལ་མ་རེད་བ། ལགས་སོ། ཨ་ནི་ཕྱི་ལ་ཕེབས་རོགས་གནང་། ད་དེ་ཚོ་ང་ཚོ་ཕེག་ཟེར་ཏེ་ད་བདེན་པ་ད་གནས་སྟངས་ཕེག་ག་འདྲ་གསུང་ང་བརྩོན་འགྲུས་ལ། ལ། ལ། དངོས་གནས་ཚུལ་རེད། ད་དངོས་གནས་ཚུལ་གྱི་སྐད་ཆ་རེད་བ། ད་དེ་ཚོ། ད་གཉིས་པ་དེ་ལ་ང་ཚོ་པི་རེ་ཕ་རེན་སི་ལ་གདམ་ག་རེད་བས། གདམ་ག་པི་རེ་ཕ་རེན་སི་གཉིས་པ་སྒང་ལ་སླེབས་ཀྱི་ཡིན། ད་རིམ་པ་གཉིས་པ། དེ་ལས་དེ་གལ་སྲིད་རྣམ་པ་ཚོའི་ནང་ནས། མངར་ཆ་དང་བོད་ཇ་ནང་ནས་མངར་ཆ་དགའ་ཡོད་མཁན་ཡོད་ན་དགོངས་པ་ནང་ལ་ཕེབས་རོགས་གནང་། མངར་ཆ་ལ་དགའ་ཡོད་ན། བོད་ཇ་མངར་ཆ་ནང་ནས་མངར་ཆ་ལ་དགའ་ཡོད་ན་ནང་ལ་ཕེབས་རོགས་གནང་། ད་དུ་རྣམ་པ་ཚོ་མངར་ཆ་དགའ་རེད་བས། བོད་ཇ་ཉེ་བ་ཡོད་ས་རེད་བ། ད་དེ་འགྲིག་རེད་པས། མངར་ཆ་དེ་སོ་སོ་གདམ་ག་རེད་བ། རེད་འདུག་བས། ཨ་ནི་མངར་ཆ་འཐུང་མཁན་ཡིན་བོད་ཇ་འཐུང་མཁན་ཡིན་ཟེར་ནས་ཁོ་དེ་སོ་སོ་མངར་ཆ་དགའ་ཡོད་ན་བོད་ཇ་འཐུང་མཁན་ལ་དང་པོ་བྱེད་དགོས་མི་འདུག་བ། རེད་བ། ད་དེ་འགྲིག་གི་འདུག་ལགས་སོ་ལགས་སོ། ཨ་ནི་དགོངས་པ་ཕྱི་ལ་ཕེབས་རོགས་གནང་། ད་དེ་གདམ་ག་སྒང་ལ་ཅིག་འགྲོ་ཚར་སོང་། ད་གཉིས་གསུམ་པ་སྒང་ལ་འགྲོ་གི་ཡིན། ད་གསུམ་པ་དེ་གལ་སྲིད་རྣམ་པ་ཚོས་རེད་བ་མི་ཚེ་ནང་ལ། ནོར་འཁྲུལ་ཅིག་ཤོར་བྱས་འགྱོད་པ་སྐྱེ་ཡ་གི་དུས་གནས་སྟངས་དུ་ཆགས་མྱོང་ཡོད་ན། ཨ་ནི་དགོངས་པ་ནང་ལ་ཕེབས་རོགས་གནང་། ནོར་འཁྲུལ་ཤོར་བ་བྱས་ག་རེ་ཡིན་ན་ནོར་འཁྲུལ་ད་མི་ལ་ཚིག་ངན་པ་ལབ་ནས་ཡིན་ན་རེད། ཨོ་དུས་དེ་འདི་ནས་ཀྱི་ཐོག་ནས་ཕྱིས་སུ། ཡོང་ཡ་འདུག་གནས་སྐབས་བྱུང་མྱོང་ཡོད་ན་དགོངས་པ་ནང་ལ་ཕེབས་རོགས་གནང་ཞུ་བ་ཡིན། ཚང་མ་ནང་ལ་མེད་མཁན་འདུག་བས། རྒན་ལགས་མི་འདུག་རྒན་ལགས་ནོར་འཁྲུལ་རྩ་ནས་ཤོར་མ་མྱོང་ངས། ལ། འགྱོད་པ་སྐྱེ་མ་མྱོང་། ད་ང་ཚོ་ཕྱག་བྱ་བའི་ཡུལ་དེ་རྒན་ལགས་རེད་ཤག་ད་བས་དེ་དངོས་གནས་ར། ཨ་ལས་དེ་རྒན་ལགས་དེ་རྒན་ལགས་ཡོད་དོ། ནོར་འཁྲུལ་རྩ་ནས་ཤོར་མ་མྱོང་རེད། མི་ལ་ཚིག་ངན་པ་ལབ་མྱོང་ལབ་མ་མྱོང་། ལ། མི་ལ་ཚིག་ངན་ལབ་ཤོར་མྱོང་ཤོར་མ་མྱོང་། དེ་ཚོའི་ད་ནོར་འཁྲུལ་ནང་ལ་བཞག་དགོས་རེད་ད་རེད་བ། ད་ང་ཚོ་དེ་ཚོ་མི་འོས་པ། ཨ་ནི་ཕྱིས་སུ་འགྱོད་པ་སྐྱེ་ཡོད་ན། ད་དེ་མཚམས་མཚམས་དེ་ནས་ཡོང་གི་འདུག་མི་གཅིག་གཉིས་དེ་ནས་ད་དེ་འདི་ཞེ་དྲག་ཡག་པོ་རེད་ད། ཐུགས་རྗེ་ཆེ། ང་ཚོ་ཚང་མ་མིག་དཔེ་ལྟ་འོས་པ་རེད་ཤག་ད། ད་དེ་ཨ་ལས་དེ་ལ་རྣམ་པ་ཚོའི་རྩ་ནས་ང་ཚོ་དེ་སྦྱང་དགོས་རེད་ཤག་ད་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད། རེད་བ། དེ་དཔེ་དེ་གལ་ཆེན་པོ་ཞིག་རེད་ཤག་ད་གལ་སྲིད་རེད་བ། ད་རྣམ་པ་ཚོས་ནོར་འཁྲུལ་ཤོར་མ་མྱོང་མཁན་ཚོ་རང་འཇགས་ཞུ་རོགས་གནང་། ནོར་འཁྲུལ་ཤོར་མྱོང་མཁན་ཅིག་ཡོད་རེད་བ། ད་རྣམ་པ་ཚོས་ ནོར་འཁྲུལ་བྱུང་བ་བྱས། འོ་དེ་བྱུང་དུས་ཙམ་པ་ཨ་ནི་མི་གཞན་པ་གཅིག་གི་ཐོག་ནས་སོ་སོ་ལ་ཅིག་དགོངས་ཡངས་ཡིན་ན་རེད་བ། ཕོར་གིབ་ནེ་སི་བྱས་པ་དང་མི་གཞན་པའི་ཐོག་ནས་ཡང་ཅིག་སོ་སོ་ལ་ད་གལ་ཆེ་གི་མ་རེད་བྱས་ནས་སེམས་གསོ། འོ་དེ་ནས་ཅིག་བྱུང་ན། བྱུང་ཡོད་ན། འོ་དེ་ལ་དཔེ་ད་དེ་བྱུང་ཡོད་ན་རེད། བྱུང་ན་བསམ་པ། ཨ་ནི་བྱུང་ཡོད་ན། ཨ་ནི་དགོངས་པ་ཡང་བསྐྱར་ཅིག་ནང་ལ་ཕེབས་རོགས་གནང་། སོ་སོ་ནོར་འཁྲུལ་ཤོར་དུས་ཙམ་པ་གཞན་པའི་ཐོག་ནས་ཡང་མེད་ཁྱོད་སྡུག་ཅག་རེད་ཅེས་ཅེས་དུས་མ་ཡིན་པ་ཅིག་སོ་སོ་ལ་ཨ་ལས་ནོར་འཁྲུལ་ཤོར་ཡིན་ན་ཅིག་དགོངས་ཡངས་བྱེད། རོགས་པ་བྱེད། སེམས་གསོ་བྱེད། འོ་འདུག་བྱས་ན་དགའ་བྱུང་ཡོད་ན་ཨ་ནི་དགོངས་པ་ནང་ལ་ཕེབས་རོགས་གནང་ཞུ་ཡིན། ད་དེ་ཚང་མ་དེ་ནང་ལོགས་ཡོད་མཁན་ཚང་མ་ནང་ལ་ཕེབས་སོང་བས་ཁ་ཤས་ད་ལྟ་རང་ཅག་ཕྱི་ལོགས་བཞུགས་ཡོད། རྒན་ནང་ལ་རེད་ཆེ་རེད། རྒན་ནོར་འཁྲུལ་ཤོར་མྱོང་རེད་བ། ད་ནོར་འཁྲུལ་ཤོར་མྱོང་ཡོད་རེད་དེ། ཅིག་ནོར་འཁྲུལ་ཤོར་བ་ཡིན་ན་མི་གཞན་པའི་ཐོག་ནས་སོ་སོ་ལ་དམ་པོ་བྱས་ན་དགའ་ཡོད། འཇམ་པོ་བྱས་ན་དགའ་ཡོད། དེས་ན་ནང་ལ་ཕེབས་ན། རེད་བ། ད་དེ་ཨ་ལེ་དེ་ངེས་པ་གནང་དང་རེད་བ་ལ། ང་ཚོས་ནོར་འཁྲུལ་མ་ཤོར་བ་ཡོང་གི་རེད་བས། ད་མི་ཚེ་རིང་པོ་བསྡད་པ་ཡིན་ན། རེད་བ་ལ། ཅིག་སོ་སོ་འདོད་པ་དང་། མི་འདོད་པ་དང་འཕྲད་པ། འདོད་པ་དེ་ལ་མི་བཟང་པོ་ཅིག་བྱེད་དགོས། ཡག་པོ་ཅིག་བྱེད་དགོས་བསམ། མི་ལ་ཚིག་རྩུབ་མ་ལབ་བསམ་བསམ་ཡོང་གི་རེད་དེ། དེ་ང་ཚོ་གོམས་པའི་དབང་གིས་ཤོར་འགྲོ་གི་འདུག་བ། ཤོར་ཡོད་པ་ཅིག་རེད། མེད་པ་ཅིག་རེད། ཡོད་པ་ཅིག་རེད་བ། ང་ཚོ་ལས་དང་ཉོན་མོངས་ཀྱི་དབང་དུ་སོང་བསྡད་མཁན་སོང་ཙང་། འདི་ཡོང་གི་རེད་བ། ད་འདི་བྱུང་དུས་ཙམ་པ་ང་ཚོ་ལ་གཞན་པའི་ཐོག་ནས་ཅིག་སེམས་གསོ་བྱེད། ཅིག་བྱམས་སྐྱོང་བྱེད། བསླབ་བྱ་བརྒྱབ། རོགས་བྱས་པ་ཡིན་ན་དགའ་ཡོང་གི་རེད་བ། ཡོང་འདུག་ཡོང་མི་འདུག་ཡོང་གི་རེད་བ། ད་འདི་ཕལ་ཆེ་བ་འདུག་ཆགས་སོང་། རྒན་ལགས་འདུག་ཡོང་ས་རེད། ཡོང་ས་མ་རེད། ད་མ་ཤེས་མི་འདུག་རྒན་ལགས་གོ་སྐབས་ཡོད་མ་རེད། ད་དེ་ནོར་འཁྲུལ་རེད་བ། འོ་འདུག་བྱས་ནས། གལ་ཏེ་གཞན་ད་ང་ཚོ་ཕལ་ཆེ་བ་ད་བསམ་པ་དེ་ཡོང་གི་འདུག་བ་ལ། བྱས་ཙང་འདི་རེད་ཤག་ལགས་སོ་ལགས་སོ་ལགས་སོ། ན་དགོངས་པ་ཕྱི་ལ་ཕེབས་ན་འགྲིག་གི་འདུག་ཁོང་ཁྲོ་ཟ་མྱོང་མཁན་ཡོད་ན་ནང་ལ་ཕེབས་རོགས་གནང་། ཁོང་ཁྲོ། ཁོང་ཁྲོ་ཟ་མྱོང་ཡིན་ན་ནང་ལ་ཕེབས་རོགས་གནང་། ཡང་ཁོང་ཁྲོ་ཟ་མྱོང་འདུག་ད་ལྟ་ནོར་འཁྲུལ་དེ་ཁོང་ཁྲོ་དེ་ཡང་ནོར་འཁྲུལ་བརྩི་གི་མེད་པས། ལ། ཁོང་ཁྲོ་དེ་ཡག་པོ་རེད་པས། དེ་ཡོན་ཏན་བརྩི་གནང་གི་ཡོད་པས། ལ། ད་རྒན་ད་ནང་ལ་ད་ཕལ་ཆེར་ནང་ལ་མེད་མཁན་སུ་འདུག་པས། ཁོང་ཁྲོ་ཟ་མ་མྱོང་མཁན་ཡོད་པས། ལ། ཟ་མ་མྱོང་མཁན་ཡོད། མི་འདུག་མི་འདུག་ཡོད་པས། ཡོད་མ་རེད་བ། བྱས་ཙང་དེ་ང་ཚོ་ཚང་མ་ཁོང་ཁྲོ་ཟ་མྱོང་བ་གཅིག་གྱུར་རེད་འདུག་བ། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ནང་ལ་སླེབས་ཚར་བས་དེ། གཅིག་གྱུར་གཅིག་གྱུར་ཟེར་དེ་གདོང་པ་ཡོད་མཁན་སྣ་གཅིག་དང་མིག་གཅིག་གཉིས་ཡོད་མཁན་དེ་ཟེར་གྱི་ཡོད་མ་རེད་ད་ལ། གཅིག་གྱུར་ཟེར་དེ་སོ་སོའི་གི་མི་གི་རེད་བ། གནས་སྟངས་དེ་ལ་ཡོན་ཏན་ཡོད་པ་སྐྱོན་ཡོད་པ། སྐྱོན་ཡོད་ན་བྱུང་བ་ཡིན་ན་དེ་ལ་ཅིག་གཞན་གྱི་སེམས་གསོ་ཅིག་བྱས་ན་དགའ་ཡོད་པ། ད་དེ་ཚོ་ང་ཚོ་ཚང་མ་གཅིག་པ་ཅིག་དགོས་མཁོ་ཡོད་པ། དཔེར་ན་ཁ་ལག་མི་དགོས་མཁན་སུ་ཡོད་པས་དེ་ལ། ཁ་ལག་མི་དགོས་མཁན། ཁ་ལག་ཟ་མི་དགོས་མཁན་སུ་ཡོད་པས། ཁ་ལག་ཟ་མི་དགོས་མཁན་ཡོད་རེད་བ། ཡོད་རེད་བས། མི་འདུག་ཨ། དེ་སློབ་དཔོན་ཨ་རེ་གསུངས་པ་ནང་བཞིན་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཐ་མལ་རྣམས་ལ་ལུས་ཀྱིས་སོ། ཐ་མལ་པ་ལ་གཟུགས་པོ་ལ་བརྟེན་པའི་དཀའ་ངལ་མང་པོ་ཡོད་དེ། གཟུགས་པོའི་དགོས་མཁོ་ག་རེ་རེད། ཁ་ལག་ཆུ། ཁང་པ་དགོས་མཁོ་རེད། དུག་ལོག་དགོས་མཁོ་རེད། རེད་བ། ཨ་ནི་མཆོག་ལ་ཡིད་ཀྱི་སྡུག་བསྔལ་ཏེ། ཡིད་ཀྱི་དགོས་མཁོ་ག་རེ་རེད། གཞན་གྱིས་བསམ་ཤེས་བྱེད་པ། གཞན་གྱིས་སོ་སོ་ལ་དགོངས་ཡངས་བྱེད་པ། གཞན་གྱིས་སེམས་གསོ་བྱེད་པ། གཞན་གྱིས་བྱམས་བརྩེ་བྱེད་པ། དེ་ཚོ་ཚང་མ་ང་ཚོ་དགོས་མཁོ་རེད་དོ། དེ་མ་བྱུང་ན། དཔེར་ན་སྤུ་གུ་ཆུང་ཆུང་ལ་བྱམས་བརྩེ་མ་བྱུང་ན། སྐྱོན་ཁ་སང་ངས་ཞུས་པ་ཡིན་པ། ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་སོང་བ། རོ་མེ་ནི་ཡ་དེ་བ་ལ་སྤུ་གུ་ཆུང་ཆུང་དེ། ད་ལྷག་པར་དུ་དྭ་ཕྲུག་དེ་ཚོ་ཕ་མ་མེད་མཁན་དེ་ཚོ་ཁོང་ཚོས་ཀྱི་རུག་རུག་བྱེད་བྱེད་རེད་བ། དྭ་ཕྲུག་གསོ་ས་ཁང་པ་ཚོ་ལ་བཞག་ནས། Behaviorism Psychology ཟེར་ནས་ད་ནུབ་ཕྱོགས་ཀྱི་སེམས་ཁམས་རིག་པ་ནང་ལ་ད་གང་ཅི་གཙོ་བོ་དེ་ཅིག་སེམས་ཀྱི་སྐོར་ལ་གལ་ཧ་གོ་གི་མ་རེད་ཟེར་ནང་གི། དེ་སྤྱོད་པ་གཅིག་པོ་གི་ཐོག་ནས་དེ་བྱེད་དགོས་རེད་ཟེར་བྱས། ད་ཕ་མ་གིས་དཔེ་ཞེ་ཅིག་བྱམས་པོ་བྱས་ཡར་བཀྱག་པ་དུ་བྱས་པ་ཡིན་ན། སྤུ་གུ་དེ་འཕྲོ་བརླག་འགྲོ་གི་རེད་ཟེར་བྱས་བྱེད་མ་བཅུག་པ་རེད་ཁོང་ཚོ་ཡིས། དེ་བྱེད་དུས་ཙམ་པ་ལོ་གཅིག་གཉིས་ནང་ལོགས་ལ་སྤུ་གུ་ཧ་ལམ་ཧ་ལམ་ཚང་མ་ཤི་འགྲོ་རེད། མཁྱེན་སོང་ཨ། བྱམས་བརྩེ་ཟེར་དེ་ཞེ་པོ་གལ་ཆེན་པོ་རེད་དོ་ཨ། འདི་མ་ཚད་དམག་ཆེན་གཉིས་པ་མཚམས་ཆད་འགྲོ་དུས་ཙམ་པ། ཨ་རི་གི་དམག་ཆེན་གཉིས་པ་དེ་ཨ་རི་དང་ཨུ་རུ་སུ་དེ་ཚོ་ཕྱོགས་གཅིག་བྱས་ནས་འཇར་པན་དང་དེ་ཚོ་འཇར་མན་དེ་ཚོ་སྒང་ལ་བརྒྱབ་པ་རེད་བ། དམག་ཐག་ཆོད་ཡོང་དུས་ཙམ་པ་ཨ་རི་གི་དམག་མི་དེ་ཚོ་ད་ཁོ་དེ་འཇར་མན་གི་དམག་མི་དེ་ཚོ་གི་ད་མི་ཇུ་གི་མི་རིགས་རེད། སྤུ་གུ་དང་སྐྱེ་དམན་དང་ད་ཚང་མ་ཟིན་བྱས་བཙོན་ཁང་སོགས་ནང་ལ་བདག་བྱེད་དུ་བཞག་བཞག་ཡོད་རེད་བ། ཧོ་དེ་ཡོད་དུས་ཙམ་པ། དམག་མི་ཁག་ཅིག་ཏུ་ད་ཁོ་ཕར་ལྷོད་དགོས་རེད་བ། དེ་འགྲོ་དུས་ཙམ་པ། སྤུ་གུ་ཆུང་ཆུང་རྐྱང་རྐྱང་ཅིག་ཕར་ཁོ་ཕར་ཁ་ལག་མ་སྤྲད་བྱས་བདུན་ཕྲག་ད་ཟླ་བ་མང་པོ་ཅིག་ཕར་ད་ལྟོགས་ཤི་བརྒྱབ་ནས་ཕར་པགས་པ་མ་གཏོགས་རུས་ཁོག་དང་པགས་པ་མ་གཏོགས་མེད་པ། འོ་དེ་ནས་ཅིག་སྒང་ལ་སླེབས་དེ་འདྲ་སྤུ་གུ་མང་པོ་ཅིག་ཡོད་ས་དེ་ལ་སླེབས་རེད་ཁོང་ཚོ། དེ་སླེབས་དེ་ནས་ཕར་ད་ཤ་ཚ་ནས་ད་ལམ་སང་ཐུག་པ་བཟོས་ནས་ཐུག་པ་སུབ་ཚ་པོ་ཚ་པོ་བཟོས། ཨ་ནི་སྣོད་ཆས་གཉིས་ནང་ལ་འདུག་བཀང་བྱས་རེད་བ། ཨ་ནི་སྤུ་གུ་ལ་སུབ་སྤྲད་པ་རེད་དེ་ཐུག་པ། འོ་དེ་སྤྲད་དུས་ཙམ་པ་སྣོད་ཆས་གཉིས་ལ་ཡོད་དུས་ད་བང་གཉིས་བསྒྲིགས་བྱས་ད་ཕ་གི་དཔེར་ན་རྒན་ལགས་ད་ཕ་གི་རྒན་ལགས་རྣམ་པ་གཉིས་ཀྱི་འདུག་སྣོད་ཆས་གཉིས་ནང་ལ་ཐུག་པ་བླུགས་པ་བྱས། ཨ་ནི་ང་ཚོ་འདུག་བང་བསྒྲིགས་བྱས་འགྲོ་དུས་ད་ཁོང་ཚོ་གི་ཐུག་པ་སྤྲད་ཀྱི་སྤྲད་ཀྱི་བྱེད་དུས། སྣོད་ཆས་གཅིག་ནང་གི་ཐུག་པ་དེ་སྔོན་ལ་རྫོགས་འགྲོ་བ་རེད། ཡིན་ནའང་སྤུ་གུ་ཚོ་ད་ལྟ་བང་བསྒྲིགས་བསྡད་པ་རེད། ད་གཞན་པ་དེ་ལ་ཡོད་པ་བྱས། ད་ལྟ་དེ་ལ་ཡོད་མཁན་དེ་ཐུག་པ་རྫོགས་བྱས། ད་སྤུ་གུ་དཔེ་ཁོ་ལྟོགས་ཤི་ཐེབས་ནས་ཤི་རོགས་བྱེད་དགོས་པ་རེད། ཕོར་པ་སྟོང་པ་ཁྱེར་བྱས་དུ་ཟེར་དེ་དུས་ཐུག་པ་མེད་པ་བྱས། དམག་མི་དེ་གིས་ད་སྤུ་གུ་དེ་མདུན་ལ་བྱས་ཐུག་པ་མེད་པ་བྱས་ན་དཔེ་ད་སེམས། ཅིག་ག་རེ་ཟེར་བ་རེད། ད་དཔེ་རེད་བ། སྐྱོ་ནས་ལམ་སང་སྤུ་གུ་དེ་ལ་ཧག་སྤྲད་པ་རེད། འདུག་འཐམས་པ་རེད། ད་འཇམ་པོ་བྱས། ད་སྤྲད་གཞན་པ་ཁྱེར་ཡོད་མ་རེད་བ། འདུག་བྱས་ནས། འདི་བྱས་ཡོང་དུས་ཙམ་པ། ད་ལྟ་ཕར་ཕྱོགས་ངོས་ལ་ད་ལྟ་ཐུག་པ་ཡོད་དེ་རེད་བ། སྤུ་གུ་དེ་ཚོ་ཕ་གི་ནས་ཐོན་ནས་དེ་ལ་བང་བསྒྲིགས་ཡོང་རེད། ཁོ་ཧག་གི་ཆེད་དུ། ག་རེ་མཚོན་གྱི་འདུག་དེ་གིས། ཁ་ལག་དེ་གལ་ཆེན་པོ་ཞེ་པོ་རེད། ལུས་ཀྱི་དགོས་མཁོ་གལ་ཆེན་པོ་ཞེ་པོ་རེད། དེ་མེད་ན་ལྟོགས་ཤི་བྱེད་འགྲོ་བྱེད་དགོས་པ་རེད། འདི་ལས་ཀྱང་མི་གི་བརྩེ་བ། དེ་མེད་པ་ཡིན་ན་ང་ཚོ་དཔེ་ཁོ་ཅིག་ད་འཚོ་ཐུབ་ཀྱི་ཡོད་མ་རེད་ལ། བྱས་ཙང་འདི་མཚོན་གྱི་ཡོད་རེད་དེ་གིས། བྱས་ཙང་འདི་ཡོང་དུས་ཙམ་པ་ང་ཚོ་ལ་ལུས་ཀྱི་དགོས་མཁོ་ཡོད་རེད། ཨ་ནི་ནང་གི་སེམས་ཀྱི་དགོས་མཁོ་ཡོད་རེད་བ། བྱས་ཙང་འདི་ཡོད་དུས་ཙམ་པ་འདི་གཉིས་གཉིས་མ་བྱུང་བ་ཡིན་ན་དཀའ་ངལ་འཕྲད་པ་དེ་ང་ཚོ་གཅིག་གྱུར་རེད་འདུག་རེད་མི་འདུག་རེད་འདུག་བ། འདི་ང་ཚོ་སྤུ་གུ་ལ་ཡིན་པ་ཡིན་ན་ངེས་པ་སྐྱེ་ཟེར་དེ་འདི་སྐྱེ་བཅུག་དགོས་འདུག་ད་ལྟ་འདི་བསམ་བྱུང་གི་ཤེས་རབ་སྐྱེ་ཡ་གི་ཐབས་ལམ་རེད་འདུག་རེད་མི་འདུག་དེ། བྱེད་སྒོ་དེ་ཚོ་བྱེད་ཡ་དེ། ཕར་བཤད་རེས་བྱེད་བསམ་བཅུག་ཨ་ཧ་ཟེར། ཨ་ལས་དུས་སྐབས་ཆགས་ས་རེད་དེ། ཨ་ཧ་མོ་མེན་ཊི་ཟེར་ཡ་དེ། ཨ་ལས་ཟེར་ནས་བས་ད་ཨ་ལས་ད་འདི་རེད། དེ་ནས་ཅིག་ཡོང་ས་རེད་བ་སྤུ་གུ་ཞིག་ལ། ངེས་པ་སྐྱེ་བ། འོ་དེ་ནས་ཅིག་བྱུང་བ་ཡིན་ན་དེ་ཡང་ནས་ཡང་དུ་འདྲིས་པར་བྱེད་དགོས་རེད་བ། སྒོམ་རྒྱབ་བྱེད། རེད་བ། བྱས་ཙང་འདི་ང་ཚོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཟེར་དེ། འདི་ནས་གཅིག་སྒང་ལ་བསམ་བློ་བཏང་དགོས་རེད་མ་གཏོགས། མིག་གཉིས་དང་སྣ་གཅིག་ཡོད་པ་དང་འདི་གདོང་པ་གཅིག་ཡོད་པ་དང་འདི་ཚོ་འདི་གི་ཅིག་ཕན་པ་མ་རེད། ད་ག་ནང་བཞིན་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཟེར་དེ། ཚང་མ་གཅིག་པ་རེད་བ། གཅིག་གྱུར་ཟེར་དེ་སོ་སོ་གི་གནས་སྟངས་དང་འདི་ནས་ཀྱི་ཐོག་ནས་དཔེར་ན་ཁ་ཤས། འཚར་ལོངས་དང་གནས་སྟངས་ཀྱི་རྐྱེན་གྱིས་ཨ་ནི་གཅིག་གཅིག་ལ་དགའ་བ་ཡོང་ཆོག་རེད། གཞན་མི་དགའ་བ་ཡོང་ཆོག་གི་རེད། ཁ་ཤས་ཨ་ནི་སྐྱེ་ས་དེ་ག་པར་སྐྱེ་ཡོད་ན་དེ་གི་དབང་གིས་པགས་པ་མདོག་ནག་པོ་ཡོང་ཆོག་གི་རེད། ཁ་ཤས་སེར་པོ་ཡོང་ཆོག་རེད། ཁ་ཤས་དཀར་པོ་ཡོང་ཆོག་གི་རེད། མི་རིགས་འདྲ་མི་འདྲ་ཡོང་ཆོག་གི་རེད། དེ་ཚོ་སྣ་ཚོགས་པ་ཡོང་ཡ་དེ་གཅིག་གྱུར་རེད་འདུག་ག་ཚང་མ་རྦད་ཁོ་རང་ཚང་མ་མི་རིགས་དཀར་པོ་དགོས་རེད་ཟེར་དང་ནག་པོ་དགོས་རེད་ཟེར་ཡོད་རེད་པས། ཚང་མ་ནང་པ་དགོས་རེད་ཟེར་ན་ཨུ་ཚུགས་བརྒྱབ་ན་འགྲིག་གི་འདུག་གས། འགྲིག་མི་འདུག་ཨ། བྱས་ཙང་དེ་སྤྱིར་བཏང་ད་བྱུང་ན་ད་ཡག་པོ་རེད་བ། ཡིན་ན་ཁོ་དངོས་གནས་དོན་ད་ཡོང་དུས་ཙམ་པ་ཨ་ཡིན་གཅིག་མིན་གཅིག་ཁྱོད་ནང་པ་གཅིག་པ་དང་ནང་པ་མེད་ན་ཁྱོད་སྡུག་ཅག་རེད་ཟེར་འགྲིག་གི་རེད་པས། འགྲིག་མ་རེད་བ་ལ། བྱས་ཙང་འདི་ཚོ་གལ་ཆེན་པོ་རེད་ཤག་བསམ་གི་འདུག་རེད་བ། བྱས་ཙང་འདི་ཡིན་དུས་ཨ་ནི་གཞན་པ་ཅིག་ལ་ད་དགོངས་པ་ཕྱི་ལ་ཕེབས་རོགས་གནང་། ཨ་ནི་སོ་སོ་ལ་བདེ་བ་འདོད་མཁན་ཡོད་ན་ཚུར་དགོན་པ་ནང་ལ་ཕེབས་རོགས་གནང་། བདེ་བ་འདོད་མཁན་ཡོད་ན་དགོན་པ་ནང་ལ་ཕེབས་རོགས་གནང་། ཨ་ནི་སྡུག་བསྔལ་མི་འདོད་པ་ན་ཡང་བསྐྱར་དགོན་པ་ཕྱིའི་ནང་ལ་ཕེབས་རོགས་གནང་། སྡུག་བསྔལ་མི་འདོད་པ། སྡུག་བསྔལ་མི་འདོད་པ་ཡིན་ན་བར་སྣང་ལ་སྤོས་རོགས་གནང་། ད་དེ་ཚོ་ཚང་མ་གཅིག་པ་ཆགས་སོང་ཨེ། ང་ཚོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ། ནོར་འཁྲུལ་ཤོར་མྱོང་བ་གཅིག་པ། རེད་བ། ནོར་འཁྲུལ་ཤོར་བ་ཡིན་ན་གཞན་ལ་ང་ཚོས་ཀྱི་བསམ་ཤེས་བྱུང་ན་དགའ་བོ་བྱུང་ན་བསམ་བསམ་གཅིག་པ། རེད་བ་ལ། ཨ་ནི་ད་ག་ནང་བཞིན། ཨ་ནི་ད་འོ་རེད། ད་ངོ་ཆེ་ལ་སྤོས་རོགས་གནང་། ཨ་ནི་རྣམ་པ་ཚོའི་ནང་ལོགས་ལ། ཨ་ནི་སོ་སོ་ལ་རེད་བ། དགའ་བ་སྐྱེ་ས་གི་ཅིག་ད་ཡོན་ཏན་ཡིན་ན་རེད། གནས་ཚུལ་གང་ཡང་རུང་བ་གཅིག་ཡོད་པ་ཡིན་ན་དགོན་པ་ནང་ལ་སྤོས་རོགས་གནང་། སོ་སོ་ལ་ཡོན་ཏན། སོ་སོ་དགའ་བ་སྒོམ་ས་གི་ཡོན་ཏན་སྣ་གཅིག་ཡོད་པ་ཡིན་ན་ནང་ལ་སྤོས་རོགས་གནང་། རེད་བ། ད་ཅིག་ཁ་ཤས་ཅིག་འགྲིག་གི་འདུག་ཨ། ཡོན་ཏན་སྣ། དེ་འདུག་ལྟ་དུས་ཙམ་པ་ང་ཚོ་ནོར་འཁྲུལ་ཤོར་ཤ་སྟག་རེད་འདུག་སྟེ། ཡོན་ཏན་གང་ཡང་རུང་བ་ཅིག་ཡོད་པ་དེ་ཚང་མ་གཅིག་པ་རེད་འདུག་ཨ། ཡོན་ཏན་གཅིག་པ་མེད་པ་རེད་མི་འདུག་ཨ། དེ་ནང་ལ། རེད་བ་ལ། བྱས་ཙང་དེ་ཚོ་དེ། འདི་ང་ཚོ་དྲན་པས་ཟིན་པ་བྱས་པ་ཡིན་ན། ཨ་ནི་ནོར་འཁྲུལ་ཤོར་དུས་ཙམ་པ། ད་ང་ད་བད་ཐེབས་ཆག་འཇོན་ཐང་ཅི་ཡང་མེད་མཁན། ཡོན་ཏན་ཅི་ཡང་མེད་མཁན། ད་ང་ད་དེ་རྒྱ་གར་ག་རེ་རེད། ང་དེ་དྲན་མ་སོང་། གཅིག་ལ་ཆུ་སྦ་ར་སྒང་ལ་དེམ་ནས་ཤི་དགོས་ས་རེད་ཅེས་གཏམ་དཔེ་བྱས་པ་རེད། འོ་དེ་ནས་ཀྱི་ཚོར་བ་རང་ཤི་རྒྱབ་མཁན་མང་པོ་ཅིག་ཡོང་གི་འདུག་རང་ཤི་རྒྱབ་མཁན་མང་པོ་ཡོང་ཡ་དེ་ཚོ་ག་རེ་གི་ཡོང་གི་རེད། སོ་སོ་ལ་འཇོན་ཐང་མི་འདུག་ཡོན་ཏན་མེད། ཨ་ནི་འོ་དེ་ནས་ཀྱི་གཞན་པ་ལ་བསྡུར་ཡོང་དུས་ཙམ་པ། ཨ་ནི་སོ་སོའི་ཐེབས་ཆག་ཡིན་པ། འོ་དེ་ནས་ཀྱི་ཚོར་བ་གི་ཐོག་ནས་ཨ་ནི་ཁོ་ཅིག་ཡི་མུག་གི་ན་ཚ་ཡོང་ཡ་དང་འདུག་ཡོང་གི་རེད་བ། བྱས་ཙང་ཡོན་ཏན་དམ་པ་འདི་ཚོ་འདི་གི་ཅིག་སོ་སོ་མི་ཡིན་པའི་ཆ་ནས་རེད་བ་ལ། ཨ་ནི་ཅིག་ང་ཚོ་མཐུན་པ་དེ་ག་རེ་ཡོད་པ་དེ་ངེས་དགོས་དེ་གལ་ཆེན་པོ་ཆགས་སོང་ཨ། འོ་འདུག་བྱས་ན་ཞུ་རོགས་གནང་། ཨ་ནི་སྐར་མ་མ་ཞུ་ཚར་ནས་རེད་བ། ཁོ་ཚོ་ལ་ཌིས་ཀ་ཤན་དུས་དུས་ཅིག་བྱེད་བཅུག་ག་རེད་བ་ལ། ཨ་ནི་རྣམ་པ་ཚོ་ཅོག་ཙེ་རེ་རེ་རེ་སྒང་ལ་རེད་བ། ད་ལྟ་མི་ཅིག་མི་གཉིས་གཉིས་ད་རོགས་བྲིས་ཡ་མིན་པ་བྱས། ཅོག་ཙེ་སྒང་ལ་མི་གསུམ་བཞི་ལྔ་དྲུག་ག་ཚོད་ཡོད་པ་ཡིན་ན། ད་རྣམ་པ་ཚོ་སྐར་མ་3་རིང་ལ་གྲོས་བསྡུར་གནང་རོགས་གནང་། བྱེད་སྒོ་དེ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ལ་ག་འདྲས་འབྲེལ་བ་ག་རེ་ཆགས་ཀྱི་འདུག་རང་ལ་དམིགས་པའི་སྙིང་རྗེ་ཐོག་ལ་འབྲེལ་བ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་རེད་བ། རང་ལ་དམིགས་པའི་སྙིང་རྗེ་དང་འབྲེལ་བ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་འོ་དེ་ནས་ཀྱི་ཐོག་ནས་ང་ཚོ་ཕྱོགས་རིས་ཀྱི་བསམ་པ་བྱེད་པ་རེད་བ། འོ་དེ་མེད་པ་བཟོ་ཡ་ལ་ཕན་ས་རེད་པས། བྷ་ཡས་ཟེར་ཡ་དེ་དབྱིན་ཇི་ལ་མེད་པ་བཟོ་ཡ་ལ། གང་ལྟར་ཉེ་རིང་ཆགས་སྡང་མེད་པ་ཆགས་ཡ་ལ་ཕན་ས་རེད་པས། འོ་དེ་ནས་ཀྱི་ཐོག་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། ད་ཆོས་ལུགས་མ་བརྟེན་པ་མ་རེད། བཟང་སྤྱོད་ཐོག་ལ་ག་རེ་ཕན་ས་རེད། འོ་དེ་ཐོག་ལ་རྣམ་པ་ཚོ་གྲོས་བསྡུར་གནང་རོགས་གནང་། ཨ་ནི་གཅིག་གཉིས་གཅིག་གསུང་ཡ་ཡོད་ན། ཨ་ནི་དམིགས་བསལ་གྱི་གཅིག་གཉིས་གཅིག་དྲི་བ་དང་ཡང་གོ་རྟོགས་གསར་པ་བྱུང་ཡོད་ན་ཨ་ནི་ཐུགས་སྐྱོན་ཤོར་རོགས་གནང་། སྐར་མ་5་འགྲིག་ས་རེད། ཁོང་ཚོ་མི་མང་པོ་འདུག་སྐར་མ་5། སྐར་མ་5། སྐར་མ་5་གི་རིང་དེ་ལ་འོ་དུ་གྲོས་བསྡུར་གནང་རོགས་གནང་། ལགས་སོ། ལགས་སོ། ད་དེ་ནས་ང་ཚོ་གྲོས་བསྡུར་བྱེད་ཡས་ཀྱི་དུས་ཚོད་དེ་ཟིན་སོང་ཨ། དེ་ཡིན་དུས་ད་རྣམ་པ་ཚོ་ད་ལྟ་བྱེད་སྒོ་འདི་དང་འབྲེལ་ནས་ད་ད་གིན་དགེ་བཤེས་ལགས་ཀྱིས་གཅིག་ནས་ད་བྱེད་སྒོ་འདི་གི་སོ་སོ་ཉམས་མྱོང་འདི་ག་འདྲས་བྱུང་སོང་། ཨ་ནི་བྱེད་སྒོ་འདི་ནང་ལོགས་ལ་ང་ཚོ་ད་བསམ་བློ་གཅིག་གི་གནད་དོན་མང་པོ་ཅིག་ལ་ང་ཚོ་བསམ་གཞིག་བྱས་ཡིན་པ། འདི་བྱས་པ་ལ་བརྟེན་ནས་ཨ་ནི་ཡང་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འདི་རེད་བ། ཨ་ནི་ག་འདྲས་ཅིག་ང་ཚོ་གོང་མཐོར་གཏོང་ཐུབ་ས་རེད་རེད་བ། ཨ་ནི་དེ་ལ་བརྟེན་ནས་རང་ལ་དམིགས་པའི་སྙིང་རྗེ་གི་སྒང་ལ་ཡང་བསམ་བློ་ག་རེ་ཡོང་ས་རེད། ད་ཁྱེད་རང་ཚོས་བློ་སྐྱེད་དང་ཨ་ནི་ཡང་བསམ་བློ་འཁོར་བ་ག་རེ་བྱུང་བ། ད་ལྟ་གྲོས་བསྡུར་གནང་ནས་ཨ་ནི་ཡང་དོན་དག་འདྲ་བོ་ག་རེ་བྱུང་སོང་། ད་དེ་དགོངས་ཚུལ་གནང་རོགས་གནང་། ལགས། སོ། ད་ང་ཅིག་ཞུ་ཆོག་ཅིག་ཞུ་ཡིན། ད་ལྟ་དེ་སྤྲུལ་སྐུ་ལ་བརྟེན་ནས་ཅི་ཙང་བཟང་སྤྱོད་དང་རང་ལ་མེད་པའི་སྙིང་རྗེ་དང་འབྲེལ་བ་ཡོད་པ་དེ་ང་ཚོར་སོང་། དེ་ནི་སྤྲུལ་སྐུ་ཁྱེད་རང་ང་སྔོན་མ་སྤྲུལ་སྐུ་ཟེར་ར། སྤྲུལ་སྐུ་ནང་བཞིན་ཟེར་བྱེད་མ་མྱོང་། ཅོ་བྱེད་མ་ད་ཅི་ཙང་། བཟང་སྤྱོད་ག་རེ་ཡིན་ཟེར་ན། གང་ཟག་གཅིག་ལ་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་པ། གང་ཟེར་ན། ཁོང་ཁྲོ་ཟ་མྱོང་བ་ཡིན་ན་ཡང་ཕ་གི་ལ་ནང་ལ་ཤོག་ཟེར་ཡ་དང་། ཨ་ནི་ནོར་འཁྲུལ་ཤོར་མྱོང་བ་ཡིན་ན་ནང་ལ་ཤོག་ཟེར་ཡ་དང་། ཡང་ནང་ཤོར་མ་མྱོང་བ་ཡང་ཕར་འགྲོ་ཤོག་ཚེ་འཕོས་ཤོག་ཟེར་ཡ་དང་། གང་ལྟར་གང་ཟག་ཐམས་ཅད་ལ་ཕ་གི་ལ་སྐྱོན་དང་ཡོན་ཏན་ཡོད་པ། ད་སྐྱོན་ཡོད་པ་དེ་ལ་ཡང་མཐའ་གཅིག་ཏུ་ཕ་གི་ལ་འདིར་སྐྱོན་ཡོད་རེད་ཟེར་ཡ་དང་། ཡོན་ཏན་ཡང་ཡོད་པ། གང་ཟག་གཅིག་ལ་སྐྱོན་དང་ཡོན་ཏན་གཉིས་ཀ་ཡོད་པ། བྱས་ཙང་དེ་ལ་བརྟེན་ནས་བཟང་སྤྱོད་དེ་མཐའ་གཅིག་ཏུ་འགྲོ་བ་མི་ཐམས་ཅད་དུ་ཕ་གི་ལ་ཡ་རབས་སྤྱོད་བཟང་ཟེར་དེ་མ་གཏོགས། མི་སྐྱོན་ཡོད་པ་དེ་མཐའ་གཅིག་ཏུ་ཁོ་སྐྱོན་ཡོད་རེད་ཟེར་དང་། ཡོན་ཏན་ཡོད་པ་དེ་མཐའ་གཅིག་ཏུ་ཡོན་ཏན་ཡོད་མ་ཡིན་པ་ཅིག་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཅིག་མཐུན་ན། དེར་མཛའ་གྲོགས་དང་བརྩི་བཀུར་བྱེད་ཡ་དང་དེ་ཡ་རབས་སྤྱོད་བཟང་དེ་ཞེ་པོ་ཡག་པོ་མཐོང་སོང་། ཡང་ཁ་ཤས་ཁ་ཤས་ཁོང་ཁྲོ་ཟ་མྱོང་བ་ལས་ཁོང་ཁྲོ་ཟ་མ་མྱོང་ཟེར་ཡ་དེ་སྐྱེ་བ་མ་མྱོང་དེ་དེ་ག་འདྲ་ཡིན་ན་དེ་ང་ལ་རྟོག་པ་ཞིག་བྱས་སོང་། ཞེས། ཨ་ནི་ད་རང་ལ་མེད་པའི་སྙིང་རྗེ་ཟེར་ཡ་དེ་བྱས་ཙང་རང་ལ་ནོར་འཁྲུལ་བྱས་མྱོང་བ་ལ་དེ་ཙམ་མ་ནོར་འཁྲུལ་བྱས་མྱོང་བ་སོ་སོ་སོ་ལ་ནོར་འཁྲུལ་བྱས་མྱོང་བ་དེ་ལ་བུ་གི་ཡན་ནོར་འཁྲུལ་བྱས་མྱོང་བ་ལ་ཡན་གྱི་ཨ་ནི་བསམ་སོང་འགྲོ་བ་དེ་ཅི་ནོར་འཁྲུལ་འདི་ཅི་བྱུང་ན་ཟེར་ལབ་པ་ཡིན་ན། དེ་ལ་ང་ནོར་འཁྲུལ་རེད་བཞག་ང་ནོར་འཁྲུལ་ངོས་འཛིན་བྱས་པ་ཡིན་ན་དེ་ལ་ཅི་ཙང་རང་ལ་མི་སྙིང་རྗེ་ཟེར་ཡ་དེ་རེད། རང་ལ་མི་སྙིང་རྗེ་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ཨོ་དེ་ང་སྐྱོན་རེད་བཞག་དེ་ང་དོ་དགོས་ཀྱི་འདུག་སྐྱོན་ཡོན་ཏན་རེད་བཞག་ཟེར། སྐྱོན་ནི་སྐྱོན་བི་གི་ལ་ངོས་འཛིན་བྱས་ཏེ་དེ་དང་བྲལ་འདོད་ཀྱི་བློ་སྐྱེས་པ་ཡིན་ན། དེ་ལ་བི་གི་སྙིང་རྗེ་ཟེར་ཡ་དང་ངེས་འབྱུང་ཟེར་ནས་ལབ་ཆོག་གི་རེད། འོ་དེ་འབྲེལ་བ་འདུག་འདུག་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ད་ལྟ་རྒན་ལགས་གསུངས་པ་ནང་བཞིན་བྱས་ནས་ཨ་ནི་ནོར་འཁྲུལ་དེ་ད་ང་ཚོ་གཞན་པ་ནང་བཞིན་ང་རང་ཡང་ནོར་འཁྲུལ་བཟོ་གི་འདུག་ང་ནང་བཞིན་ཡང་གཞན་པ་གིས་ནོར་འཁྲུལ་ཨ་ནི་བཟོ་བ་ཡོང་གི་འདུག་ཟེར། དེ་འདྲའི་ང་ཚོ་གོ་རྟོགས་དེ་འཕེལ་སོང་ན་ཨ་ནི་གཞན་པ་གིས་ནོར་འཁྲུལ་བྱས་པའི་སྐབས་སུ་ཡང་བསམ་ཤེས་བྱེད་ཐུབ་ཡ་རེད་བ། ཨ་ནི་ལྷག་པར་དུ་གཞན་པ་གིས་སོ་སོ་གི་ཕྱོགས་ཁག་ལ་ནོར་འཁྲུལ་བྱས་པ་ཡིན་ན་ཨ་ནི་བསམ་ཤེས་བྱེད་ཐུབ་ཡ་དེ་ལྷག་པར་དུ་གལ་ཆེན་པོ་རེད་བ། རེད་བ། དེ་འདྲའི་གཞན་གྱིས་ཨ་ནི་རང་དང་འབྲེལ་ནས་ནོར་འཁྲུལ་བཟོས་ཡོང་དུས་ཨ་ནི་རླུང་ལངས་ཡ་དང་ང་ཚོ་མི་བཟོད་པ་དེ་ཡོང་གི་རེད་བ། བྱས་ཙང་དེ་འདྲའི་གི་ད་ང་ཚོ་གོ་རྟོགས་འདི་ཨ་ནི་སྐྱེ་ཐུབ་པ་ཡིན་ན་རེད་བ། བསམ་ཤེས་བྱེད་ཐུབ་ཡ་དང་དགོངས་ཡངས་བྱེད་ཐུབ་ཡ། འདི་བྱས་པ་ཡིན་ན་རང་གི་ཀུན་སྤྱོད་ལ་འགྱུར་བ་ཐེབས་ས་རེད་བ། དེ་འདྲའི་གི་ཐོག་ནས་གཞན་ལ་གནོད་ཡ་དང་རང་ལ་གནོད་ཡ་གི་ཨ་ནི་ཅིག་བསམ་བློ་ཡིན་ནའི་འདྲ། བྱ་བ་ཡིན་ནའི་འདི་ཉུང་དུ་ཡོང་ས་རེད་བ། ལགས་སོ། ཐུགས་རྗེ་གནང་། རྒན་ལགས། ད་ཡིན་གྱི་ལབ་དགོས་ར། ངས་བསམ་ན་ད་ལྟ་གི་རང་ལ་དམིགས་པའི་སྙིང་རྗེ་ལབ་དེ་ཡང་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་ཡོད་ར། ལགས་སོ། གང་ཡིན་ཟེར་ན་ང་ཚོའི་འགྲོ་བ་མི་ཚང་མ་དེ་བདེ་སྐྱིད་འདོད་པ་དང་སྡུག་བསྔལ་མི་འདོད་པ་ཤ་སྟག་ར། རེད། དེ་ཡིན་དུས་ནམ་རྒྱུན་ང་ཚོའི་གི་བོད་པ་གི་ཁ་སྐད་ལ་རང་ལ་ཡང་ཤ་ཚ་དགོས་རེད། མི་གཞན་པ་ལ་ཡང་ད་རང་ཡག་པོ་བྱེད་དགོས་རེད་ལབ་ཀྱི་ཡོད་ར། ད་ག་རང་རང་ལ་དམིགས་པའི་སྙིང་རྗེ་དེ་རང་ལ་ཤ་ཚ་དགོས་ལབ་ཀྱི་གང་བསྡད་ཀྱི་འདུག་བསམ་གྱི་འདུག་རང་ལ་ཤ་ཚ་སྟངས་དེ་ཡང་རང་ཉིད་གཅིག་པུ་ལ་ཤ་ཚ་བ་མ་ཡིན་པ། ང་ཚོའི་ནམ་རྒྱུན་ན་རང་ཉིད་གཅེས་འཛིན་ལ་རང་གཅིག་པུ་རང་ཉིད་ཞེས་པ་དེ་རང་ཁོ་ན་རང་འབའ་ཞིག་གཅེས་པར་འཛིན་པ་དེ་འགྲིག་ཡོད་མ་རེད། རང་ཉིད་རང་ཁོ་ན་གཅེས་པར་བཟུང་ནས་ནི་མི་གཞན་པ་བཀག་ཡོད་རེད། དེ་མ་ཡིན་པ། རང་ལ་དགོས་པ་བདེ་སྐྱིད་དགོས་པ་གཅེས་པར་རྩ་ཆེན་པོ་འཛིན་པ་ནང་བཞིན་མི་གཞན་པ་ལ་ཡང་སོ་སོ་གིས་བྱེད་ཐུབ་པ་ཕར་བྱེད་པ། སོ་སོ་ལ་ནི་བདེ་སྐྱིད་སྐྲུན་པ་གི་ཆེད་དུ་ཐབས་ལམ་ཚང་མ་བྱེད་པ་ནང་བཞིན་མི་གཞན་པ་ལ་ཡང་གཅིག་པ་བྱས་ནས་ནི་ཚང་མ་ལ་བདེ་སྐྱིད་སྐྲུན་པའི་གཤིས་ཀ་བསམ་བློ་བརྟན་པོ་ཡོད་ན་རང་གཞན་ཚང་མ་ལ་ཕན་གྱི་རེད། སོ་སོ་ལ་ཕན་པ་སོ་སོ་ཡག་པོ་ཆགས་པ་མི་གཞན་པ་ལ་ཡང་རོགས་པ་བྱས་ནས་མི་གཞན་པ་ལ་ཡང་ཡར་རྒྱས་བཏང་ཐུབ་པ། དེ་འདྲའི་བསམ་བློ་ཅིག་ད་ར་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་དེའི་རྒན་ལགས་ཀྱིས་རང་ལ་དམིགས་པའི་སྙིང་རྗེ་ད་ཅིག་གོ་བ་ལེན་སྟངས་རེད་བ། ད་དེ་ཕལ་ཆེར་ང་ཚོ་འདྲ་གི་མ་རེད་བ། སོ་སོ་རང་ལ་དམིགས་པའི་སྙིང་རྗེ་སྤྱིར་བཏང་ནི་ང་ཚོ་ཚང་མས་ཀྱི་སོ་སོ་བདེ་བ་འདོད་ཀྱི་ཡོད་པ་དང་གཞན་སྡུག་བསྔལ། སོ་སོ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་དེ་ཤེས་ཀྱི་ཡོད་རེད། འདི་གི་ཆེད་དུ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོའི་བསམ་བློ་གཏོང་སྟངས་དང་བྱེད་སྟངས་གཅིག་གིས་བདེ་བ་འདོད་བཞིན་དུ་སྡུག་བསྔལ་བཟོ་ཡ། རེད་བ། ཨ་ནི་སྡུག་བསྔལ་མི་ག་རེ་ཟེར་རེད། བདེ་བའི་རྒྱུ་བདེ་བ་ལ་གེགས་བྱེད་ཡ། རེད་བ། སྡུག་བསྔལ་སྐྱེ་ཡ་ལ་སོགས་པ་དེ་ཡོང་གི་འདུག་བ། དེ་བསམ་བློ་བཏང་སྟངས་གཅིག་ནོར་བ་གཅིག་གིས་ཡོང་གི་ཡོད་རེད་བ། དེ་ཚོའི་གྲངས་དེ་ཡང་གཅིག་གུ་ཡངས་པོ་ཐོག་ནས་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་བདེ་བ་འདོད་པ་ནང་བཞིན་བྱས་ནས་ཨ་ནི་བདེ་བའི་རྒྱུ་སྒྲུབ་ཡ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སྡུག་བསྔལ་རྒྱུ་ཕར་བཀག་ཡ་ལ་ཕན་ཐོགས་ཡོང་ས་རེད་བ། ཟེར་གི་ལ། བཀྲ་ཤིས་བདེ་ལེགས། ཨ་ནི་ལྷན་རྒྱས་ཚང་མ། ད་ལྟ་ང་ཚོ་སྡེ་ཚན་ལྔ་པ། ཨ་ནི་དེ་ནས་ཞུ་གི་ཡོད། ཨ་ནི་རྩ་བའི་དེ་འདྲ་ང་ཚོ་ཅིག་བྱེད་སྒོ་དེ་ཐོག་ནས་ང་རང་ཚོ་འགྲོ་བ་མི་གཅིག་གྱུར་གྱི་ཨ་ནི་འདུ་ཤེས་དང་དེ་ལ་བརྟེན་པའི་ང་ཚོ་རང་ལ་དམིགས་པའི་སྙིང་རྗེ་དང་གཞན་ལ་དམིགས་པའི་སྙིང་རྗེ་སྐྱེ་གི་ཡོད་མེད་དང་ཅིག་དེ་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་མེད་སྐོར་ལ་འདུག་གསུང་ཡ་རེད་འདུག་བ། དེ་ཡིན་ཙང་ད་ད་ལྟ་རྩ་བའི་ང་རང་ཚོ་དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་བྱེད་པ་གསུངས་པ་ནང་བཞིན་ང་རང་ཚོ་ཅིག་ང་དང་ང་ཞེས་འདྲ་བའི་གང་ཟག་དེ་ཚོ་ཅིག་རང་གཅེས་འཛིན་དང་ངར་འཛིན་གྱི་ད་དཔེ་གོང་བུ་འདྲ་བོ་ཅིག་ཡིན་པ་སོང་ཙང་དེ་འདྲ་གི་རྐྱེན་གྱིས་དངོས་གནས་ད་རེས་ཅིག་བྱེད་སྒོ་འདི་ཚོ་ལ་བརྟེན་བྱས་ཆུང་ཆུང་བྱེད་སྒོ་འདི་ཁོ་ཅིག་ཆུང་ཆུང་ཅིག་སྟབས་བདེ་བོ་ཅིག་རེད་དེ། དེ་གིས་ད་ང་ཚོ་སོ་སོ་ནང་ལ་ཡོད་པའི་གི་ཅིག་སྟོབས་ཤུགས་ཆེན་པོ་ཡོད་དེ་ངེས་ཀྱི་དགྲ་བོ་ཅིག་ང་ཚོ་ངོ་སྤྲོད་བྱེད་ཐུབ་ངེས་འདྲ་མོ་ཅིག་ཨ་ནི་ག་འདྲ་ཟེར་ཞུས་པ་ཡིན་ན། ད་འདི་ང་ཚོ་གང་འདྲ་ཅིག་སོ་སོ་ལ་སྐྱོན་དང་ནོར་འཁྲུལ་བྱུང་བ་དང་ཡོད་པ་དང་། དེ་ཚོ་ཡོད་མེད་ཀྱི་ཐོག་ནས་ང་ཚོ་འདུག་བྱས་ནས་ཚོད་ལྟ་ཅིག་བྱས་ཡོང་པའི་སྐབས་སུ་ལ། ཨ་ནི་གཞི་ནས་སོ་སོ་ལ་ཨ་ལས་ཅིག་ང་རང་ལ་ནོར་འཁྲུལ་ཡོད་མེད་སྐྱོན་ཡོད་མེད། འགྱོད་པ་སྐྱེ་མྱོང་དང་མ་མྱོང་གི་འོ་འདི་གི་ཅིག་བྱེད་སྒོ་ཅིག་བྱས་ཡོང་དུས་ག་ལ་རང་བཞིན་གྱི་སོ་སོར་ཚོར་བ་ཅིག་ལ་ཨ་ལས་ང་ནོར་འཁྲུལ་བྱེད་མྱོང་རེད་བ། འགྱོད་པ་སྐྱེ་མྱོང་ཡོད་བ། ནོར་འཁྲུལ་དེ་འདྲ་བྱས་པ་ལ་བརྟེན་ནས་གཞན་གྱི་བསླབ་གསོ་དང་ཅིག་བྱམས་དང་སྙིང་རྗེ་དང་བླ་མ་དགེ་བའི་བཤེས་གཉེན་གྱིས་ཅིག་བསླབ་བྱ་གནང་བ་ལ་བརྟེན་ནས་ང་ཚོ་སོ་སོ་དེ་འདྲའི་ཕན་ཐོགས་བྱུང་སོང་བ། དེ་འདྲ་ཅིག་བྱུང་ན་བསམ་ཡ་དེ་འདྲ་བྱུང་མྱོང་སོང་བ་བསམ་ཡ་དེ་འདྲ་བསམ་བློ་འཁོར་ཡོང་འདུག་བ། ད་འདི་བྱས་དེ་འདྲ་གི་ཐོག་ནས་ནི་རང་བཞིན་གྱིས་ཅིག་ག་རེ་ཟེར་འགྲོ་བ་མི་གཅིག་གྱུར་ཡིན་པ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། ཚང་མ་ལ་ཅིག་དཀའ་ངལ་དང་སྐྱོན་དང་ཅིག་ཟ་དགོས་ཡ་བཏུང་དགོས་ཡ་གང་ལྟར་ཆ་ཚང་འདྲ་མོ་ཅིག་གཅིག་པ་ཡིན་པ། དེ་ཙམ་མ་ཟད་པའི་ད་ལྟ་ང་ཚོ་ཅིག་འགྲོ་བ་མི་ཚང་མ་ཆོས་ལུགས་གཅིག་པ་ཡིན་དགོས་ཡ་དང་མདོག་གཅིག་པ་ཡིན་དགོས་ཡ་དང་། དེ་འདྲ་མེད་བསྡད་པ་དེ་ཡང་ཨ་ནི་རང་བཞིན་གྱི་འགྲོ་བ་མི་ཚང་མ་གཅིག་གྱུར་ཡིན་པའི་གནས་ཚུལ་དེ་ད་ལྟ་ཅིག་གནས་སྐབས་དེའི་ཐོག་ནས་ང་བྱེད་སྒོ་དེའི་ཐོག་ནས་ཅིག་གོ་རྟོགས་གསར་པ་བྱུང་སོང་། བྱས་ཙང་དེ་ལ་བརྟེན་བྱས་སོ་སོ་རང་ལ་དམིགས་པའི་སྙིང་རྗེ་ཟེར་གྱི་ཏན་ཏན་ཅིག་ཡོང་བསྡད་ཅིག་ཨ་ལས་ང་རང་ཡིན་ན་སོ་སོ་ཡིན་ན་ཡང་ཅིག་འདི་འདྲ་གི་དཀའ་ངལ་དང་སྡུག་བསྔལ་དང་སྐྱོན་དེ་ཚོ་མ་འོངས་པ་ལ་མ་བྱུང་པ་ཅིག་དང་། དེ་ནས་དཀའ་ངལ་དེ་ནས་ཐར་བ་ཅིག་བྱེད་ཡ་ཅིག་དང་། དེ་འདྲ་བྱེད་དགོས་འདུག་བ་བསམ་སོང་ཅིག་སོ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 ་ཚོས་དམིགས་ཡོང་དུས་ག་ལ་སོ་སོར་དམིགས་པའི་སྙིང་རྗེ་འདྲ་མོ་ཆགས་འགྲོ་གི་འདུག་བ། ད་དེ་ནང་བཞིན་གཞན་དང་རང་བཞིན་གྱིས་སོ་སོ་སྐྱིད་པོ་འདོད་ཀྱི་ཡོད་རེད། སྡུག་པོ་འདོད་ཀྱི་མ་རེད། ཨ་ནི་ང་ཚོ་ཚང་མ་གཅིག་པ་རེད་ཤག་ཡིན་ཙང་ཨ་ནི་ང་རང་གི་གཞན་པ་འདི་ཚོ་ཡིན་པ་ཡིན་ན་ཅིག་སྡུག་བསྔལ་ལས་ཐར་ཡག་གི་དེ་འདྲ་ཅིག་བྱུང་ན་ཡག་པོ་འདུག་བ་བསམ་སོང་། ཁོ་རང་བཞིན་སླེབས་མི་ཅིག་རེད་ཤག་བསམ་སོང་ཅིག་འདུག་རེད་བ། ད་ད་ལྟ་འདི་དངོས་གནས་ཅིག་ཁྱེད་ང་རང་ཚོ་འདི་ག་རེ་ཟེར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འདི་གི་ད་ནང་ལོགས་ནས་ཅིག་བསླབ་བྱ་ཅིག་ང་རང་ཚོ་ཐད་ཀར་ཐད་ཀར་ཅིག་ང་རང་ཚོ་འགྲོ་བ་མི་སྤྱི་ལ་འབྲེལ་བ་ཡོད་པ་ཅིག་སེམས་ལ་ཟུག་པོ་ཡོང་ནས་དེའི་ཐོག་ནས་ང་ཚོ་ད་ཅིག་ཡ་ཅིག་བཟང་སྤྱོད་ཀྱི་ལམ་ལ་ཁྲིད་ཐུབ་ཡག་གི་ཀ་བ་དེ་མ་སོ་གཞི་རྩ་གཙོ་བོ་ཅིག་ད་འགྲོ་བ་མི་གཅིག་གྱུར་འདུ་ཤེས་དེ་ད་དེའི་ཐོག་ནས་ང་ཚོ་ཅིག་སྤེལ་ཐུབ་ཡ་ཅིག་ཡོང་ཐུབ་ཡ་ཅིག་གི་རེ་བ་ཆེན་པོ་ཅིག་ཡོད་ས་རེད་བསམ་སོང་རེད། ད་དེ་འདྲ་ཅིག་བྱུང་སོང་ཞུ་ཡ་ཡིན། ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། རྒན་ལགས་ཀྱིས་གསུངས་པ་འདིའི་ནང་ལོགས་ནས་ང་དོན་དག་གསུམ་ཞུ་སྙིང་བྲོད་སོང་ར། གཅིག་དེ་ད་ལྟ་ད་སྲིད་གཞུང་ནང་ལོགས་ལ་ང་ཚོ་གོང་འཕེལ་བཏང་ཡ་དེ་ནང་གི་ཡོན་ཏན་དེ་རེད་བ། རེད་བ། ད་ནང་གི་ཡོན་ཏན་དེ་ང་ཚོའི་གི་བདེ་སྐྱིད་ཀྱི་ཆ་རྐྱེན་ཆགས་བསྡད་ཡོད་རེད། ང་རང་ཚོ་སྡུག་བསྔལ་ཉུང་དུ་བཏང་ཡ་གི་ཆ་རྐྱེན་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ནང་གི་ཡོན་ཏན་གོང་འཕེལ་བཏང་དགོས་ཀྱི་ཡོད་ན། ནང་གི་རྩལ་དེ་གོང་འཕེལ་བཏང་དགོས་ཀྱི་ཡོད་ན། ད་བཏང་ཡ་གི་ཐབས་ལམ་མ་སོང་ན་རེད་བ། ཨ་ནི་ག་འདྲས་ཤིག་བཏང་དགོས་ཀྱི་རེད་ལབ་ནས། འདི་བྱེད་དུས་ང་ཚོ་སྲིད་གཞུང་སློབ་གསོ་ནང་ལོགས་ལ་ཨ་ནི་ཐབས་སྒོ་འདྲ་བོ་གསུམ་ངོས་འཛིན་བྱེད་ཀྱི་ཡོད་རེད་རེད་བ། གཅིག་དེ་ཨ་ནི་personal experience ཡང་ན་common experience ལབ་དུས་དོ་བདག་སོ་སོའི་གི་ཉམས་མྱོང་། ཡང་ན་ཐུན་མོང་གི་ཉམས་མྱོང་ར་འདི་གཅིག་བྱས། ཨ་ནི་ག་རེ་ཟེར་རེད། གཉིས་པ་དེ་common sense ལབ་དུས་རྒྱུན་ཤེས་ར། ཨ་ནི་གསུམ་པ་དེ་ད་ཚན་རིག་གི་དཔང་རྟགས་ལབ་ནི་འདི་ཚོ་གསུམ་གྱི་རྒྱབ་རྟེན་ལ་བརྟེན་ནས་ང་ཚོ་ག་རེ་ཟེར་ནང་གི་ཡོན་ཏན་འདི་ཚོ་གོང་འཕེལ་བཏང་གི་ཡོད་ར། བྱས་ཙང་ད་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་བྱེད་སྒོ་འདི་ཚོའི་གི་ཐོག་ནས་ཨ་ནི་སོ་སོའི་གི་མྱོང་བ་ལ་ར། ད་ང་ཚོ་སྤྱིར་བཏང་འདི་བསམ་བློ་མ་བཏང་པ་ཡིན་ན་ནི་ཨ་ནི་སོ་སོ་ནོར་འཁྲུལ་ཤོར་བ་ཡིན་ན་ཡང་ནོར་འཁྲུལ་ཤོར་བ་དེ་ར་མ་འཕྲོད་ཡ་རེད་བ། ཨ་ནི་བདེ་བ་འདོད་ཀྱི་ཡོད་པ་དེ་གཅིག་གི་ག་རེ་ཟེར་རེད། གསལ་པོ་བྱས་ནས་ར་མ་འཕྲོད་ཡ། ཚང་མ་དེ་འདྲའི་གཅིག་པ་ཡིན་པ་དེ་ར་མ་འཕྲོད་ཡ། ད་འདི་འདྲའི་བྱེད་སྒོ་གི་ཐོག་ནས་ཨ་ནི་ཨོ་ངེད་ཀྱི་ང་རླུང་ལངས་ཡ་དེ་ཡོང་གི་འདུག་ང་རང་རླུང་ལངས་པའི་སྐབས་སུ་མི་གིས་བཟོད་བསྲན་བྱས་ན་ང་དགའ་པོ་ཡོང་ཡ་དེ་ཡོང་གི་འདུག་ང་ཡོང་བ་ནང་བཞིན་ཁོང་ཚོ་ཡང་གཅིག་པ་རེད་ཤག་ཟེར་ཡོང་དུས་རེད་བ། ཨ་ནི་དོ་བདག་སོ་སོའི་གི་མྱོང་བ་ལ་ཚུར་སྦྱར་ཐུབ་ཡ་གཅིག་རེད་བ། བྱེད་སྒོ་འདི་ཚོའི་གི་ཐོག་ནས། དེ་ནས་ཐུན་མོང་གི་ད་ང་ཚོ་རྒྱུན་ཤེས་ལབ་དགོས་རེད་བ། common sense། ཨོ་ང་ལ་དེ་འདྲས་བྱུང་བ་ནང་བཞིན་ཁོ་ལ་ཡང་དེ་འདྲས་བྱུང་དགོས་རེད་ཟེར་ལབ་ནས་རེད་བ། ང་ཚོ་རྒྱུན་ཤེས་རེད་བ། དོན་སྙིང་གཉིས་ད་SEE Learning ནང་ལོགས་ལ་ག་རེ་ཟེར་དགོས་རེད། ང་ཚོ་རྒྱབ་རྟེན་མ་སོང་ན་གལ་ཆེ་ཤོས་གཉིས་བརྩི་གི་ཡོད་རེད། ཨ་ནི་གསུམ་པ་དེ་ཚན་རིག་གི་དཔང་རྟགས་དེ་ཚོ་གསུམ་བྱས། དེ་ནས་གཅིག་དེ་ད་དཔེར་ན་ནང་པ་ཡིན་ན་ད་དགོན་པ་ནང་དུ་སྤོས། ཡང་ན་དགེ་འདུན་པ་ཡིན་ན་ནང་དུ་སྤོས། ཨ་ནི་ད་ནང་དུ་སྤོས་མཁན་ཁག་ཅིག་བྱུང་རེད། མ་སྤོས་ཁག་ཅིག་བྱུང་བ་རེད་བ། དེ་བྱུང་ཡོང་དུས་ཨ་ནི་མ་སྤོས་མཁན་ཚོ་ལ་ད་ཁོ་ཚོ་དགེ་འདུན་པ་མིན་ཙང་ང་ཚོ་གིས་དང་པོ་བྱེད་དགོས་ཡ་དེ་འདྲའི་ཡོད་རེད་པས་ལབ་དུས་མེད་པ་དེ་ང་ཚོ་ཚང་མ་བརྩི་གི་རེད་བ། ད་ནང་བཞིན་དེ་འདི་ནང་ལོགས་ལ་དཔེར་ན་ཚང་མ་ནང་པ་མིན་པ་བྱས་ནས་ཁ་ཤས་དེ་ཅིག་གི་ཆོས་ལུགས་གཞན་པ་དང་ཆོས་ལུགས་ལ་ཡིད་ཆེས་མེད་མཁན་ཡིན་ན་ཡང་། དེ་ལ་ང་ཚོ་དང་པོ་བྱེད་དགོས་ཡ་ཁྱད་མི་འདུག་ཨ། ཚང་མ་དེ་ཡིན་དགོས་མ་རེད་བ། རེད་བ། ད་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོང་ཡ་མང་པོ་ཅིག་རེད་བ། ང་འདི་ཡིན་ཙང་ཚང་མ་འདི་ཡིན་དགོས་ཀྱི་རེད། འདི་མེད་ན་འགྲིག་གི་མ་རེད་ལབ་ནས་ང་ཚོ་རང་ཆས་སུ་ཅིག་འདུག་ཨ། རེད་བ། དེ་ང་ཚོ་མངོན་གསལ་དོད་པོ་ཅིག་ལབ་ཀྱི་མ་རེད་དེ། ཡིན་ནའི་འཁྱེར་བསྡད་ཡོད་རེད། ང་ཚོ་མང་པོ་ཅིག་གི་ནང་ལོགས་ལ་ཉེ་རིང་ཅིག་འཁྱེར་བསྡད་ཀྱི་འདུག་ཨ། དེ་འདྲའི་གི་ཉེ་རིང་དང་དབྱེ་འབྱེད་ཀྱི་བསམ་བློ་དེ་ཡོད་ཙང་ང་ཚོ་སྤྱི་ཚོགས་ནང་ལ་འཁྲུག་གི་ཡོད་རེད། འཛམ་བུ་གླིང་ནང་ལོགས་འཁྲུག་རྐྱེན་མང་པོ་ཡོང་གི་འདུག་བ། རེད་བ། བྱས་ཙང་ད་བྱེད་སྒོ་འདིའི་ཐོག་ནས་འདི་ཚོ་ར་འདྲ་བོ་ཅིག་འཕྲོད་པ་ཡིན་ན། རེད་བ། ཨོ་ད་ང་རང་ལ་ཉེ་རིང་ཅིག་འདུག་ད་ངེད་ཀྱི་ཉེ་རིང་ཅིག་མེད་བསམ་པ་ཡིན་ན་ཡང་ཉེ་རིང་ཡོད་པའི་རྣམ་པ་དེ། རེད་བ། ཨ་ནི་མི་གཞན་པ་རྩ་ནས་ཅིག་གི་ག་རེ་ཟེར། ཆབ་སྲིད་ཀྱི་གནད་དོན་ཡིན་ནའི་འདྲ། ཡང་ཆོས་ལུགས་ཀྱི་གནད་དོན་ཡིན་ནའི་འདྲ། དེ་འདྲའི་གོ་ཡོང་དུས་ཁོ་ལ་མི་བཟོད་པ་ཅིག་སྐྱེ་སླེབས་ཀྱི་འདུག་རེད་བ། ད་དེ་ཉེ་རིང་གི་རྣམ་འགྱུར་དེ་ཐོན་ཡོང་གི་རེད་བ། བྱས་ཙང་ད་སོ་སོའི་གི་སེམས་ཀྱི་ནང་ལོགས་ལ་ད་ཉེ་རིང་འདྲ་བོ་དེ་འདྲ་ཡོད་ན་དབྱེ་འབྱེད་ཀྱི་བསམ་བློ་དང་ད་དེ་ཚོ་ཡང་མངོན་གསལ་དོད་པོ་ཐོན་ཐུབ་ཡ་ཅིག་ཡོང་གི་འདུག་བ། ལགས་སོ། དེ་ནས་ད་ང་ཚོ་གཅིག་དེ་ནས་གཅིག་ལ། ད་ད་ལྟ་དེ་བྱེད་སྒོ་དེ་ཨ་ནི་སྤྱི་བཏང་སྙིང་རྗེ་པོ་དཔེ་མཐོང་སོང་ར། ཡིན་ན་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཨ་ནི་བསྐྲུན་ཡ་དང་། ད་དེ་ནས་ཕན་ཚུན་བསམ་གཞིག་བྱེད་ཡ་དང་དེ་ཚོ་ལ་གོ་རྟོགས་ཡག་པོ་འཕེལ་ཡ་གི་ད་ཐབས་ལམ་དངོས་གནས་བཟང་པོ་འདྲ་བོ་ཅིག་མཐོང་སོང་ར། ཨ་ནི་སྤུ་གུ་ཆུང་ཆུང་ཡིན་ན་ཕལ་ཆེར་ར་འཕྲོད་ཐུབ་མདོག་ཁ་པོ་ཡོད་ཚད་ཅིག་མཐོང་སོང་། ཡིན་ན། ཨ་ནི་དེ་ནི་གཞན་པ་ཅིག་ག་རེ་རེད་ཟེར་ན། ད་ལྟ་དེ་ང་ཚོ་དེ་རང་ལ་དམིགས་པའི་སྙིང་རྗེ་གི་ཨ་ནི་ག་ཟེར་ད་དང་འབྲེལ་བ་ཡོད་མེད་འདྲ་ཞིག་གསུང་གི་འདུག་ཨ། འདི་དང་འབྲེལ་བ་ཐད་ཀར་ཅིག་མཐོང་མ་སོང་། དེ་སྤྱིར་བཏང་ཡིན་ན་ད་ལྟ་རང་ལ་དམིགས་པའི་སྙིང་རྗེ་ཟེར་ཡ་དེ་རང་ཉིད་ཀྱི་དཀའ་ངལ་སེལ་འདོད་དང་རང་ཉིད་ཀྱི་ཨ་ནི་སྡུག་བསྔལ་ཨ་ནི་དེ་ཚོ་མེད་པ་བྱེད་ཡ་དང་། ཨ་ནི་རང་ཉིད་སྐྱིད་པོ་ཡོང་ཡ་གི་བསམ་བློ་དེ་འདྲའི་ལ་ལབ་ཀྱི་ཡོད་པ་ཡིན་ན་ནི་ང་ཚོ་རང་གཅེས་འཛིན་ཆགས་ཡོང་དུས་ཙམ་པ་ལ་སྙིང་རྗེ་དང་འགལ་ཟླ་འདྲ་བོ་ཆགས་བསྡད་མཁན་ཅིག་རེད་བ། སྙིང་རྗེ་ལབ་དུས་ད་འདི་ནང་ལ་སྐྱེས་མ་མང་པོ་ཡོད་ར། སྐྱེས་མ་དེ་ཚོ་གི་སྤུ་གུ་ལ་སྙིང་རྗེ་སྐྱེ་སྟངས་དང་བརྩེ་བ་སྐྱེ་སྟངས་དེ། དཔེར་ན་སྤུ་གུ་དེ་དཀའ་ངལ་ཆེན་པོ་ཅིག་སྤྲད་པའི་སྐབས་ལ། ཨ་ནི་ད་ག་རང་རྒྱུ་མཚན་དང་བསམ་བློ་གང་དགོས་མེད་པར་ཁ་ཐུག་ཁོ་རང་སྤུ་གུ་དེའི་དཀའ་ངལ་ད་ག་རང་སེལ་འདོད་རང་ཐོག་ནས་ཐབས་ལམ་ག་རེ་ཡིན་ན་དེ་གནང་ཡ་མ་གཏོགས་ཅིག་གི་འདི་ང་ཡི་སྤུ་གུ་དང་ཨ་ནི་ཅིག་ཅིག་ཅིག་མ་འོངས་པ་ཆེན་པོ་ཆགས་ན་ང་ལ་ཕན་ཐོགས་ཡ་དང་དེ་འདྲ་གི་རྒྱུ་མཚན་གང་ཡང་བསམ་བློ་མེད་པའི་ཐོག་ནས་བྱས་པའི་གནས་སྐབས་ཅིག་ཡོང་གི་འདུག་བ། སྙིང་རྗེ་ཟེར་ན་ཕན་ཆད་དཔེ་མཚོན་འདྲ་ཞིག་དང་གོ་བདེ་ཅིག་དེ་འདྲའི་འདྲ་ཞིག་དགོས་ཀྱི་མེད་འགྲོ་བསམ་བསམ་འདྲ་ཞིག་རེད་བ། དེ་ཡིན་ན་ད་ཨ་མ་ཁོ་རང་ལ་ཕལ་ཆེར་རང་འདོད་ཕལ་ཆེར་མེད་མཁན་འདྲ་ཆགས་ཡོང་གི་རེད་བ། འོ་དེ་འདྲའི་གི་ད་ང་ཚོ་གི་སྤྱི་ཚོགས་ཡོངས་གྲགས་གོ་ཐུབ་ཡ་འདྲ་སྙིང་རྗེ་གི་གོ་བ་ལེན་དང་དེ་འདྲའི་གི་ལེན་དགོས་མེད་འགྲོ་བསམ་སོང་། ད་དེ་མིན་པ་བྱས་ཨ་ནི་རང་ཉིད་བདེ་ཐབས་དང་རང་ཉིད་དཀའ་ངལ་སེལ་འདོད་ཡིན་པ་ཡིན་ན་རང་གཅེས་འཛིན་ཤུགས་ཆེ་འགྲོ་ཡ། རང་གཅེས་འཛིན་གོང་འཕེལ་བཏང་ན་སྙིང་རྗེ་གི་འགལ་ཟླ་ཡོང་གི་རེད་བ། འདི་ཏོག་ཙམ། ལགས་སོ། ལགས་སོ། དེ་མཉམ་དུ་དེ་འབྲེལ་བ་ཏོག་ཙམ་ངེད་ཀྱིས་ཚིག་གཅིག་བཤད་ཆོག་ཅེས། ད་ལྟ་ང་ཚོ་སྙིང་རྗེ་དང་ག་རེ་ཡིན་ན་འགྲེལ་བཤད་རྒྱག་དུས་ཙམ་པ་ལ་དངོས་གནས་གསལ་པོ་གལ་ཆེན་དཔེ་རེད་ཤག་ང་རང་ནང་ཁྲིད་ཅིག་བྱས་པ་ཡིན་ན། ང་ཚོ་གཏོང་ལེན་སྒོམ་སྟངས་བརྗོད་ར། དེ་ནི་རྗེ་བཙུན་བླ་མའི་ཐུགས་རྗེ་ཅན། མ་གཅིག་འགྲོ་ཡི་སྡུག་རིགས་སྡུག་བསྔལ་གྱིས། མ་ལུས་ད་ལྟ་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་བཏང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་ཏེ་འགྲེལ་བཤད་རྒྱག་སྟངས་གཅིག་གི་རྐྱེན་པས། སྨན་ཞབས་པ་བུ་མོ་གཅིག་སྔོན་མ་ད་ལྟ་ང་ཚོ་ཏོག་དབྱིབས་ན་ཚ་སྐབས་ལ་ཁོ་འདི་འདྲ་གི་ཚོགས་ཁང་གཅིག་ནང་ལོགས་ལ་ད་ཁོས་འདི་བྱས་འདུག་དུས་ཁོ་གིས་གཏོང་ལེན་སྒོམ་ཡིན། དགེ་བཤེས་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་ངས་གཏོང་ལེན་སྒོམ་ཡིན། ཡིན་པ་ཡིན་ན་ཡང་ནད་པ་ནི་ཚེ་ལས་རྒས་པ་གྲོངས་འགྲོ་གི་འདུག་མིག་ཏག་ཏག་ག་གྲོངས་འགྲོ་གི་འདུག་ཨ་ནི་ན་ཚ་ནི་ང་ལ་མིག་ཡ་ཡི་ག་སྐད་ཅིག་མི་འདུག་ཨ་ནི་རྒན་ལགས་དེ་ཆོ་མི་འདུག་དེ་རྫུན་མ་རེད་འདུག་ཨ་ཟེར་ལབ་འདུག་ཡིན་ནའི་ངས་ད་ཁོས་དེ་དུས་འགྲེལ་བཤད་དེ་འདྲ་རང་དང་རྒྱབ་མེད། ད་ཁོས་གོ་ཡ་དེ་ཚོ་ཅན་གོ་འགྲོ་ར། དེ་ནང་བཞིན་རང་ལ་དམིགས་པའི་སྙིང་རྗེ་ཟེར་རྒྱུ་ར། དེ་མང་ཆེ་བ་དེ་ད་ང་ཡི་བ་ང་དང་ང་ཡི་བ་ཡི་རྒྱུ་མཚན་ཕལ་ཆེ་བ་གསུངས་འགྲོ་ག་ར། དེ་འདྲ་ཡིན་ཙང་སྙིང་རྗེ་ཟེར་དེ་དང་ཁ་ཐུག་འབྲེལ་བ་ཆགས་ཡོད་མེད་ནོ། དེ་དགེ་ལགས་དེ་སྙོན་འདོན་དགེ་བཤེས་ལགས་དེ་སྙོན་འདོན་ཡ་ཤེས་ཤེས་ཡིན་ལགས། ལགས་སོ། ལགས་སོ་ཐུགས་རྗེ་གནང་། ད་ད་གིན་དེ་ལ་རྒན་ལགས་ཀྱིས་གསུངས་སོང་། རང་ཉིད་གཅེས་འཛིན་ལ་ཉིད་དེ་སོ་སོ་གཅིག་པུ་ག་ལ་ད་ང་རང་གིས་ད་བསམ་བློ་བཏང་སྟངས་དང་འགྲེལ་བཤད་རྒྱག་སྟངས་དེ་འདུག་སེ་རྒྱག་གི་ཡོད། དཔེར་ན་སྔོན་མ་ད་ཅིག་གི་ང་ཚོ་སློབ་གྲྭ་ཁག་ཅིག་གི་ནང་ལོགས་ལ་ཨ་ནི་རང་ལས་གཞན་གཅེས་ཟེར་ཅིག་གི་འདི་ཅིག་ཡོད་རེད་བ། བསམ་བློ་བཏང་སྟངས་ཅིག་སློབ་ཕྲུག་ཚོ་ལ་བསླབ། ད་རང་ལས་གཞན་གཅེས་བྱེད་དགོས་རེད་ཟེར་ལབ་ནས། ཨ་ནི་འདི་གི་རྗེས་མ་ད་ཁོང་ཚོ་ཆེན་པོ་ཆགས་ཡོང་དུས་འདི་ང་ཚོ་བསམ་བློ་བཏང་སྟངས་འདི་ནོར་ཤག་འདི་བྱས་པ་གི་ཨ་ནི་གདེང་ཚོད་མེད་པ་རེད་བ། ཨ་ནི་སོ་སོའི་གི་དོན་དག་སྒྲུབ་མ་ཐུབ་ཡ་འདི་འདྲའི་ཨ་ནི་ཆགས་སོང་ཟེར་ལབ་ནས་ལབ་མཁན་ཡོང་གི་འདུག་རེད་བ། དེ་ཡིན་པ་ཡིན་དུས་ད་རང་གཅེས་འཛིན་ཟེར་ལབ་ཡ་དེ་དང་རེད་བ། ཨ་ནི་གཞན་གཅེས་འཛིན་ཟེར་ལབ་ནས་བསམ་བློ་གཏོང་སྟངས་དེ་ད་ང་ཚོ་སློབ་གྲྭ་ཡོད་དུས་རང་ལས་གཞན་གཅེས་བྱེད་དགོས་རེད་ཟེར་ལབ་ནས་གསུང་གི་ཡོད་རེད་དེ། ག་འདྲས་བྱེད་དགོས་ཀྱི་རེད་རེད་བ། བསམ་བློ་ག་རེ་བཏང་དགོས་རེད། ཨ་ནི་སོ་སོའི་དོན་དག་དེ་རྦད་དེ་གཡུག་གཡུག་ལབ་ཀྱི་ཡོད་རེད་པས་རེད་བ། འདི་ཚོ་འགྲེལ་བཤད་གསལ་པོ་བྱུང་ཡོད་མ་རེད་བ། ད་ཡིན་ནའི་ཚིག་ཁོ་རང་གི་ཐོག་ནས་འགྲོ་ཡོང་དུས་ཨ་ནི་ཁ་ཤས་ཀྱི་གོ་ནོར་ཐེབས་ནས་རང་ལས་གཞན་གཅེས་བྱེད་ཡོང་དུས་རང་གི་དོན་དག་འདི་ལ་བསམ་བློ་ཁོ་རང་བཏང་ཆོག་གི་མ་རེད་རེད་བ། གཞན་གཅིག་པུ་གི་དོན་དག་བསམ་བློ་བཏང་དགོས་རེད། ད་རང་དང་གཞན་གཉིས་ཐུག་པ་ཡིན་ན་རང་གཡུག་རྐྱང་བྱེད་དགོས་རེད། འོ་དེ་འདྲས་ཀྱི་ད་བསམ་བློ་བཏང་སྟངས་ཅིག་ག་རེ་ཟེར་དགོས་རེད། ཅིག་གི་བྱུང་ནས་རེད་བ། ཨ་ནི་རྗེས་མ་ད་དེ་འདྲས་ཀྱི་སྐད་ཆ་བཤད་ཡོང་གི་ཡོད་རེད་བ། རེད་བ། འདི་ཡིན་པ་སོང་ཙང་རང་གཅེས་འཛིན་ཟེར་ཡོང་དུས་ག་འདྲས་ཅིག་ལ་ལབ་ཀྱི་ཡོད་རེད་རེད་བ། ཨ་ནི་རང་ལས་གཞན་གཅེས་དགོས་རེད། གཞན་གཅེས་པ་བྱེད་དགོས་རེད་ཟེར་ལབ་ཡོང་དུས་རང་གི་དོན་དག་ལ་ཁྱོན་ནས་བསམ་ཤེས་མ་བྱས་པ་ཟེར་གྱི་ཡོད་རེད་པས་ཟེར་ལབ་ན་འདི་མ་རེད་བ། རེད་བ། རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ན་རང་ཉིད་གཅེས་འཛིན་ཟེར་ལབ་དུས་སོ་སོའི་དོན་དག་སྒྲུབ་ཡ་ལ་ཨ་ནི་མི་གཞན་པ་སུ་གང་ལ་བརྩི་མི་དགོས་པ། ཡང་ཁོ་ཚོའི་གི་དོན་དག་འདི་ད་རྦད་དེ་ག་རེ་བྱུང་ནའི་བྱུང་ང་རང་དོན་དག་སྒྲུབ་ན་བསམ་པའི་བསམ་བློ་རེད་བ། ད་འདི་ད་ནོར་འཁྲུལ་རེད་བ། འདི་ལ་བརྟེན་ནས་ང་ཚོ་དེ་དཀའ་ངལ་འཕྲད་ཀྱི་ཡོད་རེད་བ། ཡིན་ན་ཡང་རང་གི་དོན་མ་འགྲུབ་ཟེར་ལབ་ཀྱི་ཡོད་མ་རེད་བ། རང་གི་དོན་སྒྲུབ་དགོས་རེད་བ། རང་གི་དོན་མ་རྫོགས་ན་གཞན་གྱི་དོན་རྫོགས་ཐུབ་ཀྱི་མ་རེད་བ། དེ་ཡིན་དུས་སོ་སོའི་གི་དོན་དག་འདི་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དོན་དག་འདི་ད་གཡུག་དགོས་རེད། དེ་ལ་ཁྱོན་ནས་བསམ་བློ་བཏང་དགོས་མ་རེད་ཟེར་ལབ་ནས་ཟེར་གྱི་ཡོད་མ་རེད་བ། སོ་སོའི་གི་དོན་དག་སྒྲུབ་དགོས་རེད་བ། རེད་བ། སོ་སོའི་གི་བདེ་བ་སྒྲུབ་དགོས་རེད། སོ་སོའི་སྡུག་བསྔལ་སེལ་དགོས་རེད་བ། བྱས་ཙང་ད་རང་ལ་དམིགས་པའི་སྙིང་རྗེ་ཟེར་ཡ་འདི་རེད་བ། ཨ་ནི་སོ་སོའི་དོན་དག་ང་ཚོ་ཚང་མ་ལ་རང་ཆས་སུ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ་བྱས་རེད་བ། ད་བདེ་བ་འདོད་པ་ཡིན་ན་ཡང་བསམ་བློ་བཏང་ཕྱོགས་གཅིག་གིས་བདེ་བ་ལ་གེགས་བྱེད། སྡུག་བསྔལ་མི་འདོད་པ་ཡིན་ན་ཡང་བསམ་བློ་བཏང་ཕྱོགས་གཅིག་གིས་སྡུག་བསྔལ་སྐྱེད་པར་བྱེད་རེད་བ། དེ་ཡོང་གི་ཡོད་རེད་བ། ད་ད་གིན་དགེ་བཤེས་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་དཔེར་ན་ནོར་འཁྲུལ་ཅིག་ཤོར་བ་ཡིན་ན། ལྷག་པར་དུ་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། དོན་དག་ཆེན་པོ་ཅིག་སྒྲུབ་དགོས་བསམ་པའི་དེ་འདྲའི་གི་ཅིག་གི་ཡོད་མཁན་མི་རིགས་ཅིག་ཡོང་གི་འདུག་བ། ཁོ་ཚོ་འདྲ་བོ་ཡིན་ན་ད་འགོ་ཁྲིད་ཀྱི་ནང་ལོགས་ལ་དེ་ཤུགས་ཆེན་པོ་ཞེ་པོ་རེད། ཁོ་ཚོའི་གི་ནོར་འཁྲུལ་བཟོས་དུས་ཨ་ནི་སོ་སོ་སོ་ལ་ད་ཁྱེད་རང་ལས་ཐབས་སྐྱོ་བ་མི་འདུག་ལབ་ནི་རེད་བ། གཅིག་གིས་ནོར་འཁྲུལ་བཟོས་པ་འདི་སྒང་ལ་སོ་སོའི་བསམ་བློ་བཏང་སྟངས་ཀྱིས་ཨ་ནི་གཅིག་སེམས་ལ་དཀའ་ངལ་མང་པོ་ཞེ་པོ་ཅིག་སྤྲད་བསྡད་མཁན། ད་ང་དཔེར་ན་ནོར་འཁྲུལ་ཅིག་ཤོར་ནས་མ་འགྲུབ་པ་ཡིན་ན་ད་ང་ལས་ཁ་སྟབས་སྐྱོ་བ་མི་འདུག་ངས་འཇོན་གྱི་མི་འདུག་རེད་བ། དེ་འདྲའི་བསམ་ནས་ཨ་ནི་རང་ཤི་རྒྱག་མཁན་ཡོང་གི་ཡོད་རེད་བ། རེད་བ། ད་འདི་འཕྲང་འདི་ག་འདྲས་བཀག་དགོས་རེད། རེད་བ། འདི་ཁོ་ཚོས་ད་དཔེར་ན་སྤྱི་ཚོགས་ནང་ལ་རང་ཤི་རྒྱག་ཡ་དེ་དཀའ་ངལ་ཡིན་པ་སོང་ཙང་དཀའ་ངལ་འདི་ག་འདྲས་སེལ་དགོས་རེད་ལབ་པ་ཡིན་ན། བསམ་བློ་བཏང་སྟངས་གཅིག་གི་ཐོག་ནས་སེལ་དགོས་ཀྱི་འདུག་བ། རེད་བ། འདི་འདྲའི་གནས་སྟངས་བྱུང་པ་ཡིན་ན་ཡང་ཁྱེད་རང་སོ་སོ་སོ་ལ་གཅེས་པོ་བྱེད་དགོས་རེད་ད། འདི་འདྲའི་གནས་སྟངས་བྱུང་པ་ཡིན་ན་སོ་སོ་སོ་ལ་བརྩེ་བ་བྱེད་དགོས་རེད། རེད་བ། ནོར་འཁྲུལ་ཟེར་ཡ་དེ་སུ་ལ་ཡིན་ན་ཤོར་གྱི་ཡོད་རེད། སྐྱོན་ཡོད་མ་རེད། རེད་བ། ནོར་འཁྲུལ་ཤོར་ཡ་དེ་ཨ་ནི་ཆ་ཚང་ཁྱེད་རང་ལག་པ་ལ་མ་རེད། མི་གཞན་པ་གི་མང་པོ་ཅིག་རྐྱེན་མང་པོ་ཅིག་ཚོགས་ནས་ཡོང་གི་ཡོད་རེད། རེད་བ། ཨ་ནི་ནོར་འཁྲུལ་དེ་ཤོར་ཡིན་ན་ཡང་ཁྱེད་རང་ལ་ཡོན་ཏན་ཡོད་རེད། རེད་བ། རྦད་ཞུམ་དགོས་ཡ་ཡོད་མ་རེད། རེད་བ། ད་ད་གིན་ང་ཚོ་ཡོན་ཏན་ཡོད་ན་གོམ་པ་གཅིག་ལ་སྤོས་ལབ་དུས་ང་ཚོ་ཚང་མ་ཡོན་ཏན་ཡོད་པ་རེད་དོ་བ། སོ་སོའི་ཡོན་ཏན་འདི་ཨ་ནི་ཅིག་ར་མ་འཕྲོད་པ་ཡིན་ན། ཡང་ན་ཁ་ཐུག་དེ་ལ་ཡོན་ཏན་འདི་བསམ་འཁོར་མ་ཐུབ་པ་ཡིན་ན། ད་ང་སྐྱོན་གྱི་གོང་བུ་རེད་ཤག་ང་ད་མ་བསྡད་ན་ཡག་ཤོས་རེད་བསམ་པའི་བསམ་བློ་འདི་ཚོ་སླེབས་ཀྱི་ཡོད་རེད་བ། རེད་བ། བྱས་ཙང་ད་འདི་འགོག་ཡག་ལ་ཨ་ནི་སོ་སོའི་ཡོན་ཏན་ཡོད་པ་འདི་ཚོ་ཡང་མཐོང་། ཨ་ནི་སོ་སོའི་གི་སྐྱོན་འདི་ཡང་སོ་སོ་གཅིག་པོ་མ་ཡིན་པ་གཞན་པ་ལས་ཡོང་གི་ཡོད་པ་འདི་ཚོ་མཐོང་ཐུབ་པ་ཡིན་ན་ང་ཚོ་བསམ་བློ་གུ་ཡངས་ང་ཡོང་ས་རེད་བ། རེད་བ། ཨ་ནི་དེ་འདྲའི་གི་གནས་སྟངས་ནང་ལོགས་ལ་རྐྱེན་ངན་འཕྲད་པ་རེད་དེ། རྐྱེན་ངན་སྒང་ལ་ཡང་བསྐྱར་སྣོན་པའི་གི་སོ་སོ་བསམ་བློ་བཏང་སྟངས་ནོར་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་རེད། སྡུག་བསྔལ་འདི་ཡོང་གི་མ་རེད་བ། རེད་བ། བྱས་ཙང་རང་ལ་དམིགས་པའི་སྙིང་རྗེ་ནང་ལོགས་ལ་སྒྲུབ་ཡ་གཙོ་བོ་དེ་འདི་རེད། རེད་བ། འོ་འདི་གཅིག་ཞུ་འདོད་བྱུང་སོང་། དེ་ནས་ང་ཚོ་ད་སྐར་མ་ལྔ་ཙམ་འདུག་ཨ་ནི་དགེ་བཤེས་ལགས་ད་འདི་སི་ལའིཌ་ལྷག་མ་དེ་ཕེབས་ཀྱིན་པས། འདི་ལ་དྲི་བ་ཆུང་ཆུང་ཅིག་དྲི་བ་ཆུང་ཆུང་ཅིག་ཡོད། ཆུང་ཆུང་ཅིག་དེ་ང་ཡི་ད། དེ་ཡི་ད། དང་། སྤེལ་བ། ལགས་སོ། ངས་རང་གཅེས་འཛིན་སྐོར་ཅིག་དེ་དེ་ད། ད་ལྟ་རང་གཅེས་འཛིན་ད་ལྟ་ཅིག་ད་དེ་ད་དེ་ད། ཅིག་ཞུ་ཆོག་ཅི་ཡེ་ལོ་སོ་སོ། རང་ང་ལ་ཚིག་ཅིག་དང་། ད་ལྟ་རང་གཅེས་འཛིན་ཟེར་དེ་དེ་སྐོར་བསམ་ཚུལ་ང་རང་ཚིག་གཅིག་མ་གཏོགས་མེད། ང་དེ་ཉམས་མྱོང་ལ་ཏོག་ཙམ་ཡོད། དེ་སྐོར་ལ་དྲང་པོ་ཡིན་ད། རང་གཅེས་འཛིན་ཟེར་དེ། བྱས་ཙང་ང་རང་ཚོས་རང་གཅེས་འཛིན་ཟེར་དེ་སྐོར་གྱི་ང་ལ་ཚིག་གཅིག་ཉམས་མྱོང་རེད་བ། རང་གཅེས་འཛིན་ནམ་རྒྱུན་བི་གའི་གོང་ས་མཆོག་ག་གསུང་གི་འདུག་དེ་བྱས་ཙང་ང་ལ་དེ་བི་གའི་བློ་བབ་པོ་དང་ཞིབ་ནམ་རྒྱུན་ཡོང་གི་ཡོད་དེ། རང་གཅེས་འཛིན་ཟེར་ཡ་དེ་མདོར་བསྡུས་པ་ཡིན་ན་བྱས་ཙང་རང་གཅེས་འཛིན་དོན་འདྲ་པོ་ཡོད་པ་ཡིན་ན། ག་ལ་རང་ལ་སྲུང་སྐྱོབ་བྱེད་པ་དེ་རང་ལས། དྲང་པོ་བཤད་ན་ད་ལྟ་དེ་དངོས་གནས་བཤད་ན་རྙོག་དྲ་སྐྱེ་མི་འདུག་བ་ངས། རང་གཅེས་འཛིན་ཟེར་བ་དེ། རང་ལ་དམིགས་པའི་སྙིང་རྗེ་ཟེར་ན་འདྲ། ཨ་ནི་ག་རེ་བྱས་ན་རང་གཅེས་འཛིན་ཟེར་ན་འདྲ། དེ་ཚོ་ཆོས་ལུགས་ནང་ལ་ཕར་བཞག་བཞག་མ་འདི་འཇིག་རྟེན་མི་ཆོས་དང་འབྲེལ་བའི་སྐད་ཆ་རྐྱང་རྐྱང་ཆགས་ཀྱི་འདུག་བ་རེད་བ། ཨ་ནི་འདི་ཆོས་ལུགས་ནང་ལ་ཕར་འཁྱེར་འགྲོ་ན་ནི་ཡང་དེ་རུ་རྙོག་དྲ་ཚར་ཡོད་རེད། ད་ལྟ་དེ་འགྲེལ་བཤད་རྒྱག་སྟངས་དང་དམིགས་ཡུལ་དང་ག་རེ་ཟེར་འཕེལ་རྒྱས་གཏོང་ས་ཁོར་ཡུག་ཕུན་སུམ་ཚོགས་པ་དེ་འཇིག་རྟེན་མི་ཆོས་དང་མཐུན་པའི་འགྲེལ་བཤད་དེ་ཡིན་ཙང་། དེ་ཡིན་ནི་མིན་གྱི་ནི་ཆོས་ལུགས་དང་ཚིག་ཐོན་དགོས་ཀྱི་འདུག་ཟེར་ནས་ཡང་དྲི་བ་མང་པོ་བཏང་བསྡད་ན་དུས་ཚོད་འཕྲོ་བརླག་ཞེ་པོ་འགྲོ་གི་འདུག་ཟེར། ང་རང་དེ་འདྲ་ཚོར་སྣང་བྱུང་། ད་ཡང་དགོངས་དག་འགྲིག་མེད་ན། བསམ་ཚུལ་དེ་ཟེར་ཡ་ཅིག་ད་དེ་བསམ་ཚུལ་ཐུང་ཐུང་ཟིག་བཤད་ཆོག་པ་ཅིག་མི་ཆོས་དང་མཐུན་པ་རེད། ད་དེ་རང་གཅེས་འཛིན་ཟེར་ཡ་དེ་དངོས་གནས་རེད། ད་ང་ཚོ་གལ་ཆེན་པོ་རེད། རྙོག་དྲ་འཛམ་གླིང་ཡོངས་རྫོགས་ལ་བི་ག་ལས་རྙོག་དྲ་ཡོང་ཐམས་ཅད་དེ་རང་གཅེས་འཛིན་ནས་ཡོང་གི་ཡོད་རེད། བྱས་ཙང་རང་གཅེས་འཛིན་ཡོང་དུས་ཙམ་པ་ད་རང་གཅེས་འཛིན་ག་འདྲ་ཅིག་ལབ་དགོས་རེད་ཟེར་ཡ་དེ་ང་ཚོ་དྲི་བ་སླེབས་ཀྱི་རེད། དེ་ཤེས་དགོས་རེད། ཤེས་དུས་ཙམ་པ་ད་རང་གཅེས་འཛིན་ཡོད་ན་མེད་ན་ང་ཚོ་སྤྱོད་འཇུག་ནང་ལོགས་ལ་འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་རང་དོན་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ་གཞན་དོན་འདོད་ལས་བྱུང་། བདག་གཞན་བརྗེས་པར་མ་གྱུར་ན་བདག་དོན་ཟེར་ནས་རང་གཅེས་འཛིན་དང་གཞན་གཅེས་འཛིན་བརྗེས་པར་མ་གྱུར་ན་འཁོར་ནས་བདེ་བ་མེད་ཟེར་ཏེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཐག་བཅད་ཡོད་རེད། འོ་དེ་ཚིག་གཉིས་ལ་བརྟེན་ནས་བི་ག་ལས་རང་གཅེས་འཛིན་ངོས་བཟུང་ཐུབ་ཀྱི་རེད་དྲན་གྱི་འདུག་བྱས་ཙང་རང་གི་འདོད་པ་བདེ་བ་འོ་གཏམ་སྙན་གྲགས་སོ་སོ་གང་བྱུང་མ་བསམ་བསམ་པ་ཡོད་རེད་བ། དེ་གཞན་བི་ག་བྱུང་ན་བསམ་བསམ་འོ་དེ་འོ་བྱས་ཙང་བྱས་ཙང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ད་དེ་རྒན་གྱིས་གསུང་ཡ་དེ་དགེ་མཚན་ཆེན་པོ་འདུག་དེ་ངས་ཨ་ལས་དེ་ཞུ་མཁན་རྒན་ལགས་གསུང་རོགས་གནང་། ད་རྒན་ལགས་ཀྱིས་གསུང་ཡ་དེ་དགེ་མཚན་ཆེན་པོ་འདུག་ཡོང་གི་འདུག་ད་ལྟ་ང་ཚོ་ཞོགས་ཀྱི་དེ་ད་འདི་བགྲོ་གླེང་བྱེད་ཡ་དེ་འདི་རེད་འདུག་མི་གཞན་པ་གཅིག་གྱུར་ཟེར་ཡ་དེ་དང་རང་ཉིད་ལ་དམིགས་ཀྱི་སྙིང་རྗེ་ཟེར་ཡ་དེ་གཉིས། དེ་འདྲ་ཡིན་ཙང་ད་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་འཛིན་སྟངས་དེ་ད་ལྟ་ང་ཚོ་བྱེད་སྒོ་གཅིག་སྤེལ་སོང་བ། བྱེད་སྒོ་དེ་ད་དཔེ་མི་སྲིད་པ་ཡག་པོ་འདུག་ག་རེ་ཟེར་ན། མི་ཟེར་བ་དེ་ད་ནོར་འཁྲུལ་ཡོད་པ་དེ་གཅིག་པ་ཡིན་པ་མང་ཆེ་བ་རེད་བ། དེ་ནས་ཁ་ལག་ཟ་དགོས་པ་དེ་ཡང་གཅིག་པ་ཡིན་པ། བདེ་བ་ཡང་འདོད་པ་ཡིན་པ་གཅིག་པ་ཡིན་པ་རེད་བ། སྡུག་བསྔལ་མི་འདོད་པ་ཡིན་པ་གཅིག་པ་ཡིན་པ་ཡིན་ན་ཡང་དེ་ཁོ་བྱེད་སྒོ་གཅིག་གི་སྟེང་ནས་དེ་འདྲ་བྱས་ཡིན་ན་དཔེ་མི་སྲིད་པ་ག་རེ་ཟེར་དགོས་རེད། གཅིག་གྱུར་ཡིན་པ་ངོས་ཟིན་པ་ལ་ཕན་ཐོགས་དཔེ་ཆེན་པོ་འདུག་རེད་བ། འོ་དེ་འདྲ་ཅིག་རེད། དེ་འདྲ་ཡིན་ཙང་ད་སྡུག་བསྔལ་མི་འདོད་པ་གཅིག་པ་རེད། བདེ་བ་འདོད་པ་གཅིག་པ་རེད། དེ་ཡིན་པའི་ཆ་ནས་ང་ཚོ་མི་དང་འགྲོ་བ་སུ་ཡིན་ན་ཡང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་དེ་གཅིག་གྱུར་རེད་ཟེར་རེད་བ། དེ་འདྲ་ཅིག་གི་ཚིག་ནི་ད་མི་ད་ཡིན་ཡིན་པ་རེད་བ། མི་གོ་ལ་གཅིག་གྱུར་ཟེར་དགོས་རེད་བ། ང་ཚོ་ཚང་མ་གཅིག་གྱུར་གྱི་འདུ་ཤེས་དེ་འཛིན་དགོས་ཀྱི་འདུག་ཟེར་རེད་བ། འོ་དེ་འདྲའི་ཅིག་གི་སྟེང་ནས་ཡ་རབས་བཟང་སྤྱོད་གོང་འཕེལ་གཏང་དགོས་ཀྱི་འདུག་གསུང་གི་རེད་བ། དེ་འདྲའི་ད་ང་ཚོ་དེ་འདྲའི་གི་གཅིག་གྱུར་གྱི་སྟེང་ནས་ཡ་རབས་བཟང་སྤྱོད་གོང་འཕེལ་གཏང་ཡ་ལ་ཡང་ནོར་འཁྲུལ་ཁ་ཤས་ཤིག་ཡོང་སྲིད་པ་རེད་བསམ་གྱི་འདུག་རེད་བ། སྤྱིར་བཏང་གི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་གཅིག་གྱུར་ཡིན་པའི་ཆ་ནས་གཅིག་གྱུར་རེད། ཡིན་ན་ཡང་ང་ཚོ་ད་ཡང་ང་ཚོ་བོད་ཡིན་ན་ཡང་བོད་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། ཡ་རབས་བཟང་སྤྱོད་རྒན་གཞོན་གོ་རིམ་ཟེར་ཡ་འདྲ་བོ་དང་། ཡང་རྒན་པ་ལ་གུས་ཞབས་བྱེད་ཡ་འདྲ་བོ་དང་དགེ་རྒན་ལ་གུས་ཞབས་བྱེད་ཡ་དང་། དེ་ཚོ་ཡང་དེ་ཟིག་ཁྱད་པར་མ་ཕྱེ་ན་དེང་སང་ང་ཚོ་སྤྱི་ཚོགས་ནང་མི་ཚང་མ་གཅིག་གྱུར་རེད་ཟེར་བའི་སྐབས་ལ་ཚང་མ་འདྲ་མཉམ་མིན་པ་འདྲ་བོ་དང་བརྩི་མི་དགོས་པ་འདྲ་བོ་དང་གུས་ཞབས་མི་དགོས་པ་འདྲ་བོ་དེ་འདྲའི་འདུ་ཤེས་ཅིག་ཡོང་གི་འདུག་ག་ཡང་། དེ་འདྲ་ཡིན་ཙང་དེ་ཁྱད་པར་དེ་ཟིག་ཕྱེ་ནས་རེད་བ། ཚང་མ་ཤ་ཟ་དགོས་ཡོད་ཤ་དགའ་བོ་ཡོད་ཟེར་ན་ཁ་ཤས་དགའ་གི་མི་འདུག་ག་རེད་བ། ཡང་ཁྱད་པར་དེ་ཟིག་ཡོད་བ་དེ་ཡང་ཕྱེ་ཤེས་ཡ་ཡིན་ན་མཉམ་དུ་རེད་བ། ཡང་སྤྱིར་བཏང་གི་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པ་དང་ཡ་རབས་བཟང་སྤྱོད་དགོས་པ་དང་འདི་དག་གཅིག་པ་རེད། ཡིན་ནའང་ཡང་ཁྱད་པར་ཕྱེ་དགོས་ས་ཁ་ཤས་ཟིག་འདུག་ཟེར་བ། འོ་དེ་ཡིན་ན་ཡང་ཡ་རབས་བཟང་སྤྱོད་དེ་བརླག་ནི་ཡིན་ག་འདུག་ག་ང་ཚོ་རྒན་གཞོན་ཡང་གོ་རིམ་བརྩི་མི་དགོས་གུས་ཞབས་ཡང་མི་དགོས་པ་ཞིག་དེ་འདྲ་ཅིག་ཡོང་ན་ཡང་ང་ཚོ་གཅིག་གི་ཅིག་མི་ཟེར་བ་དེ་ལ་ཡང་རྒྱུ་དཔལ་འབྱོར་གྱི་ཆེ་ཆུང་བསོད་ནམས་ཆེ་ཆུང་ཡང་མ་འདྲ་ས་ཡང་མང་པོ་ཅིག་འདུག་རེད་བ། གུས་ཞབས་བྱེད་དགོས་ས་ཡང་མི་ཆེ་པོ་སོ་སོ་ཡ་རབས་བཟང་སྤྱོད་ལྡན་པ་འོ་དེ་འདྲ་ཡི་ཁྱད་པར། ཐུགས་རྗེ་ཆེ་གནང་། རྒན་གྱིས་དེ་རྒན་ལགས་ཀྱིས་གསུངས་ཡ་དེ་བདེན་པ་བདེན་རྐྱང་རེད། ད་ལྟ་དེ། རེད་པས། ད་ལྟ་དེ་གསོལ་ཇ་ཕར་སེང་བཞག་ནས་དེ་ཁོང་ཚོ་ལན་དེ་ལགས་སོ་ལགས་སོ། རེད། ཨ་ནི་ང་ཚོ་དེ་རང་ལ་དམིགས་པའི་སྙིང་རྗེ་དང་ འབྲེལ་བའི་ད་ལྟ་དེ་སི་ལའིཌ་ཁ་ཤས་ཅིག་ཡོད། དེ་གསོལ་ཇ་བར་གསེང་ཞུ་དགོས་ལ་ཞུ་ཆོག་པ་བྱས། ད་ལྟ་རྣམ་པ་ཚོས་ཀྱི་དགོངས་འཆར་དང་དྲི་བ་སླེབས་དེ་ཚོ་དཔེ་ཡག་པོ་རེད་ཤག་ཧ་ལས་པ་ཡག་པོ་ཐུགས་རྗེ་ཆེ། ད་ལྟ་རྒན་ལགས་ཀྱིས་གསུང་ཡ་དེ་བདེན་པ་བདེན་རྐྱང་རེད་ད། ང་ཚོ་ཚིག་བེད་སྤྱོད་བཏང་ཡ་དེ་འགྲོ་བ་མི་གཅིག་གྱུར་ང་ཚོ་གཅིག་གྱུར་རེད་ཟེར་ཡ་དེ། ཨོ་གཅིག་པ་ཡིན་ཙང་ཨ་ནི་རྒན་གཞོན་བརྩི་དགོས་མ་རེད། ང་ཚོ་གཅིག་པ་རེད། ཨ་ནི་ཁོ་ག་རེ་བྱས་ནས་ཐུབ་ཟེར་དགེ་རྒན་ལ་ག་རེ་བྱས་ནས་དེ་བརྩི་མཐོང་ཆེ་བ་རེད། ང་ཚོ་གཅིག་པ་རེད། ད་དེ་མགོ་ལོག་ལ་འགྲོ་དགོས་རེད། ད་དེ་ག་ང་ཚོ་མགོ་ལོག་མ་འགྲོ་བ་ཅིག་དགོས་རེད། སྙིང་རྗེ་ཡིན་ན་སྙིང་རྗེ་མགོ་ལོག་ལ་མ་འགྲོ་བ་དང་། འགྲོ་བ་མི་གཅིག་གྱུར་ཡིན་ན་དེ་མགོ་ལོག་མ་འགྲོ་བ་བྱས་དེ་གལ་ཆེན་པོ་རེད། ད་ལྟ་ང་ཚོ་བསམ་བློ་བཏང་ཕྱོགས་དེ་ག་རེ་ཟེར་ན། ཨ་ལས་རང་ལ་དམིགས་པའི་སྙིང་རྗེ་ཟེར་གྱི་ཐ་སྙད་ཅིག་ཡོད་རེད་བ། ད་དེ་རྣམ་པ་ཚོའི་ཐུགས་ཁག་མི་འདུག་དེ་ང་དེ་ད་ག་རང་བསམ་མྱོང་། ད་དེ་རང་ལ་དམིགས་པའི་སྙིང་རྗེ་དང་པོ་དེ་ད་ལྟ་ཕྱི་རྒྱལ་གྱི་སེམས་ཁམས་སྨྲ་བ་ཁྲི་སི་ཊན་ནེཕ་གི་ཉམས་ཞིབ་པ་རེད། ཁོང་རང་གིས་དེ་ཐ་སྙད་དེ་དཔེ་གྲགས་ཆེན་པོ་དེ་མོ་བཟོས་པ་རེད་ལ། Self compassion ཟེར་དེ། ད་དེ་ངས་དེ་སྔོན་མ་བྱམས་བརྩེ་སྒོམ་སྒྲུབ་ཀྱི་ལས་གཞི་ཅིག་བཟོས་པ་རེད། སྐྱབས་མགོན་རིན་པོ་ཆེ་གི་གསུང་གཞི་ལ་བཞག་ནས་དེ་དཔྱད་སྒོམ་གཞི་ལ་བྱས་པའི་བྱམས་བརྩེ་སྒོམ་སྒྲུབ་བྱས་ནས་Cognitively Based Compassion Training ཟེར་ནས་དེ་ཁྱབ་ཆེན་པོ་འགྲོ་བསྡད་པ་རེད། ད་དེང་སང་། འོ་དེ་བཟོས་འདུག་ཙམ་པ་ད་བསམ་བློ་ཅིག་དེ་སྐུ་མདུན་གྱི་གསུང་དེ་ཚོ་དུས་བསྡུར་བྱེད་དུས་འདི་དུས་ངས་སྐྱབས་མགོན་རིན་པོ་ཆེ་གསུང་ནང་ལ་self compassion མཇལ་མ་སོང་། ད་མ་མཇལ་དུས་ཙམ་པ་ད་དེ་ངེས་འབྱུང་རང་གི་དེ་རྒྱབ་པ་ད་ང་ཚོས་ལམ་རིམ་གཞི་བཟུང་བྱས་ནས་དེ་བྱེད་དགོས་རེད་བ་ལ། འོ་དེ་བྱས་ཡོང་དུས་ཙམ་པ་ངེས་འབྱུང་དཔེར་ན། རེད་བ། རང་གི་དོན་དུ་བདེ་བརྩོན་སེམས། རྨི་ལམ་དུ་ཡང་མ་རྨིས་ན། གཞན་དོན་དུ་ག་ལ་བྱེད་ཟེར་གསུངས་པ་དང་བཞིན་ད་དེ་ནས་ཀྱི་དེ་ཁྱེད་འོ་ནས་དུ་འགྲིག་པ་རེད། ཨ་ནི་ཁྲི་སི་ཊན་ནེཕ་གི་self compassion གི་ཐ་སྙད་བེད་སྤྱོད་བཏང་བྱས་དུ་བྱས་ཤག་ད་དེ་དོན་དག་བབས་ས་དེ་ག་བར་བབས་ཀྱི་འདུག་ལྟ་བ་ཡིན་ན་self compassion ཟེར་དེ་ད་དེ་ངེས་འབྱུང་དང་ངེས་འབྱུང་ཕྱོགས་ལ་ཁྲིད་ཡ་དེ་ཆགས་ཀྱི་ཡོད་པ་བཟོ་འདྲ་ཅིག་མཐོང་སོང་རེད་བ། ཡིན་ནའང་སྐུ་མདུན་གྱི་གསུང་ནང་ལ་self compassion ངས་མཇལ་མ་སོང་། ད་གཞུག་གུ་གྱ་སྟོན་སྐབས་ལ་སྐུ་མདུན་གྱི་དགུང་ལོ་80་ཕེབས་པའི་གྱ་སྟོན་སྐབས་དེ་ལ་ཌེ་ནི་ཨེལ་གོལ་མན་འབུམ་རམས་པ་ཌེ་ནི་ཨེལ་གོལ་མན་གྱིས་ཕྱག་དེབ་ཅིག་བཏོན་ཡོད་རེད། Force for Good ཟེར་ནས། སྐུ་མདུན་གྱིས་ད་ང་ཚོའི་གོ་ལ་སྤྱི་རེད་བ། ད་མ་འོངས་པའི་ཅིག་མི་རབས་རྣམས་ཀྱི་ཨ་ནི་ཅིག་ཞི་བདེ་དང་བཟང་སྤྱོད་ཀྱི་ཆེད་དུ་སྐྱབས་མགོན་རིན་པོ་ཆེ་གི་མདུན་ལམ་ག་དེ་བསྟན་བཞག་པ་ད་འདི་སྐོར་ལ་Force for Good ཟེར་ནས་ཕྱག་དེབ་ཅིག་བཏོན་པ་རེད། འོ་དེའི་ནང་ལ་ཁོ་རང་གིས་ག་རེ་བཀོད་བཞག་ཟེར་དུས་ཙམ་པ། Self compassion ཟེར་ཅིག་ཡོད་རེད་བ། Self compassion ད་ཚིག་ཇི་མ་ཇི་བཞིན་བསྒྱུར་བ་ཡིན་ན་self compassion། Self ཟེར་ན་རང་རེད་བ། Compassion སྙིང་རྗེ་བྱེད། Self compassion ཟེར་ཚིག་དེ་ཐོག་མར་སྐུ་མདུན་གྱིས་གསུངས་པ་རེད། འོ་དེ་རྒྱབ་ཤག་ད་ཁོ་རང་དེ་དུས་ཚོགས་འདུ་སྟེང་ལ་ཁོ་རང་ད་སྐྱབས་མགོན་རིན་པོ་ཆེ་ཞབས་ལ་བཙུགས་ནས་མང་པོ་འགྲོ་ཚར་རེད། ཁོ་རང་གི་ཕྱག་དེབ་བཏོན་བཞག་པ་དེ་ཚོ་མང་ཆེ་སྐུ་མདུན་གྱི་གསུང་དུ་བྱས། ཨ་ནི་ཚན་རིག་གི་ཉམས་ཞིབ་མཉམ་དུ་སྦྱར་བྱས་ད་ཞེ་ཁྱབ་ཆེན་པོ་འགྲོ་བསྡད་རོགས། ཁོས་ག་རེ་བྱས་ཤག་ཟེར་དུས་1989་ལོ་ལ་སྐུ་མདུན་ཞི་བའི་གཟེངས་རྟགས་ཐོབ་པའི་ལོ་དེ་ལ་རེད། ཞི་བའི་གཟེངས་རྟགས་གསལ་བསྒྲགས་མ་བྱུང་གོང་ཟེར་བ་ཡིན་ས་རེད། སེམས་ཁམས་སྨྲ་བ་མང་པོ་ཅིག་དང་ཚོགས་འདུ་ཅིག་ཚོགས་པ་རེད། འོ་དེའི་སྐབས་དེ་ལ་ད་ལྟ་དེ་ནུབ་ཕྱོགས་ལ་ཡང་མོ་ད་དེ་ནང་པ་རེད་དེ་ཡིན་ན། གཙོ་བོ་གཅིག་གི་བྱམས་པ། དེ་ནུབ་མེ་ཏྲི་དེ་ང་ཚོ་ཡིད་འོང་གི་བྱམས་པ་ཟེར་བ་དང་བྱམས་པ་དང་སྙིང་རྗེ་ནང་ནས་ད་ལྟ་བྱམས་པའི་མདོ་ཡོད་རེད་བ། ང་ཚོ་སངས་རྒྱས་ཀྱི་གསུང་ནང་ལ། འོ་དེ་གཞི་ལ་བཞག་ནས་ཐེག་དམན་གྱི་ཡུལ་གྲུ་མང་པོ་ནང་ལ་བྱམས་པ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། སྙིང་རྗེ་རྩལ་དུ་བཏོན་ནས་རང་ཡོད་མ་རེད། ད་དེ་བྱམས་པ་རྩལ་དུ་བཏོན་ནས། འོ་དེ་ཐོག་ལ་དཔེ་དེ་སློབ་ཁྲིད་གནང་བསྡད་མཁན་ཤེ་རོན་སལ་སི་བྷརག་ཟེར་ནས་སྐད་གྲགས་ཆེན་པོ་རེད། དཔེ་སྐད་གྲགས་ཆེན་པོ་རེད། མོ་ནང་པ་བྱས། མོས་དེ་དུས་ཚོགས་འདུ་འདི་ནང་ལ་ག་རེ་ཞུས་པ་རེད་ཞུ་བ་ཡིན་ན། ད་དེ་རིང་ཁ་སང་ང་ཚོ་ནུབ་ཕྱོགས་སྤྱི་ཚོགས་ནང་ལ་དཀའ་ངལ་ཆེ་ཤོས་དེ་རྦད་དེ་མི་ཚོ་རང་ལ་རང་གིས་རང་ལ་སྡང་སེམས་བྱས་ནས། སོ་སོ་self hate། སོ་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 ལ་རྦད་སྡང་སེམས་བྱས་བྱས། འོ་དེ་དཀའ་ངལ་དེ་ཆེ་ཤོས་རྦད། སེམས་ཁམས་ཐོག་ནས་ད་གང་ཅི་སེམས་ཁམས་སྨྲ་བ་དེ་ཚོ་རྩ་ལ་ཡོང་མཁན་དེ་སེམས་ཁམས་ལ་དཀའ་ངལ་འཕྲད་ནས་ཅིག་ཡོང་གི་ཡོད་རེད་བ། ད་དེ་ཡོང་མཁན་དེ་ཚོ་མང་ཆེ་དཀའ་ངལ་འཕྲད་ཡ་དེ་རྦད་སེམས་མུག་ཡ་ཡིན་ན་རེད། རང་ཤི་རྒྱག་ཡ་གི་མཚམས་ལ་སླེབས་པ་ཡིན་ན་རེད། ད་ང་འཇོན་མ་སོང་། ང་རྦད་ཁོ་ཐ་ཤལ་ཡིན། ང་རྦད་སྡུག་ཅག་ཡིན་བསམ་བྱས། ད་དེ་ནས་ཀྱི་ཅིག་གི་སོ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 ་ལ་སྡང་སེམས་ བྱས་བྱས་འོ་དེ་གི་དཀའ་ངལ་ཤུགས་ཆེ་ཤོས་ཡིན་འདུག་ཞུས་པ་རེད། འོ་དེ་བྱེད་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དེ་དུས་ང་ཚོ་སྙིང་རྗེ་ཟེར་ཡ་དེ། སྙིང་རྗེ། དབྱིན་ཇི་གི་ཚིག་གི་ནང་ལ་སྙིང་རྗེ་ནང་ལ་ད་མ་རེད། སྙིང་རྗེ་ནང་ལ་རང་ཡང་ཚུད་དགོས་ཀྱི་རེད་ད། རང་ཡང་ཚུད་དགོས་ཀྱི་རེད། འོ་ཁྱེད་རང་ཚོས་ཀམ་པེ་ཤན་ཟེར་ཡ་གི་དབྱིན་ཇི་གི་ཚིག་དེ་ཀམ་པེ་ཤན་ནང་ལ་རང་ལ་སྙིང་རྗེ་དེ་ཐོན་དགོས་ཀྱི་འདུག་སེལཕ་ཀམ་པེ་ཤན་ཟེར་ནས་ཚིག་དེ་ཐོན་དགོས་ཀྱི་འདུག་ཟེར་ནས་དེ་སྐུ་མདུན་གྱིས་གསུངས་གནང་བ་རེད། ད་དེ་རྒྱལ་བ་རིན་པོ་ཆེ་གིས་གསུངས། འོ་དེ་དེ་ནས་ཅིག་སླེབས་ཡོང་དུས་ནུབ་ཕྱོགས་ལ་ནང་ཆོས་ཐོག་ནས་ཡང་མི་མང་ལ་ཅིག་གི་བདེ་སྐྱིད་སྤེལ་ཡ་གི་ཆེད་དུ་ཆོས་བཤད་བསྡད་མཁན་ད་ནུབ་ཕྱོགས་པ་ཡང་མང་པོ་ཅིག་ཡོད་རེད། དེ་ནང་ལ་ཨ་ནེ་ལགས་ཅིག་ཡོད་ས་རེད། དེ་ཀ་ལི་ཧྥོར་ནི་ཡ་དེ་བ་ལ་ཨ་ནེ་ལགས་ཅིག་ཡོད་ས་རེད། འོ་ཨ་ནེ་ལགས་དེ་གིས་ཨ་ནི་ད་ག་རང་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་དེ་སྐུ་མདུན་གྱིས་གསུངས་དེ་ཐོས་ཡོད་ཀྱི་རེད། མ་གཞི་དེ་ནང་ཆོས་དང་སྙིང་རྗེ་དེ་ཨ་ནི་ཅིག་ད་སོ་སོ་ལ་ཅིག་སྡང་སེམས་ད་མོ་ནུབ་ཕྱོགས་ཀྱི་མི་རིགས་སོང་ཙང་དེ་མཐོང་བསྡད་ཀྱི་ཡོད་རེད་པ། སོ་སོ་ལ་གང་སོ་སོ་ཉམས་མྱོང་ཐོག་ནས་བྱུང་ཡོད་ཀྱི་རེད། སོ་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 ལ་སྙིང་རྗེ་ཅིག་དགོས་ཀྱི་རེད་ཅེས་ཅིག་འདུག་ལབ་བསྡད་ཀྱི་ཡོད་ས་རེད། འོ་དེ་སྐབས་དེ་ལ་ཀྲིས་ཊན་ནེཕ་ད་ལྟ་དེ་སའི་ཀོ་ལོ་ཇིསི་སེམས་ཁམས་སྨྲ་བ་དེ། ད་འདི་ག་དུས་བྱུང་ཡོད་ན་ཅིག་1990སྐོར་དུ་བ་ཡོད་སྲིད་ཀྱི་རེད། ད་90ནང་དུ་བ་ཡིན་གྱི་རེད། ད་སྐུ་མདུན་གྱིས་འདི་དགོས་ཀྱི་རེད་གསུང་ཡ་དེ་89ལ་རེད་བ། ད་ལྟ་དེ་95གྲངས་ལ་ཡིན་ས་རེད། ཀྲིས་ཊན་ནེཕ་མོ་རང་ཆ་བཞག་པ་ཡིན་ན། དེ་དུས་སེམས་ཁམས་སྨྲ་བ་བྱས། པྲོ་ཕེ་སར་བྱས། དེ་ནས་དེ་ཁོ་རང་ཁྱོ་ག་དང་ཁ་བྲལ་བསྡད་པའི་ཁ་ཐུག་ཁེལ་བསྡད་ཡིན་ས་རེད། ཁྱོ་ག་ད་ཁོ་ཆང་ས་བརྒྱབ་བྱས་མཉམ་དུ་བསྡད་མ་ཐུབ་པ་བྱས་ཁ་བྲལ་དགོས་ཡ་བྱས། ད་ག་ནང་བཞིན་ཁོ་རང་ཚོ་ལ་སྤུ་གུ་ཅིག་ཡོད་པ་ཅིག་ལ་སྤུ་གུ་དེ་ཡང་དེ་དབང་པོ་སྐྱོན་ཅན་བཟོ་འདྲ་ཅིག་དེ་འདི་ནས་ཅིག་སྐྱེས་བསྡད་ཡོད་ས་རེད། ད་དེ་ནས་རྒྱལ་ཁབ་དེ་ལ་མོ་རང་སོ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 ་ལ་རྦད་དེ་ཁོ་སྡུག་པོ་རྦད་དེ་ད་ངས་ཀྱི་ག་རེ་བྱས་ནས་མ་བྱུང་བྱས་ངའི་སྤུ་གུ་དེ་ད་དེ་ནས་དབང་པོ་མ་ཚང་བ་སྐྱེས་དེ་ངས་ཀྱི་ག་རེ་ནོར་འཁྲུལ་བྱས་ཡིན་ན་ང་ག་རེ་མ་བྱུང་པ་ཡིན་ན་ང་རྦད་དེ་མི་སྡུག་ཅག་བྱས་བྱས་ད་སྤུ་གུ་དེ་ནས་སྐྱེས་པ་རེད། སྤུ་གུ་དེ་ལ་དཀའ་ངལ་རྦད་དེ་མི་ཚེ་ཁོ་རང་དཀའ་ངལ་འཕྲད་ཀྱི་རེད། ད་འདི་གང་ལྟར་ལ། ཨ་ནི་ད་དེ་ཆང་ས་བརྒྱབ་པ་དེ་ཁོ་མཉམ་དུ་བསྡད་ཐུབ་ཀྱི་མ་རེད། ཁོ་ཚོ་བཟའ་ཚང་ཁ་བྲལ་ཏེ་ད་དེ་ངས་ཀྱི་མ་འཇོན་པ་སྐྱེ་མི་ད་བུད་མེད་ནང་ལ་ནུབ་ཕྱོགས་ལ་ཡིན་ན་དེ་ཤུགས་ཆེན་པོ་ཡོང་གི་རེད། བཟའ་ཚང་ཁ་བྲལ་དུས་ཙམ་པ་སྤྱི་ཚོགས་ཐོག་ནས་བུད་མེད་ཀྱི་མ་འགྲིག་པ་བཟོ་འདྲ་ཅིག་ད་དེ་སྤྱི་ཚོགས་མང་ཆེ་བ་ནང་ལ་སྐྱེས་པ་ཕོ་མོ་ལ་དབྱེ་འབྱེད་དེ་ཁོ་ཡོང་བསྡད་ཀྱི་རེད་བ། དེ་མ་བྱུང་བ་དེ་སྐྱེ་ཡོང་བ་རེད་ཅེས་དེ་ནས་ཀྱི་ཅིག་ལྟ་སྟངས་ཅིག་ཡོད་དུས། ཨ་ནི་དེ་བཟའ་ཚང་ཅིག་ཁ་བྲལ་ཡོང་དུས་ཙམ་པ་ད་སྤྱི་ཚོགས་ནང་མི་ཚོས་ཀྱིས་ག་རེ་ལབ་ཀྱི་རེད། ངས་ཀྱི་ད་ངས་ཆང་ས་དེ་མཉམ་དུ་བཞག་མ་ཐུབ་པ་ད་གང་ཅི་དེ་བཟའ་ཟླ་དེ་མཉམ་དུ་བསྡད་མ་ཐུབ་པ་ད་དེ་ང་རང་མ་འཇོན་པ་ང་རང་སྡུག་ཅག་ཡིན་པ་འོ་དེ་ནས་ཀྱི་ངོས་འཛིན་ཡོང་གི་རེད་བསམ། མོ་སོ་སོའི་ཐོག་ནས་ད་ཁོ་སྤྱི་ཚོགས་ནས་དུ་ལྟ་སྟངས་དུ་ཡོད་དུས་སོ་སོ་གི་ལྟ་ཕྱོགས་དུ་ལྟ་སྟངས་དུ་བྱུང་བྱས་འོ་དེ་གི་རྐྱེན་གྱིས་དཔེ་སེམས་ལ་དཀའ་ངལ་འཕྲད་ནས། ད་སོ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 ་ལ་སྡང་སེམས་བཟོ་འདྲ་ཅིག་བྱུང་བྱས། འོ་དེ་ནས་ཀྱི་སྐབས་དེ་ལ་མོ་ད་ཐབས་ལམ་བཙལ་བ་རེད་བ། ད་ཁོ་དེ་ཅིག་དཀའ་ངལ་དེ་སེལ་ཡ། ཨ་ནི་ཨ་ནེ་ལགས་ཀྱིས་གསུང་ཆོས་གནང་ས་ད་ལྟ་ཀ་ལི་ཧྥོར་ནི་ཡ་ལ་ཨ་ནེ་ལགས་ནང་པའི་ཨ་ནེ་ལགས་རེད། ད་ཡིན་གྱི་ནུབ་ཕྱོགས་ཀྱི་ཕྱི་རྒྱལ་གྱི་མི་རིགས་བྱས་གསུང་ཆོས་གནང་ས་དེ་ལ་སླེབས་པ་རེད། འོ་དེ་སླེབས་ཡོང་དུས་ཙམ་པ། མོས་ད་ལྟ་དེ་སྐུ་མདུན་གྱིས་གསུངས་པ་ནང་བཞིན་ད་སྙིང་རྗེ་དེ་ང་ཚོ་སེམས་ཅན་ཐམས་ཅད་ལ་དགོས་རེད། ང་སོ་སོའི་སེམས་ཅན་ཐམས་ཅད་ནང་ལ་ཚུད་བསྡད་ཡོད་རེད། སོ་སོ་ལ་ཅིག་བྱམས་བརྩེ་དགོས་ཀྱི་ཡོད་རེད་མ་གཏོགས་སོ་སོ་ལ་སྡང་པོ་བྱེད་དུས་སོ་སོ་ནོར་འཁྲུལ་ཤོར་བ་དང་སོ་སོ་ཅིག་པ་ད་སོ་སོ་ལ་ད་ཅིག་བརྩེ་བ་མེད་པ་དེ་འགྲིག་གི་ཡོད་མ་རེད། སོ་སོ་བརྩེ་བ་ད་སོ་སོ་ལ་དགོས་ཀྱི་རེད་ཅེས་བྱས། འོ་དུས་འདི་ལས་དེ་ནི་གཞི་ནས་ཚིག་དེ་ལ་ད་ཀམ་པེ་ཤན། ཀམ་པེ་ཤན་དེ་སོ་སོ་ལ་དགོས་ཀྱི་རེད་ཟེར་ཏེ། ད་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཀམ་པེ་ཤན་ཟེར་ཏེ་ད་སོ་སོ་ལ་ཀམ་པེ་ཤན་དགོས་ཡ་དེ་ད་ནི་ཨ་ལས་གཞན་པ་ལ་ཀམ་པེ་ཤན་ཤུགས་ཆེ་བ་ཡིན་ན་སྐྱོན་རེད། སྐྱོན་གྱི་ངོས་འཛིན་དུ་འགྲོ་དེ་དེ་ཨ་ནི་སོ་སོ་ལ་ཀམ་པེ་ཤན་དེ་ག་འདྲ་ཡིན་ན་ཟེར་གྱི་ཨ་ནི་དེ་ནས་གཞི་ནས་ཨ་ནི་དེ་གསུང་ད་དེབ་མང་པོ་ཀློག་སྐྱབས་མགོན་རིན་པོ་ཆེ་གི་གསུང་ཀློག་ཨ་ནི་དེ་མང་པོ་ཀློག་བྱེད་དུ་བྱེད་དུས་དེ་ནས་གཞི་ནས་ད་དེ་མོ་གི་གོ་བ་ག་རེ་རྙེད་པ་རེད་ཟེར་ན། ད་ང་ཚོ་དེ་སོ་སོའི་སྤྱི་ཚོགས་ནང་ལ་བསྡད་དུས་འགྲན་བསྡུར་གྱི་བསམ་པ་མང་པོ་ཅིག་ཡོང་གི་ཡོད་རེད། རེད་བ། ང་ཚོས་ད་སྤྱི་ཚོགས་ཀྱི་དེ་ཡོད་དེ་དཔེར་ན་དགེ་འདུན་པ་ཡིན་ན་ཨང་ཀི་དང་པོ་ད་དེ་དགེ་བཤེས་ལྷ་རམས་པ་དེ་བར་ཅིག་དགེ་ཕྲུག་མང་པོ་ཡོད་མཁན་ཡོད་པ་ཡིན་ན་སོ་སོ་ལ་དགེ་ཕྲུག་ཞེ་དྲག་མེད་དུས་ཙམ་པ་དེ་ཅིག་དེ་ཡོང་གི་རེད་བ། ཁོ་འགྲན་སེམས་ཟེར་ཡ་དེ་ཁོ་ད་ང་ཚོ་དཔེ་ད་འཇིག་རྟེན་པའི་འཁོར་བ་པའི་སེམས་ཅན་ཡིན་པའི་གཞུག་གུ་དེ་ལ་ཅིག་སྤྱི་ཚོགས་ཀྱི་དེ་ནང་ལ་འགྲན་སེམས་ད་ཡོང་བསྡད་དགོས་རེད་བ། དེ་དང་དེ་བཞིན་གྱི་ལྷག་པར་དུ་སོ་སོ་དེ་འཇོན་ཐང་ཡོད་མཁན་ཚོ་གི་དེ་ལ་དཀའ་ངལ་དེ་ཆེ་ཡ་ཡོང་གི་རེད། སོ་སོ་འཇོན་ཐང་ཏོག་ཙམ་ཡོད་དུས་ཙམ་པ་གཏམ་ང་ཚོ་དེ་གཏམ་དེ་ཆགས་པ་ནང་ནས་གཏམ་ལ་ཆགས་པ་དེ་སྤང་དཀའ་ཤོས་རེད་གསུང་གི་ཡོད་པ། མིང་དང་གཏམ་དང་དེ་ཚོ་ཅིག་ཏོག་ཙམ་ཅིག་འཇོན་ཐང་ཏོག་ཙམ་ཡོད་དུས་ཙམ་པ་དཔེར་ན་རྩོམ་པ་པོ་ཡིན་ན་དཔེར་New York Times best seller ཡོང་ཡ་གི་དེ་ཅིག་ཨ་ནི་ཅིག་དགེ་རྒན་ཡིན་ན་དགེ་རྒན་དཔེ་དེ་གི་ཅིག་ངོས་འཛིན་ཡག་ཡག་ཡོང་བ་བྱེད། ད་དེ་མ་བྱུང་དུས་ཙམ་པ་ཨ་ནི་སོ་སོ་དེ་སྐྱོ་བ་ཡིན་པའི་ལས་དུས་ཙམ་པ། འོ་དེ་ཤུགས་ཆེན་པོ་བྱེད་ལས་ཡོང་དུས་ད་མོ་གི་དུས་ད་དུས་ཙམ་པ་དེ་གོ་བ་ག་རེ་ལེན་པ་རེད་ཞུ་དུས་ཙམ་པ། འོ་རེད། ད་མོ་ང་ཚོས་སོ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 ་ལ་སྡང་སེམས་དེ་མ་ཡོང་བ་ཅིག་བྱེད་དགོས་འདུག་ད་དེ་ག་འདྲས་ཅིག་ད་སྐུ་མདུན་གྱི་གསུང་དང་དེ་ཚོ་མང་པོ་ཀློག་ཡོང་དུས་ཙམ་པ། མོས་དེ། ད་སོ་སོ་ལ་དཀའ་ངལ་ཅིག་འཕྲད་ཡོང་དུས་ཙམ་པ་སྡང་སེམས་མ་ཡོང་བ་དེ། ཕྱོགས་གཅིག་ནས་ལམ་སང་ད་ལྟ་དེ་ང་ཚོས་mindfulness meditation ཞུ་ཡིན་པ་དེ་གའི་ཞོགས་ཀས་སེམས་རང་བབས་སུ་བཞག་ཅིག་ལམ་སང་ཅིག་གི་དེ་ལ་ཅིག་གི་སྐྱོན་དང་ཡོན་ཏན་གྱི་སྤང་བླང་གི་དེ་མ་བྱས་པ་བྱས། ཨ་ནི་ཅིག་སོ་སོའི་ཐ་ཤལ་ཡིན་དུ་བསམ་པ་དེ་ནས་བྱུང་བ་ཡིན་ན་དེ་ཁོ་རང་རང་ཅིག་བལྟས་བྱས། འདུ་བྱེད་མ་བྱས་པ་བྱེད་དུས་ཨ་ནི་ཁོ་ཕར་འཇམ་བཅུག་ཡ་དང་། ད་ག་ནང་བཞིན་འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས། དེ་ད་དེ་གོ་བ་ཆེན་པོ་འདུག་བྱས་བྱས། ད་འགྲོ་བ་མི་གཅིག་གྱུར་ང་ནོར་འཁྲུལ་ཤོར་བ་རེད། ང་རང་གཅིག་པོ་རེད་མི་འདུག་ཨ། དེ་སུ་ལ་ཡིན་ན་ཡོང་སྲིད་པ་རེད་འདུག་ཨ། རེད་བ། སོ་སོ་གཅིག་པོ། དེ་སྔོན་མ་ད་ལྟ་དེ་བོད་ཀྱི་ནང་བསྟན་ནང་ལ་ཕལ་ཆེར་འགྱུར་མེད་ཡིན་ས་རེད་དེ། ད་ལྟ་པཱ་ལི་གི་གཞུང་དེ་ཚོ་ནང་ལ་ད་ལྟ་གནས་ཚུལ་ཅིག་ཡོད་རེད། ད་ལྟ་ཀི་ས་གོ་ཏ་མི་ཞུ་བྱས། རྣམ་པ་ཚོ་གསན་མྱོང་ཡོད་ཀྱི་རེད། ཀི་ས་གོ་ཏ་མི་ཨ་མ། བྱས་བྱས་སྤུ་གུ་ཆུང་ཆུང་དེ་ཆང་ས་བརྒྱབ་བྱས་སྤུ་གུ་སྐྱེ་བ་བྱས་རེད་བ། སྤུ་གུ་སྐྱེས་ནས་སྤུ་གུ་དེ་ད་གྲོངས་འགྲོ་བ་རེད། ད་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ལ་ཨ་ལས་དེང་སང་རེད་དེ། སྔོན་མ་དེ་སྐབས་དག་ལ་ཡིན་པ་ཡིན་ན་སྐྱེ་དམན་ཡིན་ན་ཆང་ས་རྒྱག་དགོས་ཀྱི་རེད། ཆང་ས་རྒྱག་ནས་སྤུ་གུ་བཟོ་དགོས་ཀྱི་རེད། སྤུ་གུ་མ་བཟོས་ན་ད་ལྟ་དེ་སྡུག་ཅག་བྱས་ནས་ཕར་ཕུད་བཞག་དགོས་འདུག་བ། ད་དེ་ནས་ཀྱི་ད་སྤུ་གུ་སྐྱེས་ཚར་བ་ཞིག་ལ་སྐྱེ་དམན་ཟེར་ནས་སྤུ་གུ་སྐྱོང་དགོས་ཀྱི་རེད། ད་སྐྱོང་མ་ཐུབ་ན་སྐྱེ་དམན་གྱི་ཨ་མས་མ་འཇོན་པ་བྱས་ནས་སྐྱོན་བཏགས་ཡོང་དུས། སྤུ་གུ་དེ་གྲོངས་ཡོང་དུས་ཙམ་པ་མོ་ད་ཨ་ལས་ཅིག་སོ་སོ་ལ་གཅེས་པའི་སྤུ་གུ་དེ་གྲོངས་དུས་སྡུག་བསྔལ་ཡོང་གི་རེད་བ། སུ་ལ་ཡིན་ན། འདི་སྒང་ལ་སྡུག་བསྔལ་འཕར་མ། རྦད་དེ་ད་ང་རྦད་དེ་སྐྱེ་དམན་སྡུག་ཅག་ཡིན་པ། ཨ་ནི་ངའི་ནང་མི་དེ་ཚོ་ལ་མི་ཚོ་གིས་ག་འདྲས་སྐྱོན་བརྗོད་བྱེད་ཡོང་གི་རེད། ད་མ་འོངས་པ་ལ་ང་སྤུ་གུ་གཞན་པ་མ་སྐྱེ་བ་ཡིན་ན། ད་ག་འདྲས་བྱས་ནས་ང་སྤྱི་ཚོགས་ནས་ཕར་ཕུད་བཞག་པ་དང་། ད་དེ་ནས་ཀྱི་དེ་བསམ་བློ་མང་པོ་བྱེད་པ་ཁོ་རང་ད་དེ་རྣམ་རྟོག་རེད་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རྣམ་རྟོག་རྦད་ཁ་ར་སྤུངས་ཡོང་དུས་ཙམ་པ་ཨ་ནི་རྦད་དེ་ད་སྡུག་བསྔལ་དེ་མ་བཟོད་བྱས། འོ་འདུག་སེ་བྱས་བྱས་ཨ་ནི་ད་སྤུ་གུ་དེ་ག་རེ་བྱས་ན་ཅིག་གསོ་ཐབས་བྱེད་དགོས་འདུག་བྱས་བྱས་ཨ་ནི་ལུང་པ་དེ་ད་ང་ཚོའི་བླ་མ་རེད་བ། ཆོས་པ་འདྲ་ག་སུ་ཡིན་ན་འདི་བཅར་བྱས་ཐུགས་རྗེ་ཆེ་རྦད་དེ་སྤུ་གུ་དེ་ཅིག་གསོ་རོགས་བྱེད་བྱེད་དུས་མཐའ་མ་དེ་ལ་བཅོམ་ལྡན་འདས་སྐུ་མདུན་ལ་སླེབས་འགྲོ་བ་རེད། བཅོམ་ལྡན་འདས་སྐུ་མདུན་ལ་སླེབས་དུས་ཙམ་པ་བཅོམ་ལྡན་འདས་ཀྱིས་དེ་གསོ་ཡ་ཡོད་མ་རེད། ད་དེ་ཤེས་ས་ནས་དེ་བྱས་ཡོད་མ་རེད་དུ་གསུངས་ཡོད་མ་རེད། ད་འགྲིག་གི་རེད། ཨ་ལེ་ཁྱེད་རང་དེ་སྤུ་གུ་དེ་ཨ་ལེ་ཡུངས་ཀར་སྤར་གང་ཁྱེར་ཤོག་སློང་ནས་ཁྱེར་ཤོག་ཨ་ནི་ང་ཚོ་ལྟ་ཆོག་གི་རེད། ད་སྤྱི་མཚན་ལྟ་བ་མོ་གིས་ཨོ་ད་དེ་ཅིག་སྦྱིན་སྲེག་བཟོ་ཡིན་ན་རེད། ག་རེ་ཡིན་ན་ཅིག་བྱས་བྱས་ཅིག་ལ་གསོ་ཡ་ཡོད་རེད་བསམ་ད་རེ་བ་ཅིག་ཁ་ཅིག་ཡུངས་ཀར་སློང་ག་འགྲོ་དུས་བཅོམ་ལྡན་འདས་ཀྱིས་ཡུངས་ཀར་ལེན་ས་གི་ཁྱིམ་ཚང་ནང་ལ་མི་སུ་ཡང་ཤི་མ་མྱོང་མཁན་ཚང་ནས་སློང་བྱས་ཁྱེར་ཤོག་གསུངས་པ་རེད། ད་དེ་ཡོང་ཡ་ཡོད་རེད་པས། ཡོད་མ་རེད་པ། མི་རེད་དེ་སོ་སོ་སྡུག་བསྔལ་གྱིས་དཔེ་གདུང་བསྡད་དུས་ཙམ་པ་དེ་ང་ཚོ་བསམ་བློ་དེ་དཔེ་ཁྱབ་ཆུང་ཆུང་ཆགས་ཀྱི་དེ་འཁོར་ཐུབ་ཀྱི་ཡོད་མ་རེད། རྣམ་དཔྱོད་འདི་བརླག་འགྲོ་གི་ཡོད་རེད་པ། ད་མོ་དེ་ཁོ་དེ་ངས་མ་ཐོན་ཨ་ནི་ད་ལགས་སོ་བྱས་བྱས་འགྲོ་བ་རེད། ཕྱིན་བྱས་ཨ་ནི་དེ་མི་ཚང་རེ་རེ་རེ་སྒོ་བརྡུངས་བྱས་ཨ་ནི་ཡུངས་ཀར་སྤར་གང་སྤྲད་རོགས་བྱེད་ཟེར་དུས་ཚང་མས་སྤྲད་ཀྱི་རེད་པ། ད་ཡོད་ན། ད་དྲི་བ་གཉིས་པ་དེ་ད་དུང་ཁྱེད་རང་མི་ཚང་ནང་ལ་སུ་ཞིག་གྲོངས་མྱོང་ཡོད་ཟེར་དུས་ལན་དེ་ལ་ཨ་ནི་ད། ཁ་ཤས་ནང་ལ་སྤོ་བོ་གྲོངས་སོང་། ཁ་ཤས་ནང་ལ་ཨ་མ་གྲོངས་སོང་། པ་ཕ་གྲོངས་སོང་། སྤུན་ཀྱག་གྲོངས་སོང་། སྤུ་གུ་གྲོངས་སོང་། རྦད་ཁོ་རང་དམར་འབྱར་དེ་ནས་གྲོངས་སོང་ཟེར་མཁན་དེ་ནས་བྱུང་བ་རེད། འདུག་སེ་དུས་ཚོད་དང་ནི་རིམ་པས་ཨ་ལས་ད་དེ་ང་གཅིག་པོ་རེད་མི་འདུག་ཨ། ངེས་པ་ག་རེ་བྱུང་སོང་། ང་གཅིག་པོ་རེད་མི་འདུག་ཨ། དེ་ནས་གྲོངས་པ་དེ་གཞན་ལ་ཡོང་ཆོག་གི་རེད། ང་སྡུག་ཅག་ཡིན་པའི་རྐྱེན་གྱིས་དེ་མ་ཡིན་པ་ཁོ་སུ་ལ་ཡོང་ཆོག་པ་ཅིག་འདུག་ I'm not alone ཟེར་དེ་དབྱིན་ཇི་ལ་མ་སོང་ན་ང་རང་དེ་ང་ལ་གཅིག་པོ་རེད། ད་དེ་shared reality ཟེར་ནས་ད་དེ་ཁོ་གཞན་ལ་ཡོང་རྒྱུ་ཡོད་པ། ཁོ། ཨོ་དེ་ནས་ཅིག་ཡོད་དུས་ཙམ་པ་དཔེར་ན་རེད་བ། ད་སོ་སོས་ཅིག་ནོར་འཁྲུལ་ཤོར་བ་ཡིན་ན་གཞན་པ་ཚོ་ན་ཡོད་དུས་གཞན་པ་ཅིག་ཡ་དུ་བྱུང་བ་ཡིན་ན་ཏོག་ཙམ་བློ་བདེ་པོ་ཡོང་འདུག་བ། གཞན་པ་ཡ་དུ་ང་གཅིག་པོ་མ་ཡིན་ཟེར་དུས། ང་སོ་སོ་གཅིག་པོ་ཡིན་ཟེར་དུས་ཙམ་པ་དཔེ་ཁོ་དཀའ་ངལ་ཆེན་པོ་ཡོང་གི་རེད། བྱས་ཙང་འདི་ཡིན་དུས་ཨ་ནི་སྐྱེ་ས་གོ་ཏ་མ་འདི་ཨ་ནི་དཔེ་མྱ་ངན་དེ་ལས་ཕར་ཐར་བྱས། ཨ་ནི་སྤུ་གུ་མེ་སྲེག་བཏང་ན་ཡང་རེད། ག་རེ་བྱས་ན་བྱས་བཅོམ་ལྡན་འདས་སྐུ་མདུན་ལ་བཅར་བྱས་ཕྱག་གསུམ་འཚལ་ནས་ཨ་ནི་དེ། བཅོམ་ལྡན་འདས་ཀྱིས་ད་སློབ་མ་རྣམས་ལ་གསུང་རོགས་བྱེད་ཆོས་ཤིག་གཞུག་གུ་དགྲ་བཅོམ་པ་ཐོབ་པའི་གོ་འཕང་། འོ་དེ་ནས་ལོ་རྒྱུས་དེ་ནས་ཡོད་རེད། བྱས་ཙང་འདི་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་ཡོང་ཡ་དེ་ཕྱི་རྒྱལ་ནང་ལ་ད་དེང་སང་དེ་གནས་ཚུལ་དེ་བཤད་དུས་ཙམ་པ་ཞེ་མགྱོགས་པོ་ཡོང་གི་རེད་མི་ཚོ། ཡོང་ཡ་དེ་ག་རེ་ཟེར་ན་དཀའ་ངལ་དེ་འཕྲད་དེ་ན་དཔེར་ན་ཆུ་སྐོམ་དུས་ཙམ་པ་ཆུ་གཅིག་སྤྲད་ཡོང་ན་དཔེ་ཚང་མ་སུ་ཡིན་ན་ཧབ་ཐོབ་རྒྱབ་བྱས་ལེན་གི་རེད་བ། རང་ལ་དམིགས་པའི་སྙིང་རྗེ་གི་སྐོར་དུ་དེ་ཐབས་ལམ་ཅིག་ཡོད་པ་དེ་ཤེས་ཡོང་དུས་ཙམ་པ་སོ་སོ་སོ་ལ་སྡང་སེམས་སུ་ཡིན་པ་ཡིན་ན་བ་ད་ཕྱི་རྒྱལ་ལ་ད་གང་ཅི་བ་ད་མཐོ་ས་ནས་དམའ་ས་བར་དུ་ཚང་མས་ད་དེ་ཞུས་ཏེ་དེ་བྱེད་པ་ད་དེ་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་དོན་དག་དེ་ག་བ་བ་དགོས་འདུག་ཨ་ལེ་ཁོ་རང་གཅེས་འཛིན་གྱི་སྐོར་ལ་ངས་ཁྱོད་ཅིག་ཤིག་རྒན་ལགས་ཀྱིས་གསུངས་ད་ལྟ་བརྩོན་འགྲུས་ལགས་ཀྱིས་གསུངས་པ་ནང་བཞིན། གནས་ཚུལ་དེ་རེད། རང་གཅེས་འཛིན་དེ་སྤང་བྱ་རེད་པས་ལ། རྒན་ལགས། རང་གཅེས་འཛིན་དེ་སྤང་བྱ་མ་རེད་བ། བྱང་ཆུབ་སེམས་དཔའ་ལམ་ལ་བརྟེན་ནས་ད་རང་གཅེས་འཛིན་དེ་ཁོ་ཕར་འདོར་དགོས་ཧེ། ཞེས་ད་ང་ཚོས་རོ་རང་རྒན་ལགས་ཀྱིས་གསུངས་ནས་རང་ཉིད་གཅེས་འཛིན། རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི་སྒོ་གསུངས་པ་ལ། ཨ་ལེ་བལྟས་ཤོག་བལྟས་ཤོག་བླ་མ་མཆོད་པ་ནང་ལ་རང་ཉིད་གཅེས་འཛིན་རྒུད་པ་ཀུན་གྱི། རང་ཉིད་ཉིད་ཟེར་ཏེ། ཉིད་ཀྱི་སྒྲ་དེ་ཁོ་རེད་བ། ཁོ་ན་འབའ་ཞིག་འོ་དེ་ལ་འཇུག་གོ་རེད་བ། བྱས་ཙང་རང་ཉིད་གཞན་དང་རང་གཉིས་ཀྱི་ནང་ནས་སོ་སོ་གཅིག་པོ་གཞན་ལ་མི་དགོས་པ། གཞན་ལ་གཅེས་པ་མེད་པ་ཅིག་འདི་རེད་མ་གཏོགས་བདག་གཞན་མཉམ་བརྗེ་ཟེར་ཏེ། བདག་གཞན་མཉམ་བརྗེ་རེད་བ། སྙིང་རྗེ་སྒོམ་དུས་ཙམ་པ་བདག་གཞན་མཉམ་བརྗེ་སྒོ་ནས་བློ་སྦྱོང་དུས་ཙམ་པ་བདག་གཞན་མཉམ་པ་དེ་ག་རེ་མཉམ་པ་རེད། ཨོ། གཅེས་འཛིན་མཉམ་པ། གཅེས་འཛིན་མཉམ་པ་ཟེར་དུས་ཙམ་པ་ཨ་ནི་ཅིག་གཞན་ལ་གཅེས་པོ་བྱེད་དགོས་རེད། སོ་སོ་ལ་གཅེས་པོ་ཡོད་པ་ནང་བཞིན་གཞན་ལ་སོ་སོ་གཅེས་པོ་བྱེད། སོ་སོ་ལ་གཅེས་པ་དེ་སྤང་བྱ་རེད། སྡུག་ཅག་རེད། མེད་པ་བཟོ་དགོས་རེད་གསུང་གི་མི་འདུག་ཨ། འདི་མ་རེད་ད། ད་དེ་རང་གཅེས་འཛིན་ཟེར་ང་ཚོ་ཕྱག་དཔེ་གཟིགས་མཁན་ཚོ་གིས་ལམ་སང་ཨ་ལེ་ཐུག་ད་ཅིག་དེ་ཅིག་རང་གཅེས་འཛིན་ཟེར་དེ་དཔེ་དེ་རང་ཉིད་གཅེས་འཛིན་དེ་ཁོ་རང་གཅེས་འཛིན་དང་གཅིག་པ་ཁྱེར་འོང་བྱེད་འདུག་བྱེད་ཡོང་དུས་དེ་ནོར་འཁྲུལ་ཤོར་གོ་རེད། རང་གཅེས་འཛིན་ད་ལྟ་དེ་རང་ལ་དམིགས་པའི་སྙིང་རྗེ་ཟེར་དེ་ག་རེ་སྒང་ལ་སླེབས་ཡོང་དུས་ཞུ་བ་ཡིན་ན། སོ་སོ་གཅིག་པུ་ལ་དཔེ་གལ་ཆེན་པོ་བརྩིས་བྱས། ད་ཕྱི་རྒྱལ་ལ་ཡིན་ན་individualism དེ་སྒེར་གཙོ་རིང་ལུགས་ཀྱི་དཔེ་སོ་སོ་གལ་ཆེན་པོ་རེད་མ་གཏོགས་གཞན་ཁོ་ག་རེ་ཡིན་ན་མ་ན་ལྟ་དགོས་མ་རེད་ཟེར་གྱི་ཡོད་རེད་བ། དཔེར་ན་ལམ་རིམ་ཆེན་མོ་ནང་ལ། སྤྱོད་འཇུག་གི་ད་ལྟ་བདག་གཞན་མཉམ་བརྗེ་གི་བློ་སྒོམ་པ་དེ་ལ་དེ་སྐྱེས་པའི་གེགས་གཙོ་བོ་གཉིས་གསུངས་འདུག་གེགས་གཅིག་དེ་ག་རེ་རེད། རང་གཞན་གཉིས་སྔོ་སེར་ལྟར་འབྲེལ་མེད་དུ་ལྟ་བ་རེད་བ། ད་འབྲེལ་མེད་དུ་ལྟ་དུས་དེ་དུས་ཨ་ནི་གཞན་གྱི་སྡུག་བསྔལ་དེ་ལ་ཁོ་སོ་སོ་གི་ལས་ངན་སོར་ཆུད་མེད་པ་བྱེད་རེད་བ། འོ་འདི་མ་ཡོང་བ་བྱེད་དུས་རང་གཞན་གཉིས་འབྲེལ་བ་ཡོད་པ། རེད་བ། རང་གཞན་གཉིས་སྔོ་སེར་དཀར་དམར་དང་། ཨ་ནི། འདི་ཡིན་པ། འོ་དེ་རྟེན་འབྲེལ་ཡིན་སྟངས་དེ་སོ་སོ་ལ་དགོས་མཁོ་དང་ཚུལ་ཚང་མ་གཞན་ལ་བརྟེན་ནས་ཡོང་གི་ཡོད་པ་དང་། འོ་དེ། དེ་བར་དུ་ཁོ་རང་དེང་སང་ཚན་རིག་གི་ཁོ་དངོས་པོའི་གནས་ཚུལ་དང་མཐུན་པ་སོང་ཙང་དེ་ཚན་རིག་སྐུ་མདུན་གྱིས་ནང་པའི་ཚན་རིག་གསུང་དགོས་ཡ་དེ་འདི་རེད། ཚན་རིག་གསུང་དགོས་དེ་ནང་པའི་ཆོས་ཚན་རིག་ལྟ་གྲུབ་བྱས་བྱས་ཚན་རིག་དང་ལྟ་གྲུབ་གཉིས་དེ་ནང་ཆོས་ཡིན་མིན་ཚང་མས་ཅིག་ཉམས་སུ་ལེན་ཆོག་པ། ཁོ་དངོས་པོའི་གནས་ཚུལ་དང་མཐུན་པ། ད་ཆོས་དེ་ཡིན་ཆོག་གི་རེད་དེ། ཨ་ལེ་ཁོ་ཅིག་འདི་ད་ཁོ་སྤྱི་ཡོངས་ནས་བྱས་པ་ཡིན་ན་ད་ལྟ་metaphysics ཟེར་ནས་ད་དེ་ཅིག་ཚན་རིག་ཐོག་ནས་ཏག་ཏག་ཁོ་རང་ཁོ་ཡིན་དང་མིན་མཐའ་གཅིག་ཏུ་གྲུབ་ཡ་དེ་ཁག་པོ་རེད་བ། འོ་དེ་རེད་མ་གཏོགས། རང་གཅེས་འཛིན་ཟེར་དེ་ད་ ཁོས་སྤང་བྱ་ཁྱད་མ་རེད། སོ་སོ་ལ་དང་པོ་བྱས་པ་དང་གཅེས་པོ་བྱས་པ་ནང་ནས་གཅེས་པོ་བྱས་ན་དགོས་ཀྱི་རེད་བ། ད་དེ་ཡོང་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཞུ་བ་ཡིན་ན། ནུབ་ཕྱོགས་ལ་self compassion ཡག་པོ་དགོས་ཟེར། ད་ལྟ་དེ་རང་གི་དོན་དུ་འདི་ལྟའི་སེམས་རྨི་ལམ་དུ་ཡང་མ་དམིགས་ན་ཟེར་ཡ་བྱེད་པ་རེད་བ། ད་དེ་གཅིག་གི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་བ་དེ་ནི་སོ་སོ་རྨི་ལམ་དུ་ཡང་མ་དམིགས་ན་གཞན་ལ་དེ་ནི་དགོས་ཡ་ག་བ་དགོས་ངེས་རེད། དེ་གཅིག་སྦྱར་ཆོག་གི་འདུག་སྟེ། ད་ག་ནང་བཞིན་རང་གི་དོན་དུ་འདི་ལྟའི་སེམས་རྨི་ལམ་དུ་ཡང་མ་དམིགས་ན་ཟེར་དེ་གཅིག་སོ་སོའི་ནོར་འཁྲུལ་ཤོར་བ་དང་འདི་ཚོ་དེ་ལ་ཡང་ལམ་སང་མཐའ་གཅིག་ཏུ་ཅིག་སྡང་སེམས་བྱེད་བྱེད་དུ་མ་བྱས་པ་བྱས། ད་དེ་ཅིག་དེ་ཡོང་སྲིད་པ་རེད། ང་གཅིག་པོ་མ་རེད། ང་དང་ང་གཞན་པ་ཡོང་ཆོག་གི་རེད། ཨོ་དེ་ནས་མེད་པ་ཡིན་ན་གཞན་པ་གི་ནོར་འཁྲུལ་ཤོར་དུས་ཙམ་པ་ད་དེ་སྡུག་ཅག་ཞུས་རེད་ཟེར་ནས་དེ་དགོངས་ཡངས་བྱས་ད་འདི་ཚོའི་ཁག་པོ་ཆགས་ཡོང་གི་རེད། སོ་སོའི་དཔེ་ལ་བླངས་ནས་གཞན་ཐིམ་པ་ཡིན་ན་ཡང་དཔེར་ན་གཉིད་ཡག་པོ་མ་བྱུང་ན་ཡར་ལངས་བྱས་སང་ཉིན་དེ་ལ་ནི་ཏོག་ཙམ་རླུང་འཚུབ་འཚུབ་ཡོང་བསྡད་མཁན་ག་ཚོད་ཡོད་རྣམ་པ་ཚོ་ནང་ལ། ང་ནི་ཡོང་གི་འདུག་དེ་འདྲ། གཉིད་ཡག་པོ་མ་རག་པ་བྱས། གཉིད་ཡག་པོ་མ་བྱུང་བྱས་ཉི་མ་དུས་འཁོར་གཅིག་གཉིས་གཅིག་ཡག་པོ་མ་བྱུང་བ་ཡིན་ན་ཏོག་ཙམ་ཁོ་ཞོགས་ཀས་ཡར་ལངས་དུས་ནས་ཏོག་ཙམ་སེམས་པ་ཅིག་རེད་བ། རྩུབ་པོ་སོར་ཅིག་དང་དེ་འདྲ་ཅིག་ཡོང་སྟེ། དེ་ནས་ཅིག་སོ་སོ་ལ་ཡོང་གི་ཡོད་ན་མི་གཞན་པ་དེ་ཚོ་གིས་ཡང་དགོས་མཁོ་སྒྲུབ་མ་སྒྲུབ་དེ་ནས་ཀྱི་རྐྱེན་གྱིས་གནས་སྟངས་འདྲ་མི་འདྲ་ཡོང་ཆོག་གི་རེད་བ། རེད་བ། ཨོ་དེ་ཡོན་ཏན་རག་པ་དང་མ་རག་པ་དང་དེ་ནས་རྐྱེན་གྱིས་ད་གང་ཅིག་སོ་སོའི་གནས་སྟངས་ལ་ཐོག་ནས་དེ་ནས་ཅིག་ཡོང་སྲིད་པ་རེད། ང་ལ་དེ་ནས་ཡོང་གི་འདུག་གཞན་ལ་དེ་ནས་ཡོང་སྲིད་པ་རེད་ཞེས་པ་ཡིན་ན་ཨ་ནི་དགོངས་ཡངས་ཀྱི་བསམ་པ་ཡོང་ཆོག་གི་རེད། ཨ་ནི་བཟོད་པ་སྒོམ་ཡ་ཡོང་ཆོག་གི་རེད། ད་གང་ལྟར་གཙོ་བོ་གཙོ་བོ་རེད་བ། ད་ལྟ་དེ་གསོལ་ཇ་མཆོད་ནས་ཡར་ཕེབས་ནས་ངས་གཅིག་གཅིག་གཉིས་ཅིག་ཞུ་ཡ་ཡོད། ད་དེ་ང་ཚོ་གཞུང་རང་ལ་སྦྱར་ནས་དེ་སྤྱན་འབུལ་ཞུ་གི་ཡིན། རྣམ་པ་ཚོ་ལ་དེ་གཙོ་བོ་ཡོང་ས་དེ། སྡུག་བསྔལ་དང་ལེན་གྱི་བཟོད་པ་དང་རྐྱེན་ངན་ལམ་དུ་ཁྱེར། འོ་དེ་གཉིས་ད་དོན་དག་བབས་ས་དེ་ཚིག་ལ་རང་དེ་self compassion རང་ལ་དམིགས་པའི་སྙིང་རྗེ་ཟེར་ན་ཚིག་ཐ་སྙད་དེ་ད་སྟབས་བདེ་བོ་ཡོད་ན་མེད་ན་རེད་བ། དོན་དག་བབས་ས་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། རྐྱེན་ངན་ལམ་དུ་སློང་བ། རེད་བ། རྐྱེན་ངན་ལམ་དུ་ཁྱེར། འོ་འདི་གཉིས་ད་དོན་དག་འདི་གང་འདི་གཉིས་སྒང་ལ་བབས་ཡོང་དགོས་པ་རེད། ཨ་ནི་གསོལ་ཇ་བཞེས་རོགས་གནང་། ཨ་ནི་ཡར་ཕེབས་ནས་ང་ཚོ་འདི་ཞུ་ཆོག་པ་བྱེད།